བཀྲ་ཤིས་བདེ་ལེགས་མི་མང་། འདི་སྐད་འདི་ཡག་པོ་གོ་གི་འདུག་གས་མི་འདུག་གས་འདི་ཅིག་གསུང་རོགས་གནང་ར། ཨ་ནི་དེ་ལ་མཆན་ཀྱང་བྲི་རོགས་བྱེད་ཨ། ད་ངས་དེ་ཤེར་བྱེད་དེ་ཡོད། ད་རིང་ང་ཏིས་དེ་ག་ལབ་དགོས་རེད། ད་ལྟ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཡང་ག་ལབ་དགོས་རེད། གཞོན་ནུ་ཚོགས་པའི་གི་བརྒྱུད་ནས་ཨ་ནི་ག་ས་བོད་ཀྱི་བང་ཆེན་གྱི་སྒང་ནས་ཨ་ནི་ཁོ་རང་ཚོ་གི་གསར་འགོད་གསལ་བསྒྲགས་ཡིན་པའི་གི་སྒང་ནས་ཨ་ནི་ཡང་ག་རེ་གི་བགྲོ་གླེང་ས། དཔའ་བོ་བློ་དགའ་རང་བཙན་རྗེས་དྲན་དང་བོད་དོན་འཐབ་རྩོད་ཀྱི་མ་འོངས་ཁ་ཕྱོགས་གླེང་བ་ས། འདི་ལ་འདི་སྒང་ལ་ཨ་ནི་ཁོ་རང་ཚོ་མ་འོངས་པ་གི་ཨ་ནི་ཁ་ཕྱོགས་དེ་ག་བ་ལ་འགྲོ་གི་ཡིན་པའི་གི་འདི་གི་གླེང་མོལ་བྱེད་ཀྱི་ཡིན་ལབ་ཀྱི་འདུག་ཨ། འདི་ཡིན་འདི་སྒང་ལ་དེ་གཞུང་འབྲེལ་མེད་པའི་ཚོགས་པ་ཁག་ཅིག་ལ་གཅིག་པོ་རག་ལས་ཀྱི་ཡོད་མ་རེད་བསམ་གྱི་འདུག་ར། དེ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་བོད་མི་མང་ཆ་ཚང་གི་འགན་ཅིག་བཞེས་དགོས་ཡ་ཅིག་ཆགས་ཀྱི་ཡོད་དུས་སྒང་ལ། འདི་སྒང་ལ་ངས་ཀྱི་ཁྱེད་རང་ཚོ་ལ་ཁོ་རང་ཚོ་གི་ག་རེ་བཤད་འདུག་དེ་ལྟོས་ནས་ངས་ཁྱེད་རང་ཚོ་ལ་ང་རང་གི་བསམ་ཚུལ་བཅས་སྤུངས། དེ་དང་མཉམ་དུ་ཁོ་རང་ཚོ་དེ་ནང་ལ་གླེང་མོལ་གླེང་མཁན་ནང་ལོགས་ལ་གཅིག་ག་ལབ་དགོས་རེད། མདོ་སྟོད་ཀྱི་སྤྱི་འཐུས་རྡོ་རྗེ་ག་རེ་ལབ་མཁན་དེ་འདུག་དེ་ནས་སྤྱི་འཐུས་ཟུར་པ་རྣམ་རྒྱལ་སྒྲོལ་དཀར་འདུག་ཨ་ནི་དེ་ནས་ཁ་སང་སྤྱི་འཐུས་འོས་མིའི་སྒང་ལ་ལངས་མཁན་བསོད་ནམས་རྡོ་རྗེ་ལབ་ནས་ཁོ་རང་འདུག་རོ། དེའི་སྒང་ལ་ངས་ཀྱི་ཁྱེད་རང་ཚོ་ལ་གོ་བ་ཅིག་བླུག་ཡ་ཡིན། ཨ་ནི་ཁྱེད་རང་ཚོ་གི་འདི་གང་མང་མང་བཀྲམ་རོགས་བྱས་པ་ཡིན་ན་བཀའ་དྲིན་ཆེ་ལབ་ཡ་ཡིན། ག་ལབ་ན་འདི་གོ་དགོས་ཡ་འདི་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཆ་ཚང་གི་གོ་དགོས་ཀྱི་ཡོད་རེད་ལབ་ནས། ཡག་པོ་གོ་གི་འདུག་གས་མི་མང་། ག་ལབ་ན་ད་རིང་ཕྱི་ལོགས་ལ་ཆར་པ་བརྒྱབ་ཤག་ཨ་ནི་ཆར་པ་ཤུགས་ཆེན་པོ་ཞེ་པོ་བརྒྱབ། ཨ་ནི་དེ་ནས་མར་གནམ་གཤིས་ནག་ཚུར་ཚུར་འདྲ་བོ་ཅིག་རེད་ཤག་འདུག་བྱས་ནས་ཨ་ནི་དེ་ནས་སྐད་ཆ་ཞིག་ཡོད། ད་འདི་གསན་རོགས་བྱེད་ཡ་ལོ། འདུག་ཨ་ནི་བོད་ཀྱི་བང་ཆེན་ཁོ་རང་ཚོ་ཡིན་པ་ཡིན་ན་རེད། བོད་ཀྱི་བང་ཆེན་ག་ལབ་དགོས་རེད། ང་ཚོའི་གི་རླུང་འཕྲིན་ཁང་བོད་ཀྱི་བང་ཆེན་ཡིན་ན་རེད། གཞུང་འབྲེལ་མེད་པའི་ཚོགས་པ། གཞོན་ནུ་ཚོགས་པ། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་པ་ཡིན་ན་རེད། ལྷན་ཚོགས་ཡིན་ན་རེད། ཨ་ནི་ད་ལྟའི་སྤྱི་འཐུས་དང་སྤྱི་འཐུས་ཟུར་པ་དེ་ཚོ་དང་། ཨ་ནི་སྤྱི་འཐུས་ཀྱི་འོས་མི་ལ་ལངས་མཁན་ཁོ་རང་ཚོ་ཚང་མས་ཀྱི་ག་རེ་བཤད་ཀྱི་འདུག་འདི་སྒང་ལ་ཨ་ནི་ལན་འདེབས་དང་བསམ་ཚུལ་དང་མཉམ་དུ་མི་མང་ལ་གོ་བ་ཅིག་དང་། ཨ་ནི་ད་ག་ནང་བཞིན་སོ་སོ་གི་འགན་འཁུར་བའི་གི་སྒང་ནས་ལན་འདེབས་ཅིག་རྒྱག་ཡ་ཡིན་ལབ་ནས། དེ་རིང་ང་ཚོའི་རྡ་རམ་ས་ས་གནས་གཞོན་ནུའི་ཡུལ་ལ་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཀྱི་དྲན་རྟེན་གྱི་ཆེད་དུ་གོ་སྒྲིག་ཞུ་དགོས་པའི་རྒྱུ་མཚན་གཙོ་བོ་ཅིག་ཆགས་བསྡད་ཡོད། དེ་ཡང་ཅིག་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལ་ཆ་མཚོན་པའི་རྡ་རམ་ས་ས་གནས་གཞོན་ནུ་ལ་ཡང་ཅིག་གི་ཧ་ཅང་གི་སེམས་ཐག་ཉེ་པོ་ཞིག་དང་། ད་ལྟ་ནང་བཞིན་གྱི་དེ་ཡི་དོ་བདག་ཡང་རང་ཉིད་ནི་རང་ལ་ཆ་མཚོན་པའི་ཧ་ཅང་གི་སེམས་ཐག་ཉེ་བོ་ཁོ་རང་ལ་ཅིག་རྒྱལ་གཅེས་དཔའ་བོ་བློ་དགའ་ལགས་ལ་ཆ་མཚོན་པ་ཡིན་ན་ཅིག་གི་ག་དུས་ཡིན་ནའི་ཡང་ཅིག་ལས་འགུལ་སྤེལ་ཤོག་ལས་འགུལ་ག་འདྲ་སྤེལ་དགོས། ང་རང་ཚོ་ལས་འགུལ་དེ་ལས་འགུལ་གསར་གཏོད་ཀྱི་ལས་འགུལ་ག་འདྲ་སྤེལ་དགོས། དེ་འདྲའི་ཅིག་བཀའ་མོལ་གསུང་མཁན་ཅིག་ང་རང་ཆགས་ཡོད། དེ་འདྲའི་ཡིན་ཆགས་ནས་ང་རང་ཚོ་གཞོན་ནུ་གོ་སྒྲིག་ཞུ་དགོས་པའི་གནད་འགག་དེ་འདྲའི་ཆགས་ཡོད་ཅིག་དེ་ཞུ་ཡ་ཡིན། གཉིས་པ་དེ་ལ་ཡང་ད་འགན་འཛིན་ལྷན་ཚོགས། བོད་གཞོན་ནུ་ལྷན་ཚོགས་འགན་འཛིན་ལྷན་ཚོགས་སྐབས་60ནང་ལོགས་སྐབས་སུ་ལ་ང་ཚོ་བོད་ཀྱི་འགན་འཛིན་ལྷན་ཚོགས་ཚོགས་བསྡད་ཡོད་སྐབས་སུ་ལ་ཨ་ནི། This is how ཨ་ནི། I used to pay for home insurance, but now ད་ཁོ་རང་གི་ལབ་ཡ་དེ་ལ་ག་རེ་ལབ་ཡོད་ལབ་ན། ད་དཔའ་བོ་བློ་དགའ་རང་བཙན་དང་ཨ་ནི་བོད་ཀྱི་གཞོན་ནུ་ཚོགས་པ་གི་འབྲེལ་བ་དཔེ་ཡག་པོ་ཡོད་ཟེར་བ། ཡིན་ནའི་ཨ་ནི་འདི་དང་མཉམ་དུ་དཔའ་བོ་བློ་དགའ་རང་བཙན་གྱི་དུས་དང་རྣམ་པ་མཉམ་དུ་ཁོ་རང་ཚོ་ལ་ལས་འགུལ་སྤེལ་ཤོག་ལས་འགུལ་ག་འདྲས་ཅིག་ཡིན་ནའི་སྤེལ་ཤོག་མཉམ་དུ་ཨ་ནི་ལས་འགུལ་འདི་གསར་དུ་གསར་པ་བྱེད་དགོས་ཡ་དེ་འདྲས་བྱེད་ཤོག་ལབ་ནི་ལབ་སོང་། ལབ་མཁན་བྱུང་སོང་ས། སྔོན་མ་ལབ་རྒྱུ་བྱུང་ས། འདི་ལབ་དུས་སྒང་ལ་ང་ཚོ་གི་ནི་ལས་འགུལ་ཅིག་མཐོང་མ་སོང་འདས་པའི་རིང་ལ་རེད་བ། ཨ་ནི་འདི་གོ་བ་རང་ཡིན་ད། ག་ལབ་ན། ཁ་ཤས་ཀྱིས་ཨ་ནི་འདི་དང་མཉམ་དུ་ངས་ཁྱེད་རང་ཚོ་ལ་དང་པོ་ནས་དགོངས་པ་ཞུ་ཡ་ག་རེ་ཡིན་ལབ་པ་ཡིན་ན། ད་དཔའ་བོ་བློ་དགའ་རང་བཙན་གྱི་ནང་མི་ཡིན་ན་རེད། ཁོ་རང་གི་ད་ཚ་མོ་ཡིན་ན་རེད། ཁྱེད་རང་ཚོ་ག་ལབ་དགོས་རེད། ཁོང་ཁྲོ་ཟ་དགོས་ཡ་ཡོད་མ་རེད། ད་གླེང་མོལ་ཅིག་དེ་འདྲས་ཅིག་སླེབས་ཚར་དུས་སྒང་ལ་ང་ཚོ་དེ་སྒང་ལ་མ་བཤད་རང་བཤད་ཐུག་གི་ཡོད་རེད་རོ། ཡིན་ནའི་ ངས་ཀྱི་འདི་སྒང་ལ་ཁེ་ཁེ་ཅིག་སྡུག་ག་ཅིག་ད་ལབ་དགོས་ཅིག་ད་རྩ་བ་ཉིད་ནས་མེད། ག་ལབ་ན་དངོས་གནས་ཀྱི་གདུང་སེམས་མཉམ་སྐྱེད་ཡོད། ད་ག་ནང་བཞིན་གྱི་ཨ་ནི་ག་ལབ་དགོས་རེད། ད་ལྟ་མི་མང་གི་ག་ལབ་དགོས་རེད། མཉམ་ཞུགས་བྱས་པ་དང་མཉམ་དུ་གཞུང་འབྲེལ་མེད་པའི་ཚོགས་པ་ཁག་གི་ལས་འགུལ་ག་རེ་ག་རེ་སྤེལ་གྱི་ཡོད་པ་འདི་ལ་དངོས་གནས་མོས་མཐུན་ཡོད་ལབ་ནས་རོ། ཨ་ནི་མཉམ་ཞུགས་གདུང་སེམས་མཉམ་སྐྱེད་མཉམ་དུ་ཡོད་ལབ་ནས་ངས་འདི་ཅིག་ཞུ་ཡ་ཡིན། ཡིན་ན་ཡང་འདུག་སེ་བྱས་ནས་བློ་དགའ་རང་བཙན་དཔའ་བོ་བློ་དགའ་རང་བཙན་གྱི་མིང་ལ་འདུག་སེ་གླེང་མོལ་ཅིག་སླེབས་ཚར་དུས་སྒང་ལ་འདི་སྒང་ལ་ང་ཚོ་སྐད་ཆ་མ་བཤད་རང་བཤད་ཀ་མེད་ཅིག་ཐུག་གི་ཡོད་རེད། དེ་ག་ལབ་ན་ད་བློ་དགའ་རང་བཙན་དེ་ག་ལབ་དགོས་རེད། ཁོ་རང་གི་མིང་ལ་ག་རེ་ཟེར། བློ་བཟང་དཔལ་ལྡན། མི་བློ་བཟང་དཔལ་ལྡན་ལབ་ནས་མི་གཅིག་ཆགས་ཀྱི་ཡོད་མ་རེད། ཁྱེད་རང་ཚོ་ནང་མི་གཅིག་གི་བུ་གཅིག་ཆགས་ཀྱི་ཡོད་མ་རེད། ནང་མི་གཅིག་གི་བུ་སྤུན་གཅིག་པོ་ཆགས་ཀྱི་ཡོད་མ་རེད། ད་འདི་ང་ཚོ་རྒྱལ་ཁབ་ཀྱི་བུ་གཅིག་ཆགས་འགྲོ་གི་ཡོད་རེད། རྒྱལ་ཁབ་ཀྱི་ཨ་ནི་དཔའ་བོ་གཅིག་ལ་མཚོན་དུས་སྒང་ལ་དེ་ལ་ང་ཚོ་གི་གླེང་མོལ་བྱེད་དགོས་ཀྱི་ཡོད་རེད། དེ་ཡིན་ཙང་ཡང་དེ་འདྲའི་སྒང་ལ་བཤད་ཀྱི་འདུག་ལབ་ནས་ཁྱོད་རང་ཚོ་འདུག་དགོས་ཡ་ཡོད་མ་རེད། ད་འདི་གནས་སྟངས་དེ་དེ་འདྲའི་ཅིག་ལ་སླེབས་ཡོད་དུས་སྒང་ལ་ང་ཚོ་དེ་སྒང་ལ་གླེང་མོལ་ཅིག་མ་བྱེད་རང་བྱེད་ཀ་མེད་རེད་མ་གཏོགས། ཨ་ནི་ཁ་ཅིག་གིས་ག་རེ་ལབ་ནའི་འགྲིག་གི་ཡོད་བ། དེ་སྒང་ལ་ཁ་ཅིག་གིས་ལབ་དགོས་ར་ཆོག་གི་མེད་པ་འདྲ་བོ་བྱས་པ་ཡིན་ན། ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ནག་པོ་ལབ་ཡ་ཅིག་ཆགས་ཀྱི་འདུག་བ་ཡིན་པ་ཡིན་ན། ཨ་ནི་ཆབ་སྲིད་ནག་པོ་དེ་འདུག་སེ་ཆགས་ཡོང་གི་ཡོད་རེད་ལབ་ནས། ཨ་ནི་དེ་འདྲའི་གི་གོ་སྐབས་དེ་ང་ཚོ་སྤྲད་ཀྱི་ཡོད་མ་རེད། དམིགས་བསལ་གྱི་ང་ཚོ་དཔའ་བོ་བློ་དགའ་རང་བཙན་འདྲ་བོ་ཅིག་ཡིན་པ་ཡིན་ན། ཁོ་རང་གི་རང་ཡོད་པའི་སོ་སོ་གི་མི་ལུས་རིན་ཆེན་དེ་འདུག་སེ་བྱས་ནས་མཆོད་མེར་ཕུལ་བཞག་དུས་སྒང་ལ། དེ་ང་རང་ཚོ་བོད་མི་རིགས་ཀྱི་ཆེད་དུ། བོད་མི་རིགས་ཀྱི་བུ་ཕྲུག་གི་ཆེད་དུ་ལབ་དུས་སྒང་ལ། དེ་ལ་ང་ཚོ་གི་གུས་བརྩི་གི་རྣམ་པ་གི་ངང་ནས་ང་རང་ཚོ་གི་བེད་སྤྱོད་ད་ཕྱིན་ནི་ཕྱིན་པ་རེད་དེ། བེད་སྤྱོད་དེ་གང་ཡག་ཡག་ཅིག་ལ་འགྲོ་ཡག་གི་ང་ཚོ་གི་འབད་བརྩོན་དེ་འདུག་སེ་བྱེད་དགོས་ཀྱི་ཡོད་རེད་མ་གཏོགས། ད་ག་ཟེ་ཡང་ཆབ་སྲིད་ནག་པོ་གི་སྒང་ལ་ཁྲིད་འགྲོ་བ་ཡིན་ན། འདི་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་ཡོད་མ་རེད། འདི་ཕྱིན་ནས་ང་ཚོ་འདི་གླེང་མོལ་འདི་མ་བྱེད་རང་བྱེད་ཀ་མེད་ཐུག་གི་ཡོད་རེད། ཨོ་ཁེ། འདི་ཕྱིན་ནས་ངས་འདི་བཤད་ཀྱི་ཡོད་ཟེར། ངས་འདི་ལ་ཨ་ནི་སྐར་མ་གཅིག་གོ། ཁོ་ཚོ་དེ་ལ་ཨེཌ་མང་པོ་ཞུ་འདུག་ཨ། Anyways དེ། རང་བཙན་སློབ་གྲྭ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་ཡང་ཅིག་རང་ལུས་མེར་སྲེག་བཏང་བ་ཐོག་མར་སུ་ཡི་ཆུ་ཚོད་5་པ་ནས་ང་ཚོའི་གུང་པད་ཚེ་ཚེ་རིང་གི་ཁ་ཐུག་ནང་ཁ་པར་བཏང་ཞུ་ཞུ་ཐག་ཆུ་ཚོད་5་ལ་སྐར་མ་40་ཡོད་ཟེར་ཁ་ཞེ་པར་རྒྱོབ་ཟེར། གོ་གི་འདུག་མི་མང་ཡག་པོ་བྱས་ནས། སྐད་ཆ་ཁོང་སོང་ཨོ་ཁེ་ཨ་ཡིན་ན་འདི་སེམས་ཁ་སོ་སོ་འདི་སོ་སོ་སེམས་ནང་སེམས་འཚབ་དང་འདི་སྐྱེས་སོང་། ཡིན་ཀྱང་གཅིག་མཐུན་གཉིས་མཐུན་གྱི་ཁ་པར་རྒྱོབ་བསྟན་ཚུལ་ཡོད་རེད། ཁོང་ཚང་མ་གི་ཞེ་པར་རྒྱོབ་སོང་། མ་རེད་པ་ཟེར་ན་ཨོ་ད། ལས་འགུལ་ཚོགས་པ་མི་མཐུན་པ་སོགས་ད་ག་རང་ཚོ་ཁ་པར་བཏང་བྱས། ད་ག་རང་འདི་གོ་ན་དེ་གདམ་ས་ས་གནས་གཞུང་གི་འགོ་ཁྲིད་བྱས། ང་ཚོ་མ་མི་གྲུབ་པ་གཞི་རྒྱ་ཆེ་བའི་མ་མི་གྲུབ་པ་ཚོ་གཏོང་ཐུབ་པ་བྱུང་སོང་། ད་ག་ནང་བཞིན་ཅིག་གི་མ་མི་གྲུབ་པ་འདི་ཡང་ཅིག་གི་མི་མང་ཧ་ཅང་མང་པོ་འཛོམས། ད་ག་ནང་བཞིན་ཅིག་2012ད་ལྟ་མ་མི་གྲུབ་པ་ལ་མི་ཉུང་ཉུང་ཅིག་མ་གཏོགས་མང་པོ་དེ་འཛོམས་ཐུབ་ཀྱི་ཡོད་མ་རེད། ད་དེ་རིང་ལོ་གསར་ཚོ་ལ་དེའི་སར་སླེབས་ཐུབ་པ་མ་རེད། ང་ཚོས་ཀྱི་གཞོན་ནུ་གི་གོ་སྒྲིག་ག་འདྲ་ཞིག་བྱེད་ཀྱི་ཡོད་པ་ཡིན་ནའི་མི་མང་མཉམ་ཞུགས་གཏོང་ཐུབ་པའི་ཧ་ཅང་གལ་ཆེན་པོ་ཆགས་ཀྱི་ཡོད། གཞོན་ནུ་ཙམ་མ་ཡིན་པར་ཚོགས་པ་ག་འདྲ་ཡོད་ཞིག་ལས་འགུལ་སྤེལ་བའི་ནང་དེའི་ཐོག་ལ་མཉམ་ཞུགས་གཏོང་ཐུབ་པའི་ངེས་པར་དུ་གལ་ཆེན་པོ་ཆགས་ཀྱི་ཡོད། གཅིག་དེ་ཡོད། གཉིས་པ་དེ་ལ་ཡང་འབོད་སྐུལ་ཞུ་གི་ཡོད། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ད་ག་ནང་བཞིན་གྱི་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་བྱུང་། གདུང་སེམས་ཤུགས་གསུང་གི་ཡོད་རེད། ང་ག་བ་ཡོད་ན་ངའི་གཞུང་འདི་ཡོད་གསུང་གི་ཡོད་རེད། ང་རང་ཚོ་གཞུང་འདི་རིགས་འདུག་འདུག་འདི་ག་ལ་ཡོད་རེད། ད་བཙན་བྱོལ་བོད་མིའི་སྒྲིག་འཛུགས་སྲིད་སྐྱོང་གཙོས་པའི་གི་བཀའ་བློན་རྣམ་པ་བདུན། གྲོས་ཚོགས་ཚོགས་གཙོ་གཙོས་པའི་གི་སྤྱི་འཐུས་ཞིབ་བཤེར་བ་ཅང་ཞུ་དགོས་ད་ག་འདྲ་དུས་ཚོད་དགོས། ཨོ་ཁེ། ད་འདུག་སེ་ལྟ་བ་ཡིན་ནའང་། ད་ཁོ་རང་གཞོན་ནུ་གི་ཚོགས་མི་ཅིག་རེད་ཤག་རེད་བ། ཨ་ནི་ཁོ་རང་གི་ལབ་སྟངས་དེ་ལ་ལྟ་བ་ཡིན་ན་གཞོན་ནུ་གི་ལས་འགུལ་ཅིག་ག་འདྲས་ཅིག་བརྩམས་པ་ཡིན་པ་ཡིན་ནའི་མི་མང་སླེབས་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ཡིན་ནའི་ཁ་སང་ལྷོ་ཁ་རང་བཙན་ད་འདུག་ཞིང་ལ་ཕེབས་ནས་གསུངས་པ། ཨ་ནི་ཁོ་རང་ཚོ་གི་ལས་འགུལ་དང་ཤོས་དེ་ཁོ་རང་ཚོ་གི་སྤེལ་ཡིན། སྤེལ་བ་ནང་བཞིན་གྱི་ཨ་ནི་མི་མང་མང་པོ་འཛོམས་སླེབས་སོང་། རེད་བ། མི་མང་མང་པོ་འཛོམས་སླེབས་སོང་དེ་ཡིན་ན་ཡང་ད་དུས་ཡིན་ན་ཡང་འདུག་སེ་བྱས་ནས། ནམ་རྒྱུན་དུ་ནས་མར་མེ་ཁྲོམ་སྐོར་ག་འདྲའི་འདྲ་བོ་ཅིག་བྱས་པ་ཡིན་ན་ཡང་མི་མང་མང་པོ་ཅིག་འཛོམས་དགོས་རྒྱུ་རེད་ལ། རེད། བདེན་པ་རེད། ག་ལབ་ན་དེ་བོད་ཀྱི་གཞོན་ནུ་ལྷན་ཚོགས་དེ་ང་རང་ཚོ་བོད་མི་རིགས་ཆ་ཚང་གི་རེད། ཡིན་ན་ཡང་ད་བར་དུ་ཁྱེད་རང་ཚོ་གི་ལས་འགུལ་དངོས་གནས་ཡིན་བསམ་བསམ་ཅིག་བརྩམས་ཡོད་པས་ལབ་དྲི་བ་འདི་ག་རང་ཁྱེད་རང་ཚོར་ཆགས་ཀྱི་ཡོད་རེད། དེ་མ་བྱས་པའི་རྐྱེན་གྱིས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་བྱེད་ཀྱི་མི་འདུག་འགྲིག་གི་མི་འདུག་ལབ་ཀྱི་ཡོད་རེད། འགོ་ཁྲིད་ནི་ཁྱེད་རང་ཚོ་རེད། སྐད་ཆ་དེ་ག་བ་ནས་བསྐོར་ནས་ཁྱེད་རང་ཚོ་རྩ་རང་སླེབས་ཀྱི་ཡོད་རེད། རེད་བ། དེ་ཡིན་དུས་སྒང་ལ་ཨ་ནི་ཁྱེད་རང་ཚོ་གི་ལས་འགུལ་བརྩམས་པ་དེ་ལས་འགུལ་ཡག་པོ་བྱས་ནས་མ་བརྩམས་པ་བྱས། ང་རང་ཚོ་གི་ནང་ཁོག་ལ་ཨ་ནི་ནང་འཁྲུག་རྒྱག་ཡག་གི་སྐད་ཆ་རྐྱང་རྐྱང་བཤད་ཡོང་དུས་སྒང་ལ་སྤྱི་ཚོགས་ནང་ལ་མི་མང་འཁྲུག་འགྲོ་གི་ཡོད་རེད། མི་མང་ མཐོང་གི་ཡོད་རེད། ང་རང་ཚོ་མི་སྒེར་གྱི་གནས་སྟངས་རེ་རེ་གཉིས་གཉིས་གང་ག་ཨ་ནི་ཆབ་སྲིད་ནག་པོ་གི་རྣམ་པ་ལ་ལྟ་ཡོང་དུས་སྒང་ལ་ཨ་ནི་མི་མང་གི་བསམ་པ་ལ་ག་རེ་བསམ་གྱི་ཡོད་རེད་ལབ་ན། མི་མང་གི་དཀའ་ངལ་ནི་ཅི་ཡང་གཙང་མ་བཟོ་གི་མི་འདུག་ཆབ་སྲིད་ནི་སྒྲུབ་ཀྱི་མི་འདུག་ད་དེ་ག་རེ་ད་འདོད་ཡིན་ནའི་ཆབ་སྲིད་ནག་པོ་ཅིག་འདུག་ལབ་པ་ཡིན་ན་ཨ་ནི་ཆབ་སྲིད་ནག་པོ་ག་འདྲའི་འདྲ་བོ་ཅིག་ཡོད་ཡིན་ན་བསམ་ནས་ཨ་ནི་མི་མང་མཐོང་གི་ཡོད་རེད། རོ། ད་དེའི་ནང་ལོགས་ལ་ང་ཚོ་གཞུང་འབྲེལ་མེད་པའི་ཚོགས་པ་ང་ཚོ་གཞོན་ནུ་ཚོགས་པ་གིས་ཡག་པོ་བྱས་པ་ཡིན། གཞུང་འབྲེལ་མེད་པའི་གཞན་པ་གིས་བྱས་ཀྱི་མི་འདུག་ལབ་པ་ཡིན་ན་དེ་ཏག་ཏག་རྩ་བ་ཉིད་འགྲིག་གི་ཡོད་མ་རེད། ངའི་གི་མཐོང་སྟངས་ལ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ལས་འགུལ་ད་ག་ནང་བཞིན་གྱི་བརྩམས་ཡོང་གི་འདུག་རོ། ཨ་ནི་ཁྱེད་རང་ཚོ་གི་ག་དུས་ག་དུས་ག་རེ་ག་རེ་བྱེད་ཀྱི་ཡོད་པ་ཡིན་ན་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་ད་ག་ནང་བཞིན་བྱེད་ཀྱི་བྱེད་ཀྱི་ལ་ད་འདོད་ཡིན་ནའི་བྱེད་ཀྱི་མི་འདུག་འདྲ་བོ་ཅིག་ལབ་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། བྱེད་ཀྱི་འདུག་དེ་ཡིན་ནའི་བྱས་པ་དེ་ཕན་ཐོགས་ཀྱི་འདུག་བས་ལབ་ནས་ང་ཚོ་གི་ཤེས་དགོས་དེ་ད་ག་རང་ཤེས་དགོས་རེད། ད་ལྟ་བར་དུ་གཞུང་འབྲེལ་མེད་པའི་ཚོགས་པ་ཁག་ཅིག་གིས་ཅིག་བྱེད་ཁག་བྱེད་ཀྱི་འདུག་ཚོགས་པ་ནི་མང་བ་ཅིག་བཙུགས་འདུག་ཕན་ནི་རྩ་བ་ཉིད་ནས་ཐོགས་ཀྱི་མི་འདུག་ལབ་ནས་ལབ་དགོས་ཀྱི་རྒྱུ་བ་རྒྱུ་མཚན་དེ་ག་རང་ཐུག་གི་ཡོད་རེད། ག་ལབ་ན་ཁྱེད་རང་ཚོ་འགོ་ཁྲིད་ལ་ཁྱེད་རང་ཚོ་འཚང་ཁ་རྒྱག་གི་ཡོད་རེད། འོས་ཅིག་ལེན་ཡག་འདུག་ན་མི་མང་ལ་མགོ་སྐོར་བཏང་ནས་འོས་དེ་འཕྲོག་དགོས་ཀྱི་ཡོད་ན་འཕྲོག་གི་ཡོད་རེད། འདི་འདྲའི་བྱས་ཡོང་དུས་སྒང་ལ་སོ་སོ་གིས་བྱེད་མ་ནུས། མི་གིས་མི་ལ་ཡང་བྱེད་མ་བཅུག་འདུག་སེ་བྱས་ནས་ལམ་ཁ་རྐྱང་རྐྱང་བཀག་གི་ཡོད་པ་ཡིན་ན་འདི་ང་ཚོ་ལ་ཕན་པ་ལས་གནོད་པ་བྱེད་ཡ་བྱེད་ཀྱི་འདུག་འདི་འདྲའི་འདྲ་བོ་གི་འགུལ་སྐྱོད་འདི་རྒྱག་མི་དགོས་ན་ཡག་པོ་འདུག་ལབ་ནས། འོ་འདི་བྱས་ནས་ཨ་ནི་མི་མང་ཡིན་ནའི་ག་འདྲས་ཡིན་ནའང་བསམ་གྱི་ཡོད། ད་ཁྱེད་རང་ཚོ་གི་བི་ཌི་ཡོ་འདི་ངས་ད་ཅི་ག་ལ་གང་འཚམ་ཅིག་ངས་ཀྱི་བལྟས་པ་ཡིན། བལྟས་པ་གི་སྒང་ནས་ཁྱེད་རང་ཚོ་གི་བཤད་སྟངས་དེ་ལ་བལྟས་པ་ཡིན་ནའང་ཧ་ལམ་ཧ་ལམ་ད་ག་ལབ་དགོས་རེད། ལྷོ་ཁ་རང་བཙན་གྱི་ཨ་ནི། བཙན་བྱོལ་ནང་ལ་དམིགས་བསལ་གྱི་བཙན་བྱོལ་ནང་ལོགས་ལ་མེ་སེ་ཇི་དེ་བཞག་སོང་ལབ་དུས་སྒང་ལ་བཙན་བྱོལ་ནང་ལ་བསྡད་མཁན་ཁྱོད་རང་ཚོའི་རེད། ང་ཚོའི་རེད་རོ། མདང་དགོང་ད་རིང་དེ་མར་མེ་ཁྲོམ་སྐོར་ལ་ལབ་ན་རེད། སྐད་འབོད་རྒྱག་ས་ལ་མུ་མཐུད་ནས་སླེབས་མཁན་དེ་ཚོ་ཚང་མ་མི་མང་བཙན་བྱོལ་ནང་གི་མི་མང་རང་རེད་ད། ཧ་གོ་སོང་ཨ། བཙན་བྱོལ་ནང་གི་མི་མང་རང་རེད། ད་ག་རང་མི་མང་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་ལ་ཤར་བསྐྱོད་བྱེད་ཀྱི་ཡིན་ལབ་དུས་སྒང་ལ་ཡིན་ལབ་ནས་རྒྱུགས་འགྲོ་མཁན་ད་ག་རང་རེད། དང་པོ་ད་རིང་ཕ་གིའི་ས་ར་ལང་ཀ་ལ་ཡོང་ཡང་རང་བཙན་ལབ་ནས་ལབ་མཁན་ད་ག་རང་རེད། འདི་བྱས་ནས་ངས་ལབ་ཀྱི་ཡོད་རེད། ང་རང་ཚོ་འགོ་ཁྲིད་བྱེད་མཁན་དེ་ཚོ་ཨ་ནི་དང་པོ་མཉམ་དུ་བསྡད་ནས་ང་རང་ཚོ་གི་གྲོས་བསྡུར་བྱེད་དགོས་ཀྱི་ཡོད་ན་བྱེད། བགྲོ་གླེང་བྱེད་དགོས་ཀྱི་ཡོད་ན་བྱེད། ག་ལ་ཚོགས་ཆུང་ཆེན་པོ་ཅིག་བཙུགས་དགོས་ཀྱི་ཡོད་ན་བཙུགས། དེ་སྒང་ལ་བགྲོ་གླེང་བྱེད། ཨ་ནི་ང་ཚོ་གཅིག་ལ་བབས་ནས་ཨ་ནི་ང་ཚོ་མཉམ་ཞུགས་མཉམ་དུ་བྱས་པ་ཡིན་ན་གོ་རྟོགས་ཡག་ག་འཕེལ་གྱི་རེད་ལབ་ངས་བཤད་དེ་ད་ག་རང་བཤད་ཀྱི་ཡོད་རེད། ཡིན་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་ག་ཚོད་ཀྱིས་ཉན་གྱི་ཡོད་རེད། ག་ཚོད་ཀྱིས་མགོ་ཚོས་ཀྱི་ཡོད་རེད། ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་གི་མི་ལ་ང་རང་ཚོ་གི་དམའ་འབེབས་དང་མཐོང་ཆུང་བྱེད། ཁྱད་གསོད་བྱེད། མ་ཉེས་ཁ་གཡོག་བྱེད་བྱས་ནས་སྨྱོན་མ་དང་སྨྱོན་མ་ལབ་ནས་ལབ་བཞག་དུས་སྒང་ལ་ཨ་ནི་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཨ་བའི་ནང་གི་ད་ཡོད་སྒོ་ང་ནང་གི་སེ་རི་ཨ་ནི་ག་ལབ་དགོས་རེད། འགོ་ཁྲིད་འདི་ཚོ་ལ་ནི་མེད། ཀླད་པ་བཀྲུ་ཡ་ལ་ནི་མི་འདུག་ཨ། འདི་ཚང་མ་ཡིན་ཚར་བའི་རྗེས་ལ་ཨ་ནི་མི་གཞན་པ་གིས་བཤད་ཀྱི་ཡོད་ན་དེ་ལ་ཡང་སྨྱོན་མ་རེད་ལབ། དེ་ལ་ཡང་མཐོང་ཆུང་བྱེད། དེ་ལ་ཡང་ཁྱད་གསོད་བྱེད་བྱེད་ན་བྱས་པ་ཡིན་ན་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་བོད་མི་མང་ནི་མི་ཁ་ཤས་མགོ་ཡང་ཚོས་ཀྱི་ཡོད་མ་རེད། ཁྱོད་རང་ཚོ་གི་ད་ཅི་འདི་ནང་ལ་བི་ཌི་ཡོ་འདི་ནང་ལབ་པ་ནང་བཞིན་རེད། ཁ་ཤས་ཀྱིས་ཉན་གོ་གི་ཡོད་མ་རེད། ཁ་ཤས་མགོ་ཚོས་ཀྱི་ཡོད་མ་རེད། ཁ་ཤས་མགོ་ཚོས་ན་བཤད་ཕོད་ཀྱི་ཡོད་མ་རེད། དོན་ཕོག་གི་ཡོད་མ་རེད། དེ་འདྲའི་ཚང་མ་ཡིན་དུས་སྒང་ལ་ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་བཤད་མཁན་གཅིག་འབྱོར་བ་འདི་ལ་ཨ་ནི་སྨྱོན་མ་རེད་ལབ་ནས་མིང་བཏགས་ནས་བཞག་པ་ཡིན་ན་ཨ་ནི་སུ་ལ་ཕན་གྱི་འདུག་ལབ་ཡ་དེ་ད་ག་རང་རེད། སྲིད་སྐྱོང་སྤེན་པ་ཚེ་རིང་གིས་ནམ་རྒྱུན་དུ་ནས་སུ་ལ་ཕན་གྱི་འདུག་ལབ་ཡ་དེ་ད་ག་རང་ཆགས་ཀྱི་ཡོད་རེད། འདི་བྱས་ནས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་གཅིག་གིས་གཅིག་ལ་མཐོང་ཆུང་མ་བྱེད་པ་བྱས་མཉམ་ཞུགས་བྱས་ནས་མཉམ་དུ་ཁྲིད་ནས་ཨ་ནི་སྐད་ཆ་ལ་གོ་རྒྱུ་འདུག་དང་མི་འདུག་རྒྱུ་མཚན་འདུག་དང་མི་འདུག་བརྟགས་ནས་ང་ཚོ་གི་བབས་ས་ལ་བབས་ཡོད་ན། ད་རིང་ང་ཚོ་གནས་སྟངས་དེ་འདྲའི་ཆགས་ཀྱི་ཡོད་མ་རེད། ཧ་གོ་སོང་ཨ། སྐད་ཆ་འོང་འདི་རེད། འདི་བྱས་ནས་ང་རང་ཚོ་གཅིག་གིས་གཅིག་ལ་ཡ་ལག་བཙུགས་པ་མ་བྱས། ཕྱོགས་གཅིག་ནས་ཁྱེད་རང་ཚོ་གི་དཔའ་བོ་ལྷོ་ཁ་རང་བཙན་ལ་ཨ་ནི་བཀའ་དྲིན་རྗེས་དྲན་བྱེད་ཀྱི་ཡོད་ལབ་སྟེ་ཨ་ནི་ཨེ་འདྲས་ཅིག་གི་ད་ག་ལབ་དགོས་རེད། གླེང་མོལ་འདྲ་བོ་ཅིག་བྱེད་ཀྱི་ཡོད་རེད། ཕྱོགས་གཅིག་ནས་ཁྱེད་རང་ཚོ་མ་འོངས་པ་ལ་ང་རང་ཚོ་གི་བཙན་བྱོལ་གྱི་ཨ་ནི་མི་མང་གི་ད་བོད་ཁྲག་འདྲ་བོ་ཅིག་ག་འདྲས་ཅིག་ལ་ཁ་ཕྱོགས་ག་བ་ཅིག་ལ་ཁྲིད་ཀྱི་ཡིན། འདི་ཡང་ཅིག་ཁྱོད་རང་ཚོ་གིས་ཨ་ནི་ཌི་སའིཌ་བྱེད་ཀྱི་ཡིན་ལབ་ཀྱི་ཡོད་རེད་རེད་བ། ཨ་ནི་འདི་འདྲའི་ཚང་མ་ཡིན་ཚར་བའི་རྗེས་ལ་ཁྱེད་རང་ཚོ་སུ་གང་ཅིག་ལ་ཉན་མི་དགོས་བ། སུ་གང་ཅིག་ལ་འདི་བྱེད་མི་དགོས་བ། ད་ལྟ་བར་དུ་འདས་པའི་རིང་ལ་སྐུ་དྲག་རིང་ལུགས་ལ་ནི་ཁ་དམག་རྒྱག་མཁན་ནི་ཁྱོད་རང་ཚོ་རེད་རེད་བ། ཨ་ནི་ག་རེ་ཟ། འོས་ཕྱོགས་རིས་དཔུང་རིས་བྱས་ནས་མ་འཕྲོག་དགོས་ཀྱི་འདུག་ནས་ཁྱོད་རང་ཚོ་རེད། དེ་གང་ག་བྱས་ཡོང་དུས་སྒང་ལ་དེ་ཏག་ཏག་དེ་བསྡད་ཀྱི་འདུག་དང་མི་འདུག་དེ་ཁྱོད་རང་ཚོ་སོ་སོར་ལྟ་དང་། ད་ད་རིང་གི་ཉིན་མོ་ལ་སྤྱི་འཐུས་45ཡིན་ན་རེད། སྲིད་སྐྱོང་དང་བཅས་པའི་ཨ་ནི་བཀའ་ཤག་དང་བྱས་ནས་ཁྱེད་རང་ཚོ་མི་49ཡིན་པ་ཡིན་ན་རེད། ཨ་ནི་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་གཞུང་འབྲེལ་མེད་པའི་གི་ཚོགས་པ་གི་ཚོགས་གཙོ་དང་ཚོགས་ཆུང་ཚོགས་ཟུར་དང་ཚོགས་ག་ལབ་རེད། ཚོགས་གཞོན་དང་སུ་དང་སུ་ཚོགས་མི་དང་སུ་དང་སུ་ཡིན་པ་ཡིན་ན། ཁྱེད་རང་ཚོ་ཚང་མ་ རེད་པ། ཁྱེད་རང་ཚོ་ཚང་མ་བསྡོམས་ནས་ཨ་ནི་ཁྱེད་རང་ཚོ་གི་ད་ལྟ་བར་དུ་འདས་པའི་རིང་ལ་ད་རྣམ་རྒྱལ་སྒྲོལ་དཀར་ཡན་ཆད་ད་རིང་སྤྱི་འཐུས་མ་རེད་མ་གཏོགས་གཞན་འདས་པའི་རིང་ལ་ལོ་10་ད་མོ་རང་གིས་འགོ་ཁྲིད་བྱས་ནས་བསྡད་པ་རེད་པ། མོ་རང་གིས་འགོ་ཁྲིད་བྱེད་དུས་སྒང་ལ་མི་གི་སྐད་ཆ་ཉན་མ་དགོས་པ། ད་རིང་འགོ་ཁྲིད་གཞན་པ་རེད་ལབ་དུས་སྒང་ལ་ཨ་ནི་གཞན་པས་ཀྱིས་ཉན་གྱི་མི་འདུག་ལབ་ཡ་ལ་སོགས་པ་དེ་འདྲས་བྱས་ནས་ཡན་ལག་བཙུགས་ནས་འགྲོ་བ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ཕྱོགས་གཅིག་ནས་ཁྱེད་རང་ཚོ་གིས་དཔའ་བོ་བློ་དགའ་རང་བཙན་ལ་བཀའ་དྲིན་རྗེས་དྲན་བྱེད་ཀྱི་ཡིན་ལབ་ཀྱི་ཡོད་རེད། ཁོ་རང་གི་ཁ་ཆེམས་དང་ཞལ་ཆེམས་དེ་ཞེ་པོ་རྩ་ཆེན་པོ་ཡིན་པའི་སྐད་ཆ་བཤད་ཀྱི་ཡོད་རེད། ཞལ་ཆེམས་རྩ་ཆེན་པོ་ཡིན་པ་བཤད་ཚར་བའི་རྗེས་ལ་ཁོ་རང་གི་ཞལ་ཆེམས་དེ་ཆ་ཚང་སྒྲོན་དགོས་ཀྱི་ཡོད་རེད་ད། ཁོ་རང་གི་ཞལ་ཆེམས་དེ་ག་རེ་སྒྲོན་དགོས་རེད་ལབ་ན། ང་རང་ཚོ་ནང་ཁོག་ནང་ཁོག་ལ་མ་དཀྲུག་པ་བྱས། ང་རང་ཚོ་ནང་ཁོག་ནང་ཁོག་ལ་རྡོག་རྩ་གཅིག་སྒྲིལ་ལ་ཡོང་དགོས་ཀྱི་འདུག་ལབ་ཀྱི་ཡོད་རེད། ད་རིང་གི་ཉིན་མོ་ལ་ཁྱེད་རང་ཚོ་49་གི་ཞག་49་གི་ཉིན་མོ་ནང་ལོགས་ལ་ཁྱེད་རང་ཚོ་གི་འདི་འདྲའི་བྱས་ནས་སྐད་ཆ་འདི་འདྲའི་ཅིག་བཤད་ཡོང་དུས་སྒང་ལ་དེ་ང་ཚོ་སྤྱི་ཚོགས་ལ་ཕན་གྱི་འདུག་དང་གནོད་ཀྱི་འདུག་དེ་དཔའ་བོ་བློ་དགའ་རང་བཙན་གྱིས་བཤད་བཞག་རྒྱུ་སྐད་ཆ་དེ་ལ་ཏག་ཏག་བསྡད་ཀྱི་འདུག་ད། འགྲེལ་བཤད་ལོག་པ་རྒྱག་གི་འདུག་འདི་ཁྱེད་རང་ཚོ་སོ་སོ་གིས་དཔྱད་པ་ཡག་པོ་བྱེད་རེད་བ། ག་ལབ་ན་ཁྱེད་རང་ཚོ་འགོ་ཁྲིད་རེད་བ། ཁྱེད་རང་ཚོ་ད་ལྟ་བར་དུ་བྱས་བསྡད་ནས་འགོ་ཁྲིད་བྱེད་མྱོང་རྒྱུ་རྐྱང་རྐྱང་རེད་བ། དེ་བྱས་ནས་བསམ་བློ་ཡག་པོ་བཏང་དགོས་རེད་ད། ང་ཡིན་ནའི་འདས་པའི་ལོ་བཞི་ལྔ་དེ་ནང་ལོགས་ལ་ཁྱེད་རང་ཚོ་གིས་མ་ཉེས་ཁ་གཡོག་བྱས་པ་ནང་ལོགས་ལ་བློ་དགའ་རང་བཙན་མཉམ་དུ་ཡོད་རེད། དེ་གི་དངོས་ཡོད་གནས་ཚུལ་རེད། ཁྱེད་རང་ཚོ་གི་ཕྱོགས་རིས་ལ་ཡིན་ལབ་ནས། མ་ཉེས་ཁ་གཡོག་གི་ནང་ལོགས་ལ་ཁོ་རང་ཡང་ཚུད་ཡོད་རེད། ཧ་གོ་གི་ཡོད་པ་ཡིན་ན། བློ་དགའ་རང་བཙན་ཁོ་རང་འདྲ་བོ་ཅིག་ཡིན་པ་ཡིན་ན། དངོས་གནས་འདས་པའི་རིང་ལ། སྤྱི་ཚོགས་ནང་ལོགས་ལ་མཐོང་ཡ། དེ་ལོ་བཞི་ལྔ་དེ་བར་ལ་དེ་ག་ཙམ་མང་པོ་མཐོང་རེད། མཐོང་ནས། ཁོ་རང་ཡིན་པ་ཡིན་ནའི། འགྲོ་གི་འགྲོ་གི་ལ་ཞལ་ཆེམས་ག་རེ་བཞག་འདུག་འདི་ནི་གོ་བ་གོ་ཡ་ཅིག་ཡོད་པ་ཡིན་ན་ཁྱོད་རང་ཚོ་གིས་གོ་ཡོད་རེད། ངས་གིས་གོ་ཡོད་རེད། འདི་ཡིན་དུས་སྒང་ལ་ང་ཚོ་ཚང་མས་གི་རོ། དགོངས་དག་ངའི་སྣ་ཁུག་འདི། ང་ཚོ་ཚང་མས་གི་གཅིག་གིས་གཅིག་ལ་བསམ་ཤེས་བྱས་ནས་ད་དུང་ཡིན་ན་ཡང་འདི་ལ་འཐེན་ནས་ང་ཚོ་བློ་དགའ་རང་བཙན་གྱི་དངོས་གནས་བློས་བཏང་ཆེན་པོ་བྱས་པ་འདི་ལ་ཆེ་མཐོང་བཞག་ནས་ང་ཚོ་རྡོག་རྩ་གཅིག་སྒྲིལ་ལ་བབས་ནས་ལས་འགུལ་ག་འདྲས་འདྲ་བོ་ཅིག་སྤེལ་དགོས་ལ་འདི་བསམ་བློ་བཏང་དགོས་རེད་མ་གཏོགས་ད་དུང་ཡིན་ནའི་འདི་སྒང་ནས་ཆབ་སྲིད་ནག་པོ་ཅིག་འཁྲབ་བསྡད་པ་ཡིན་ན་འདི་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་ཡོད་མ་རེད་ལ་ནི། ཨ་ནི་གཅིག་གིས་གཅིག་ལ་ཡན་ལག་བཙུགས་རེས་བརྩད་པ་ཡིན་ན་དེ་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་ཡོད་མ་རེད། ཧ་གོ་སོང་ཨ། དེ་འདྲ་ཡིན་དུས་སྒང་ལ་ང་རང་ཚོ་གི་ངོས་ནས་བློ་དགའ་རང་བཙན་གྱི་བློས་བཏང་ཆེན་པོ་དེ་འདྲ་ཅིག་བྱས་པ་འདི་ལ་ང་ཚོ་གི་ཆེ་མཐོང་བཞག་དགོས་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། རོ། འདི་ཡིན་དུས་སྒང་ལ་བློ་དགའ་རང་བཙན་གྱི་འདས་པའི་རིང་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་སྒྲིག་འཛུགས་ལ་མ་དགའ་བ་ཞིག་ཡིན་པ་ཡིན་ན་རེད། དབུ་མའི་ལམ་ལ་དགག་པ་གི་རྣམ་པ་བཏོན་ནས་རང་བཙན་ལ་ག་ལབ་དགོས་རེད། མོས་མཐུན་ཡོད་པའི་གི་རྣམ་པ་ཅིག་བཏོན་ཡིན་པ་ཡིན་ན་རེད། གང་ལྟར་མེད་རེད་བ། ཚར་ཚར་བ་འདི་ཚར་ཚར་བ་རེད། ཡིན་ནའི་ཁོ་རང་གིས་བློས་བཏང་བྱས་ནས་སོ་སོ་གི་མི་ལུས་རིན་ཆེན་འདི་བློས་བཏང་བྱས་ནས་འགྲོ་གིན་འགྲོ་གིན་ལ་ཁོ་རང་གིས་ཞལ་ཆེམས་ག་འདྲ་འདྲ་བོ་ཅིག་བཞག་ཡོད་རེད་ལབ་ན། ང་རང་ཚོ་ནང་ཁོག་ནང་ལོགས་ལ་མ་དཀྲུགས། ང་རང་ཚོ་ནང་ཁོག་ནང་ལོགས་ལ་གཅིག་གིས་གཅིག་ལ་མི་རིགས་དབྱེ་འབྱེད་མ་བྱེད་ལབ་དུས་སྒང་ལ་དེ་མི་རིགས་དབྱེ་འབྱེད་དེ་འདས་པའི་གི་ལོ་བཞི་ལྔ་དེ་ནང་ལོགས་ལ་སུས་ཀྱིས་བྱས་སོང་། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཁ་གྲག་མཁན་མང་པོ་ཡོད་རེད། རེད་བ། ཡིན་དེ་ཡང་། དྲ་རྒྱ་སྒང་ལ་ཐོན་མཁན་མང་པོ་ཡོད་རེད། ཡིན་ནའི་ཁྱེད་རང་ཚོ་གི་སྐད་ཆ་ལ་རེད་བ། མ་འཛེམ་པའི་ངོས་ནས་ལྡོག་ལན་བྱེད་མཁན། སྒྲིག་འཛུགས་ཀྱི་སྒང་ལ་མ་འཛེམ་པའི་ངོས་ནས་ལྡོག་ལན་བྱེད་མཁན་ཅིག་ང་གཅིག་ཐོན་གྱི་ཡོད་རེད་དེ། དེ་ལས་ཤར་པ་རེད། ཤར་མོ་རེད། ནེ་པ་ལི་རེད། ཁྱོད་རང་བོད་པ་མ་རེད། ཁྱོད་ཁམས་པ་ནང་ལོགས་ལ་ཡོང་མི་དགོས་ཨ། དེ་གང་ག་ལབ་དུས་སྒང་ལ། བློ་དགའ་རང་བཙན་གྱིས་འགྲོ་གི་འགྲོ་གི་ལ། མི་རིགས་དབྱེ་འབྱེད་དེ་མ་བྱེད་རོགས་བྱེད་ཨ་ལབ་དུས་སྒང་ལ་ཁོ་རང་གིས་དེ་མཐོང་ཡོད་རེད་བ། དེ་བུ་མོ་དེ་ལ་ཀེ་པ་བི་ལི་ཊི་འདུག་ལབ་ནི། འདི་ག་གཅིག་པུ་ཚད་ཀྱི་མ་རེད། མི་མང་གལ་སྲིད་ཁྱེད་རང་ཚོ་གིས་ངེད་ཀྱི་བི་ཌི་ཡོ་ཁ་ཤས་ཤིག་མར་རྒྱབ་བཤིག་རྒྱག་ནས་བལྟས་པ་ཡིན་ན་དེ་ནང་ལོགས་ལ་ངས་ལབ་ཡ་རེད། ཁ་སང་གཅིག་གིས་ང་ལ་མཆན་རྒྱག་ནས་ག་རེ་བྲིས་འདུག་ལབ་ན། ཁྱོད་རང་རང་བཙན་རྩོད་མཁན་རེད་ཤག་ལབ་ནི། ག་རེ་བྱས་ནས་ལབ་ཀྱི་ཡོད་རེད། སུ་གིས་ལབ་པ་རེད། དེ་ལབ་མཁན་དེ་སུ་དང་སུ་ཡིན་པ་ཡིན་ནའི་དེ་ལབ་མཁན་དེ་གིས་ག་རེ་མཐོང་ཡོད་རེད་ལབ་ན། ཁྱོད་རང་ཚོ་གཞུང་འབྲེལ་མེད་པའི་ཚོགས་པ་ཁག་གི་ལས་འགུལ་སྤེལ་གྱི་རྩ་བ་ཉིད་ནས་ཡོད་མ་རེད། ཚོགས་པ་ཟིན་ནས་ཌོ་ནེ་ཤན་ཕན་ཌིང་སྒང་ལ་བསྡད་བསྡད་པ་རེད་མ་གཏོགས་ལས་འགུལ་ངོ་མ་དེ་སྤེལ་གྱི་ཡོད་མ་རེད། ལས་འགུལ་ངོ་མ་དེ་ངས་སྤེལ་གྱི་ཡོད་རེད། དེ་ལ་མུ་མཐུད་ནས། ང་ཚོགས་པ་ཡང་ཟིན་ཡོད་མ་རེད། ང་དེ་ཁྱོད་རང་ཚོ་གི་འགོ་ཁྲིད་ཡང་མ་རེད། ཁྱོད་རང་ཚོ་གི་འོས་དགོས་ཀྱི་ཡོད་མ་རེད། ཡིན་ནའི་མི་སྐྱོ་མ་ཅིག་གིས་དེ་བསྡད་ནས་མུ་མཐུད་ནས་སྤྱི་ཚོགས་སྒང་ལ་ཅི་དྲག་གང་དྲག་ཅིག་བྱེད་ཀྱི་འདུག་ལབ་དུས་སྒང་ལ་དངོས་གནས་རང་བཙན་རྩོད་མཁན་དེ་འདི་རེད་ཤག་ལབ་ནས་ཨ་ནི་ང་ལ་དེ་མཆན་རྒྱག་ཡོང་གི་ཡོད་རེད། རང་བཙན་རྩོད་མཁན་ངོ་མ་ཁྱོད་རང་རེད་འདུག་ལབ་ནས། ཧ་གོ་སོང་ཨ། ད་དེ་ང་རང་བཙན་དང་དབུ་མ་གི་སྐད་ཆ་བཤད་ཀྱི་མེད། ཁྱེད་རང་ཚོ་གི་མཐོང་སྟངས་རེད། ཁྱེད་རང་ཚོ་གི་མིག་རེད། ཁྱེད་རང་ཚོ་གི་བསམ་ཚུལ་རེད། དེ་ཁྱེད་རང་ཚོ་ཉར། རེད་བ། ང་ནི་མེད། ད་རིང་ལ་ཡ་ངེད་ཀྱིས་ག་རེ་ལབ་ཀྱི་ཡོད་ལབ་པ་ཡིན་ན་དངོས་གནས། དེ། ང་རང་ཚོ། ག་ལབ་དགོས་རེད། བོད་མིའི་སྒྲིག་འཛུགས་ཀྱི་ ལྟ་བ་ལངས་ཕྱོགས་དབུ་མའི་ལམ་དེ་ལས་ལྷག་ག་ངས་མཐོང་གི་མི་འདུག་གནས་སྐབས་རིང་ལ། ཡིན་ན་ཡང་ཁྱེད་རང་ཚོ་གི་ད་ལྟ་མ་འོངས་པ་གི་ཁ་ཕྱོགས་དེ་ག་བ་ལ་འགྱུར་གྱི་ཡིན་པའི་གི་གླེང་མོལ་འདྲ་བོ་ཅིག་བྱས་ཡོད་དུས་སྒང་ལ་དེ་རང་བཙན་ཕྱོགས་ལ་འགྲོ་དགོས་ཀྱི་ཡོད་ལབ་པ་ཡིན་ན། ཨ་ནི་ག་འདྲས་འགྲོ་གི་རེད། འདི་ང་ཚོ་གི་སྐད་ཆ་བྱས་ཤེས་དགོས་ཀྱི་རེད་བ། འདི་བྱས་ནས་ཨ་ནི་ངས་ཁྱེད་རང་ཚོ་ལ་ད་ལྟ་འདི་ལའིབ་འདི་འདུག་སེ་འགྲོ་གི་ཡོད། འདི་དང་མཉམ་དུ་རེད་བ། འདི་དང་མཉམ་དུ་ཁྱེད་རང་ཚོ་འདི་གཟིགས་ཨ། ཧ་ཅང་གི་ལོ་ཚོགས་སོང་། ཡིན་ནའི། ད་ད་ལྟ་སྤྱི་འཐུས་ཁག་དྲུག་བདུན་ཅིག་པ་ཕལ་ཆེ་བ་ཅིག་མི་འདུག་ཚོགས་ཀྱི་མི་འདུག་དེ་རིང་མི་མང་རང་ལུས་མེར་སྲེག་བཏང་ནས་དེ་རིང་མི་མང་ག་ཚོད་འགྲོ་དགོས། ད་ག་རང་ལབ་དགོས་རེད། ད་རང་ལུས་མེར་སྲེག་བཏང་ནས་ཉི་མ་ག་ཚོད་འགྲོ་གི་ཡོད་རེད། གཞི་ནས་ཁྱེད་རང་ཚོ་རླུང་འཕྲིན་ཁང་གི་བརྒྱུད་ནས་ད་ཁྱེད་རང་ཚོ་གི་སོ་ཤལ་མི་ཌི་ཡ་གི་བརྒྱུད་ནས་ཁྱེད་རང་ཚོ་གི་ཡང་གཅིག་འགུལ་སྐྱོད་རྒྱག་ཡ་གི་ཐབས་ཤེས་ཅིག་བྱེད་ཀྱི་ཡོད་རེད་ར། མ་གཏོགས་ཉི་མ་དང་པོ་ནས་སྲིད་སྐྱོང་སྤེན་པ་ཚེ་རིང་གིས་འདི་སྒང་ལ་ག་ལ་རང་ལུས་མེར་སྲེག་བཏང་བའི་འདི་སྒང་ལ་གདུང་སེམས་མཉམ་སྐྱེད་ཕུལ་སོང་ར། སྲིད་སྐྱོང་སྤེན་པ་ཚེ་རིང་གིས་ཁོ་རང་ག་བ་དང་ག་བ་ལ་ལས་ཀ་དང་ལས་འགུལ་ལ་འགྲོ་བསྡད་ཡོད་ན་དེ་སྒང་ནས་ཁོ་རང་གིས་གདུང་སེམས་མཉམ་སྐྱེད་ཅིག་ཕུལ་དགོས་ཡ་དེ་ཕུལ་སོང་། མ་གཏོགས་སྲིད་སྐྱོང་སྤེན་པ་ཚེ་རིང་གི་ལས་ཀ་གང་ག་བཞག་ནས་ང་ཚོ་འཛོམས་ས་ལ་འཛོམས་ནས་བསྡད་ལོང་ཡོད་མ་རེད། ག་ལབ་ན་སྲིད་སྐྱོང་ལབ་ནའང་ང་རང་ཚོ་བོད་མི་མང་གི་ངོ་ཚབ་རེད། ཧ་གོ་སོང་ཨ། ང་རང་ཚོ་བོད་ནང་ལོགས་ཀྱི་གཞིས་ལུས་མི་མང་གི་སྐུ་ཚབ། གཞི་རིམ་མི་མང་། གཞི་རིམ་མི་མང་གི་ངོ་ཚབ་རེད། ངོ་ཚབ་ཡིན་དུས་སྒང་ལ་སྲིད་སྐྱོང་སྤེན་པ་ཚེ་རིང་ག་བ་ག་ས་ལ་འགྲོ་བསྡད་ལོང་ཡོད་མ་རེད། འདི་ལ་ནི་ངས་ཀྱི་ཁྱེད་རང་ཚོ་ལ་ག་ལབ་དགོས་རེད། ཆེ་མཐོང་མ་བཞག་པ་མེད་དེ། ང་རང་ཚོ་ག་རེ་བྱེད་ཀྱི་འདུག་ལབ་པ་ཡིན་ན། ང་རང་ཚོ་ལྷོ་ཁ་རང་བཙན་གྱི་ད་ལྟ་སོ་སོ་གི་ཡོད་པའི་གི་ཡོད་པ་ཐམས་ཅད་དེ་དངོས་གནས་མཆོད་མེ་ལ་ཕུལ་ནས་འདུག་སེ་བྱས་ནས་སྦྱིན་པ་བཏང་བཞག་རྒྱུ་འདི་ལ་ང་རང་ཚོ་གི་མི་འདི་ཚོ་གི་མཐོང་ཆུང་བཏང་ཡོང་གི་འདུག་དེ་མཐོང་ཆུང་བཏང་དགོས་ཡ་གི་རྒྱུ་བ་རྒྱུ་མཚན་དེ་ག་བ་ལ་ཐུག་གི་འདུག་ལབ་དུས་སྒང་ལ། མི་སོ་སོ་ལ་རིན་ཐང་མེད་དུས་སྒང་ལ་ཨ་ནི་ཁ་ནས་སྐད་ཆ་གང་བྱུང་མང་བྱུང་བཤད་ནས་རིན་ཐང་དེ་མར་བཅག་ཡག་གི་ཐབས་ཤེས་ཅིག་བྱེད་ཀྱི་འདུག་ཨ། འོ་འདི་ཏག་ཏག་བསྡད་ཀྱི་མི་འདུག་ལབ་ནས། མི་སོ་སོ་ལ་རིན་ཐང་ཡོད་པ་ཡིན་ན་དངོས་གནས་མི་འདི་གི་བྱས་བཞག་རྒྱུ་གི་བློས་བཏང་འདི་ལ་ང་རང་ཚོ་གི་ང་རྒྱལ་འདྲ་བོ་ཅིག་ཡིན་ན་བློས་བཏང་བྱེད་ཐུབ་ཀྱི་འདུག་པས། ང་རང་ཚོ་གི་ཆབ་སྲིད་ནག་པོ་འདྲ་བོ་ཅིག་ཡིན་ན་བློས་བཏང་བྱེད་ཐུབ་ཀྱི་འདུག་པས། ང་རང་ཚོ་ཡག་པོ་བྱས་ནས་ཁ་ཅིག་གྲགས་ནས་སྐད་ཆ་ཅིག་བཤད་པ་ཡིན་ན་བཤད་ས་འདུག་པས་ལབ་ནས་ལྟ་ལོང་བྱེད་ལོང་ཡོད་མ་རེད། ལམ་སང་ཚང་མ་ལ་མཛུབ་གུ་བཙུགས་ག་འགྲོ་གི་རེད། ང་ཡག་པོ་ཡིན། ཚང་མ་སྡུག་ཅག་ཡིན་ལབ་ཡ་ཅིག་དེ་འདྲའི་རྐྱང་རྐྱང་ལ་ལ་གཉིས་ཀྱི་ཏག་ཏག་རྩ་བ་ཉིད་བསྡད་ཀྱི་མི་འདུག་ད་ད་རིང་ཁྱེད་རང་ཚོ་གི་འདུག་བྱས་ནས་བོད་ཀྱི་བང་ཆེན་གྱི་འདུག་བཀྲམ་ཡག་བྱས། ཨ་ནི་ཁྱེད་རང་ཚོ་གི་ག་ལབ་དགོས་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཨ་ནི་འདུག་ཁྱེད་རང་ཚོ་གི་བགྲོ་གླེང་བྱེད་ཡག་གི་རྣམ་པ་ཅིག་སྟོན་བྱས། ཨ་ནི་ཁྱེད་རང་ཚོ་གི་སྤྱི་འཐུས་ཁ་ཤས་ཅིག་འཁྱེར་ཡོང་། ཨ་ནི་ལབ་ཡག་གོ་ལ་མེད། སྤྱི་འཐུས་རྐང་ལྔ་དྲུག་གི་མ་གཏོགས་བྱེད་ཀྱི་མི་འདུག་ལབ་པ་ཡིན་ན། བྱེད་དགོས་ཡག་གི་བྱས་པ་རེད་ད། ཨ་ནི་འདི་དང་མཉམ་དུ་ངས་ག་རེ་མཐུད་རྒྱག་སྙིང་བྲོ་སོང་ལབ་པ་ཡིན་ན། མདང་དགོང་ངས་ཀྱི་གཏོར་མ་གི་སྐད་ཆ་བཤད་བཞག་རྒྱུ་བྱས་མཐོང་སོང་། གཏོར་མ་གི་སྐད་ཆ་བཤད་བཞག་རྒྱུ་འདི་ནང་ལོགས་ལ་སྲིད་སྐྱོང་སྤེན་པ་ཚེ་རིང་ཡོང་གི་མི་འདུག་མདོག་མདོག་ཨེ་འདྲ་འདྲ་བོ་ཅིག་བཤད་ཀྱི་འདུག་བསམས། ཕལ་ཆེར་སྲིད་སྐྱོང་སྤེན་པ་ཚེ་རིང་ཡོང་གི་མི་འདུག་རང་ལབ་ཀྱི་འདུག་ངས་ཁོ་སྐད་ཆ་ཆ་ཚང་ཉན་མེད། ཡིན་ནའི་ཁོ་རང་གི་བཤད་བཞག་རྒྱུ་འདི་ཐུང་ཐུང་ཅིག་ནང་ལ་ངས་འོ་འདི་གོ་སོང་། ད་འདི་ཡིན་དུས་སྒང་ལ་ཁྱོད་རང་ལ་ལན་འདེབས་ད་ག་རང་ཡིན་རེད་བ། ཨ་ནི་དེ་ག་གཅིག་པུ་ཚིག་མ་རེད་ད། ཨ་ནི་ཁྱོད་རང་ཚོ་ཁ་ཤས་ཀྱིས་བཤད་ཡ་དེ་ལ་ཁྱོད་ཁོ་ཡོང་གི་མི་འདུག་མོ་ཡོང་གི་མི་འདུག་ཁོ་ཚོ་ཡོང་གི་མི་འདུག་སྤྱི་འཐུས་ཁ་ཤས་ཡོང་གི་མི་འདུག་ལབ་ཀྱི་འདུག་ཨ། ཁྱེད་རང་ཚོ་གིས་ཧ་གོ་དགོས་ཡ་ལ་ག་རེ་རེད་ལབ་པ་ཡིན་ན། ང་རང་ཚོ་ནིའུ་ཡོག་ནིའུ་ཇར་སི་ནང་ལོགས་ལ་ད་ལྟ་དཔའ་བོ་ལྷོ་ཁ་རང་བཙན་གྱི་དངོས་གནས་སོ་སོ་གི་མི་ལུས་རིན་ཆེན་བློས་བཏང་བྱེད་ས་གི་ས་གནས་ས་ཆ་ད་ག་རང་ལ། སྐུ་ཕུང་འཁྱེར་ནས་འགྲོ་གི་འགྲོ་གི་སྐབས་ལ་རང་ང་རང་ཚོ་དེ་སྤྱི་མཐུན་ཚོགས་པ་གི་ཚོགས་གཞོན་གྱི་བྲང་ཁོག་སྒང་ལ་ག་འདྲས་ཞུས་སོང་། དེ་ནས་བྱས་ནས་ང་རང་ཚོ་གི་སྤྱི་འཐུས་South North America གི་སྤྱི་འཐུས་སྒོ་དྲུག་སྐལ་བཟང་ཕུན་ཚོགས་དང་ཨ་ནི་ཚེ་བརྟན་ཕུན་ཚོགས་གཉིས་ལ་ཞུས་སོང་ལབ་ཀྱི་འདུག་ཨ། མིག་གིས་མཐོང་འདུག་ཨ། དེ་ཚང་མ་ཡིན་ཚར་བའི་རྗེས་ལ་སྤྱོད་པ་འདི་འདྲའི་འདྲ་བོ་ཅིག་ག་བ་ནས་སླེབས་ཀྱི་ཡོད་རེད། སུས་ཀྱིས་བཟོ་གི་ཡོད་རེད། ད་ལྟ་བར་དུ་འདས་པའི་རིང་ལ་དེ་འདྲའི་འདྲ་བོ་གི་སྤྱོད་པ་ཅིག་སུས་ཀྱིས་བསླབས་པ་རེད། ད་ད་ལྟ་ང་ཚོ་དཔའ་བོ་བློ་དགའ་རང་བཙན་གྱི་ཁ་ཆེམས་ཅིག་ལ་བལྟས་པ་ཡིན་ན། སོ་སོ་ནང་ལོགས་ལ་དཀྲུག་མ་དཀྲུག་ཨ། མ་དཀྲུག་སོ་སོ་ནང་ལོགས་ལ་མི་རིགས་དབྱེ་འབྱེད་མ་བྱེད། རྡོག་རྩ་གཅིག་སྒྲིལ་ལ་བབས་ཤོག་ལབ་ཡ་དེ། དེ། ངས་ཁ་སང་ལབ་པ་ནང་བཞིན་རེད། གོ་ངེས་ཀྱི་གོ་དགོས་ཀྱི་ཡོད་རེད་ལ། དེ་གང་ལ་དེ་དངོས་གནས་ཁྱེད་ཚོ་དང་ང་ཚོ་ལ་ནི་ང་ལབ་སྙིང་འདོད་ཀྱི་མི་འདུག་མ་གཏོགས། དེ་ཁྱེད་རང་ཚོ་རང་རེད་ད། ཁྱེད་རང་ཚོ་ངན་པ་ལག་སོང་ངན་པ་ལག་ཁྲི་བཅུ་བཞི་སྒང་དྲུག་ད་དེ་ནོར་བུ་ལྷ་མོ་དང་བཅས་པའི་བུད་མེད་ཚོགས་པ་འདྲ་བོ་དེ་ཚོ་ཁྱོད་རང་ཚོ་གི་ངོས་ནས་སླེབས་དགོས་རེད། དེ་བྱས་ནས་ཁྱོད་རང་ཚོ་ལ་གོ་བ་རེད་དེ། ཁ་རི་ཁ་ཐུག་སྐད་ཆ་ཡིན་ད། ཨོ། འདི་སྐད་ཆ་འདི་ཁྱོད་རང་ཚོ་ལ་གོ་བ་རེད། མི་རིགས་དབྱེ་འབྱེད་མ་བྱེད་ལབ་ནི། ཧ་གོ་སོང་ཨ། འདི་སྒང་ལ་ང་རང་ཚོ་ནང་ཁོག་ལ་དཀྲུག་བསྡད་ནི་ཆོག་མི་འདུག་ཨ་ནི་སོ་སོ་གི་བོད་རྩ་དོན་གྱི་དོན་དག་ལ་དངུལ་འགའ་ཤས་ཅིག་ལ་བྲིན་པ་ཡིན་ན་ཡག་པོ་མ་རེད་ལབ་དེ་ཁྱོད་རང་ཚོ་འདྲ་བོ་དེ་གཞུང་འབྲེལ་མེད་པའི་ཚོགས་པ་ཁག་ཁྱོད་རང་ཚོ་ལ་ལབ་གི་ཡོད་རེད། ཧ་གོ་གི་ཡོད་ན། ཧ་གོ་སོང་ཨ། ལས་འགུལ་བརྩམས་ཤོག་ལས་འགུལ་སྤེལ་ཤོག་མི་ཁོ་རང་དོ་བདག་ཁོ་རང་འདྲ་བོ་ཅིག་ཡིན་པ་ཡིན་ན་དེ་ལ་དཀའ་ལས་བརྒྱབ་ནས་ཟ་གི་ཡོད་རེད། སོ་སོ་གི་འགྲོ་སོང་བཏང་བཏང་ནས་ལས་འགུལ་སྤེལ་གི་ཡོད་རེད། དེ་འདྲའི་བྱེད་ཀྱི་བྱེད་ཀྱི་ལ་མི་རེ་རེ་གཉིས་གཉིས་ཀྱིས་སོ་སོ་གི་འགྲོ་སོང་བཏང་ནས་དུས་ཚོད་བཏང་ནས་འབད་བརྩོན་བྱས་ནས། དངོས་གནས། རང་བཙན་ལབ་པ་ཡིན་ན་རང་བཙན་གཙང་མ་གཙང་རྐྱང་ཡིན་ལབ་ནས་ཁོ་རང་གིས་བོད་ཁྲག་དེ་འདྲའི་འདྲ་བོ་ཅིག་གི་སྒང་ནས་ལས་འགུལ་ཅིག་སྤེལ་གྱི་ཡོད་རེད་དེ། ཁྱོད་རང་ཚོ་གཞུང་ག་རེ་གཞུང་འབྲེལ་མེད་པའི་ཚོགས་པ་ཁག་དེ་ཚོ་ཕན་ཌིང་སྒང་ལ་འགྲེལ་ལོག་རྒྱག་བསྡད་ཀྱི་ཡོད་པ་དེ་གི་ཟུག་ཡོད་རེད། ཧ་གོ་གི་ཡོད་ན། ད་དུང་ཡིན་ན་ཡང་སྲིད་སྐྱོང་སྤེན་པ་ཚེ་རིང་གིས་བྱེད་དགོས་ཡ་བར་དུ་བྱས་ཡོད་རེད། ད་དུང་ཡིན་ནའི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་མཛུབ་གུ་བཙུགས་ཀྱི་ཡོད་ལབ་པ་ཡིན་ན། ཨ་ནི་དང་པོ། अपने गिरेबान में झांक के देखो ལབ་ཀྱི་འདུག་ཨ། སོ་སོ་གི་དང་པོ་གླིང་རྩེ་ནང་ལོགས་ལ་ལྟ། དྲེག་པ་གོས་འདུག་དང་མི་འདུག་ལབ་ནི། ཧ་གོ་སོང་ཨ། སོ་སོ་གཙང་མ་ཅི་ཡང་མེད་པ་ལ་མི་ལ་ལམ་སང་མ་ཉེས་ཁ་གཡོག་བྱས་པ་ཡིན་ན་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། འདི་ག་གཅིག་པུ་ཚད་ཀྱི་མ་རེད། ད་དུང་ང་ལ་བཤད་ཡ་ག་རེ་ཡོད་ལབ་པ་ཡིན་ན། རྣམ་རྒྱལ་སྒྲོལ་དཀར་གིས། ཨ་ལེ་དང་པོ་འདི་ལྟ་ཨ་ལོ། ལ་གཞུང་སྒྲིག་འཛུགས་རེད། སྤྱི་འཐུས་ལྷན་ཚོགས་རེད། ཨེ་སི་གི་ཐང་དོན་བྱས་མི་མང་དངུལ་ཆེད་དུ་བྱེད་ཐུབ་པ་འདི་འདི་འདྲ་གི་དོན་འབོད་སྐུལ་ཞུ། གཞུང་འབྲེལ་མ་ཡིན་པའི་ཚོགས་ཁག་ཡིན་ན་རེད། ཚང་མ་གི་མཉམ་རུབ་ཐོག་ནས་ལས་འགུལ་སྤེལ་དགོས་གལ་ཆེན་པོ་རེད། ཡིན་ན་ཡང་མཚམས་མཚམས་ལ་སོ་སོ་གི་ཚོགས་པ་གི་ངོས་ནས་སོ་སོའི་ཚོགས་པ་ནས་ལས་འགུལ་ག་རེ་སྤེལ་དགོས་དེ་ཚོ་གནང་དགོས་རེད། མ་གཏོགས་གཅིག་ཡིན་གཅིག་མིན་གཅིག་ཚོགས་པ་གཅིག་ལ་རྒྱབ་སྐྱོར་གྱི་ཚོགས་པ་གཅིག་མཉམ་རུབ་ཐོག་ནས་མཉམ་རུབ་བྱེད་བྱས་དེ་རེད་ན། འདི་ལྟ་བ་ཏག་ཏག་གཉིས་རྩ་བ་དེ་ཡིན། གང་ཡིན་ཟེར་ན། དེ་རིང་གི་ཁ་སང་ཏ་རིག་18ལས་འགུལ་སྤེལ་བའི་དུས་བར་དུ་ད་ལྟ་དུ་མཉམ་དུ་གནས་ཡོད་མ་རེད། འདི་བློ་ཕམ་པོ་རེད། The Section 8 wait. འདི་བློ་ཕམ་པོ་རེད། གཞུང་འབྲེལ་མེད་པའི་ཚོགས་པ་ཁག་དེ་ཚོ་ཚོགས་པ་མང་ང་ཞིག་འདུག་རོ། ཕན་ཌིང་དང་ཌོ་ནེ་ཤན་ལབ་པ་ཡིན་ན་ཁྱོད་རང་ཚོ་ཨང་ཀི་དང་པོ་རེད། ཡིན་ན་ཡང་ལས་འགུལ་ཅིག་སྤེལ་དགོས་ཀྱི་ཡོད་ན། ཚང་མ་མཉམ་དུ་སྤེལ་དགོས་ཡ་ཡོད་མ་རེད། ད་རིང་གཅིག་གིས་སྤེལ་གྱི་འདུག་ན་རེད། ད་རིང་བདུན་ཕྲག་གཅིག་གཅིག་གིས་སྤེལ་གྱི་འདུག་ན་བདུན་ཕྲག་གཞན་པ་དེ་གཞན་པ་གཅིག་གིས་སྤེལ་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ཡིན་ནའི་དེ་ཚོ་གི་སློབ་སྦྱོང་ཡང་ཡོད་རེད་བསམ་གྱི་མི་འདུག་ད་ག་རང་ངས་ལབ་ཀྱི་ཡོད་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་འགོ་ཁྲིད་ཁྲིད་ཡ་ལ་འགོ་ཁྲིད་བཟོ་ཡ་ལ་སློབ་སྦྱོང་སྤྲད་དགོས་ཀྱི་འདུག་ལབ་ནས། ང་ཚོ་སྤྱི་ཚོགས་ནང་ལོགས་ལ་སློབ་སྦྱོང་ཡོན་ཏན་དགོས་ཀྱི་འདུག་མ་གཏོགས་ད་ག་ཟེ་ཅིག་འགོ་ཁྲིད་རེད་ལབ་ནས་དེ་ངོ་ཙམ་བསྟན་པ་རྐྱང་རྐྱང་མི་འདུག་རྣམ་གཡེང་དང་པོ་ངོ་ཙམ་བསྟན་པ་ལབ་ནས་རྐུབ་བཀྱག་བཀང་ནས་ཨ་ནི་ད་ག་ཟེ་མིང་རྐྱང་རྐྱང་འཁྱེར་ནས་འགྲོ་ནས་བསྡད་ནས་ཆོ་མི་འདུག་ལབ་ཡ་དེ་རྒྱུ་མཚན་འོ་དེ་ལབ་ཀྱི་ཡོད་རེད། ཧ་གོ་སོང་ཨ། ཁྱེད་རང་ཚོ་གིས་ངའི་སྐད་ཆ་ཉན་ཁོ་རང་ག་བ་ཉན་ཡིན། ད་ལྟའི་ངའི་ཅེ་ནལ་འདི་བསུབ་སོང་ལབ་ནས་ཁྱེད་རང་ཚོ་དགའ་མོས་བྱས་ནས་འགྲོ་མཁན་ཁ་ཤས་ཅིག་ཡོད་ཨ། དེ་ཚོ་ཧ་ལས་པའི་འུ་ཐུག་རེད་ད། དེ་གང་ག་ངས་ཆ་ཆེན་ཤེས་ཚར་བ་རེད། ངས་སྤྱི་ཚོགས་འདིའི་ནང་ལོགས་ལ་སབ་ཇེཀ་ལ་ཊཆ་མ་བྱས་པ་རྩ་བ་ཉིད་ནས་མེད། ཚང་མ་ལ་ངས་ཊཆ་བྱས་ཚར་བ་ཡིན། དེ་འདྲའི་ཚང་མ་ཡིན་གྱི་ཡིན་གྱི་ལ། ད་ད་རིང་ང་རང་ཚོ་གི་གཞུང་འབྲེལ་མེད་པའི་ཚོགས་པ་མང་པོ་ཅིག་ཡོད་རེད་དེ། དེ་ནང་ལོགས་ནས་ད་འདོད་འགོ་ཁྲིད་ཁྲིད་ཤེས་ཀྱི་མི་འདུག་སུ་གི་རྗེས་ལ་སུ་གིས་བྱེད་དགོས་ཀྱི་རེད། མཉམ་ཞུགས་བྱས་པ་ལ་མཉམ་ཞུགས་བྱེད་སྟངས་ལ་ནི་ཚང་མ་འདུག་མཉམ་དུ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 ་འགྲོ་གི་འདུག་མ་གཏོགས་དངོས་གནས་གཅིག་གི་རྗེས་ལ་གཅིག་བྱས། ཁྱོད་རང་ཐང་ཆད་སོང་ན་ངལ་གསོ་རྒྱབ། ངས་བྱེད་དགོས་སོང་། ངས་བྱས་ནས་ད་ང་ཐང་ཆད་སོང་། ཁྱོད་རང་བྱེད་རོགས་བྱེད་ཨ་ལ་རེད། དེ་འདྲས་བྱས་ནས་བྱེད་མཁན་རག་གི་མི་འདུག་ལབ་ནས་ངས་སྔན་མ་ནས་ངས་ལབ་ཡིན་པ། ང་ཚོ་ནང་ཁོག་ལ་དེ་འདྲས་ཅིག་ཡོད་པ་ཡིན་ན་ག་འདྲས་ཡག་པོ་ཡོང་གི་རེད། མི་གང་ག་ཨེག་ཛོསི་ཆགས་ཀྱི་མ་རེད་བ། ང་རང་ཚོ་གི་ད་ལྟ་བར་དུ་བྱས་བསྡད་ཡ་དེ་གང་ག་ག་འདྲས་རེད་ལབ་པ་ཡིན་ན། སོ་སོ་ཡ་ཐང་ཆད། གཞན་པ་ལ་ཡ་ཐང་ཆད་བཅུག་ཨ་ནི་སེམས་ཤུགས་ཆག་འགྲོ་གི་རེད། འདི་བྱས་ནས་ང་རང་ཚོ་གི་ལས་འགུལ་ག་འདྲས་དང་ག་འདྲས་ཡིན་པ་ཡིན་ན་མུ་མཐུད་ནས་སྣ་རིང་པོ་འཐེན་གྱི་མི་འདུག་ལབ་དགོས་རྒྱུ་མཚན་འདི་དེ་ལྟར་ཐུག་གོ། ཧ་གོ་སོང་། དེ་རིང་ཚོགས་པ་གཅིག་གིས་ལས་འགུལ་སྤེལ་གྱི་ཡིན་ན་སང་ཉིན་ཚོགས་པ་གཅིག་གིས་ལས་འགུལ་སྤེལ། སང་ཉིན་ཚོགས་པ་གཅིག་གིས་ལས་འགུལ་སྤེལ། གནངས་ཉིན་ཡང་ཚོགས་པ་གཅིག་གིས་ལས་འགུལ་སྤེལ། ང་རང་ཚོའི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དབུས་ཆེ་ཆ་རྒྱུན་ལས་ཁང་འོག་ལ་ཡོད་དེ་ས་གནས་ཁག་རྒྱ་ཆ་རང་ཚོ་ཚང་མ་བགོ་བཤའ་བརྒྱབ་བྱས། དེ་རིང་ལས་འགུལ་སྤེལ། དེ་རིང་སང་ཉིན་རྡ་རམ་ས་ལ་ལས་འགུལ་སྤེལ། གནངས་ཉིན་ལ་རྒྱང་སྒྲོག་ལས་འགུལ་སྤེལ། འདུག་སེ་ལས་འགུལ་མུ་མཐུད་ང་ཡང་འདུག་སེ་གནས་སྟངས་ཆགས་འདུག་གཅིག་པ་གཅིག་རྐྱང་རྡ་རམ་ས་ལ་དུས་ཚོད་རྡོག་རྡོག་གི་གང་ལ་ཚོགས་པ་དཔེ་མང་པོ་ཚང་མ་གིས་མི་འདུག་ཏ་རིག་18ནས་ད་ལྟ་བར་དུ་མཉམ་འཐེན་བརྒྱབ་པ་ལ་ཏ་རིག་18ནས་ཞེ་ཞེ་རུ་སྐད་འབོད་བྱས་རེད། འདི་ཀྱང་ཡོད་མ་རེད། བྱས་ཙང་གལ་ཆེ་ཤོས་ནང་གི་ཆེ་ཤོས་འདི། ཚོགས་པ་རེ་རེ་གིས་འགན་འཁྱེར་ནས་ཚང་མ་ལ་མཉམ་རུབ་ཐོག་ནས་ལས་འགུལ་སྤེལ་རོགས་བྱས། ངེས་པར་དུ་དེ་གལ་ཆེ་ནང་དུས་ཚོད་ཆགས་ཡོད། ད་ད་ལྟ་ཡང་ཆགས་སོང་བ་རེད། ང་ཚོ་གིས་ཡིག་ཐོག་ནས་བཏང་བ་རེད། ངག་ཐོག་ནས་སྐད་འབོད་རྒྱག་བྱས་རེད། སྐད་ཡང་ཁ་ས་ཕེབས་རོགས་བྱས་རེད། ད་འདི་མི་གིས་ཕེབས་ཐུབ་པ་འདི་ག་ཚོད་པ་རེད་ན། ང་ཚོ་གིས་རྒྱལ་གཅེས་དཔའ་བོ་རང་བཙན་པ་ལགས་ཀྱིས་སྐུ་ལུས་མེ་མཆོད་བཏང་བ་བཞིན་དུ་འདི་ད་ཉི་མ་ཁ་ཤས་ཀྱི་ནང་ག་རེ་ག་ཤེས་དགོས་རྣམ་པ་འདི་མཐོང་གོ། དེ་ང་ཚོ། འདི་ག་འདྲའི་འདྲ་བོ་ཅིག་རེད་ལབ་པ་ཡིན་ན། དཔེར་ན་ཆ་བཞག་པ་ཡིན་ན་ཁྱེད། ད་ལྷོ་རང་བཙན་གྱི་མི་ལུས་རིན་ཆེན་ད་མེ་མཆོད་ལ་འདུག་བཏང་ནས་བློས་བཏང་ཅིག་བྱས་ཚར་ནས་རྗེས་ལ་དངོས་གནས་མི་མང་ག་བ་ག་ས་ནས་ང་དང་ཁྱོད་མེད། དབུ་མ་དང་རང་བཙན་མེད་ལབ་ནས་ཆ་ཚང་སླེབས་རེད། སླེབས་ནས་སླེབས་ཀྱི་སླེབས་ཀྱི་འགྲོ་གི་འགྲོ་གི་ལབ་ཡ་ངས་ད་ཅི་ལབ་པ་ནང་བཞིན་རེད། མི་བྲང་ཁོག་ལ་གཞུ་གི་ཡོད་རེད། ཨ་ནི་སྤྱོད་པ་བཙོང་ཡོང་གི་ཡོད་རེད། དེ་ནས་རང་ཁྱེད་རང་ཚོ་གི་ང་དང་ཁྱོད་ལ་བཏོན་ཚར་བའི་རྗེས་ལ་ང་ཚོ་རྡོག་རྩ་གཅིག་སྒྲིལ་དེ་ནས་རང་མེད་པ་བཟོས་སོང་། དེ་མི་གི་སྐུ་ཕུང་ཁྱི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 ་ལ། ཧ་གོ་སོང་ཨ། དོན་གྲུབ་ལགས་དག་གི་ལབ་གི་ཡོད་རེད། ང་ཚོ་དེ་སྐུ་ཕུང་གི་མདུན་ལ་མི་ཁ་ཤས་ཀྱིས་དངོས་གནས་ཁོ་རང་ཚོ་གི་སོ་སོ་གི་རང་འདོད་རྐྱང་རྐྱང་གི་སྒང་ནས་མ་གཏོགས་བཤད་ཕོད་ཀྱི་མི་འདུག་གྲག་ཕོད་ཀྱི་མི་འདུག་ངས་མུག་ཚོ་འདྲ་བོ་ཅིག་ཡིན་པ་ཡིན་ན་ང་རང་ཕུ་ཐུང་ནང་ལོགས་ལ་འཛེགས་ནས་བསྡད་པ་ཡིན་ལབ་ནས་དེ་གོས་ཀྱི་ཁོ་རང་གི་དཀའ་ངལ་ཅིག་སྒྲོན་གྱི་ཡོད་རེད། དེ་འདྲས་ཅིག་ཁོ་རང་གི་དེ་འདྲས་ཅིག་ག་ལབ་དགོས་རེད། སོ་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 རང་ཚོད་ཟིན་ཡིན་ལབ་དུས་སྒང་ལ་དེ་ལམ་ཁ་ལ་འགྲོ་དུས་སྒང་ལ། མི་མང་བར་ནས་མི་བྲང་ཁོག་ལ་འདུག་སེ་ནས་གཞུ་ག་ཡོང་ཡ་དེ་ཡག་པོ་རེད་པས། འདི་པར་ཁོ་རང་མཐོང་ཡ་འདུག་ཨ། དེ་ང་རང་ཚོ་གི་མི་ལ་རོ་བཟང་སྤྱོད་དེ་མེད་ན་རོ་ང་རང་ཚོ་མི་དེ་མཉམ་དུ་འདུག་སེ་བློས་བཏང་ཡ་ཡང་ཉེན་ཁ་རེད། ད་ག་རང་ངས་ལབ་པ་རེད། སྔོན་མ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ཨ་ད་དེ་ག་རེ་ཟ་ཊི་བེཊ་ཊའུན་གྱི་སྐད་ཆ་དེ་སྒང་ལ་ང་རང་ཚོ་གི་བོད་མི་རིགས་དེ་མཉམ་དུ་བསྡད་ལོག་ཡ་གི་བོད་མི་རིགས་ཁོ་རང་མ་རེད། ཨ་ལེ་དང་པོ་སློབ་བསླབ་དགོས་ཀྱི་རེད། སློབ་སྦྱོང་བསླབ་དགོས་ཀྱི་རེད། མི་དང་མཐུན་སྒྲིལ་བྱེད་སྟངས་བསླབ་དགོས་ཀྱི་རེད། ཟ་སྟངས་བཏུང་སྟངས་འགྲོ་སྟངས་བསླབ་དགོས་ཀྱི་རེད་མ་གཏོགས། ང་རང་ཚོ་གི་བོད་མི་རིགས་འདི་མཉམ་དུ་བསྡད་དགོས་ཀྱི་འདུག་ཨ། རིག་གཞུང་འཛིན་དགོས་ཀྱི་འདུག་མཉམ་དུ་བྱུང་སོང་ན་ཨ་ནི། མི་དེ་ཚོ་ག་བ་ཡིན་ནའི་མཉམ་དུ་མཉམ་དུ་ཡག་པོ་ཡོང་གི་རེད་བ་ལབ་ནས་དེ་འདྲའི་འདྲ་བོ་གྲོགས་བཏང་ནས་མཉམ་དུ་བཞག་པ་ཡིན་ན་གཅིག་གཅིག་ལ་བསད་ཡག་ཉེན་ཁ་ཡོད་རེད་ལབ་དགོས་རྒྱུ་མཚན་དེ་ལ་ཐུག་གི་ཡོད་རེད། ད་ཊི་བེཊ་ཊའུན་འདི་ཕན་ཐོགས་ཀྱི་འདུག་མི་འདུག་འདུག་ཟེར་ནས་ངས་བཤད་ཀྱི་ཡོད་རེད། ཧ་གོ་སོང་ཨ། འདི་གཅིག་པུ་ཚད་ཀྱི་མ་རེད། ཊི་བེཊ་ཊའུན་འདི་ང་རང་ཚོ་ད་ལྟ་འཛམ་བུ་གླིང་གི་གནས་སྟངས་འདི་ལ་བལྟས་པ་ཡིན་ན་རེད། ང་རང་ཚོ་ཨ་མེ་རི་ཀ་གི་གནས་སྟངས་སྒང་ལ་བལྟས་པ་ཡིན་ན་རེད། ང་རང་ཚོ་སྒྲིག་འཛུགས་ཀྱི་དངུལ་འདི་འདྲའི་ཆེན་པོ་དངུལ་མང་པོ་ཅིག་འདི་འདྲའི་བྱས་ནས་བཏང་ཡ་དེ་ཏག་ཏག་བསྡད་ཀྱི་ཨ་ཡོད་ན་ལབ་དེ་ང་ཚོ་དུས་དང་མཉམ་དུ་ང་ཚོ་དཔྱད་པ་བྱས་ནས་ང་ཚོ་གི་དེ་བཤད་ཀྱི་ཡོད་རེད། ཡིན་ན་ཡང་ཁ་ཤས་ཀྱི་ཨམ་ཅོག་ལ་མ་འགྲོ་ནས་ཨ་ནི་བད་ཁོ་རང་རང་དོན་དང་སྒེར་དོན་དང་སོ་སོ་གི་ང་རྒྱལ་དང་འཁོན་འཛིན་རྐྱང་རྐྱང་འཁྱེར་ནས་ཡོང་ནས་ཨ་ནི་ས་འདི་ནས་དམག་རྒྱག་གི་འདུག་ཕ་ནས་དམག་རྒྱག་གི་འདུག་བཤད་ཡ་འདི་ང་རང་ཚོ་བོད་སྤྱི་པ་གི་ཆེད་དུ་བཤད་ཀྱི་ཡོད་རེད་མ་གཏོགས་ང་རང་གི་ཆེད་དུ་བཤད་ཀྱི་ཡོད་མ་རེད་ད། ཧ་གོ་གི་ཡོད་ན། འདི་བྱས་ནས་མི་ཁ་ཤས་ཀྱི་ཨམ་ཅོག་གོ་བ་ལ་གོ་སྟངས་ཤེས་ཀྱི་མི་འདུག་ཁ་ཤས་ཀྱིས་ང་ལ་དེ་ལ་མཆན་རྒྱག་ནས་ག་རེ་ལབ་ཡོད་ལབ་ན། ཁྱེད་རང་ག་རེ་ཟ། འདི་ཚེ་རིང་ལྷ་མོ་ལབ་མཁན་དེ་རེད། ཨོ་སི་ཀྲེ་ལི་ཡ་སྐྱེ་དམན་དེ་ཚེ་རིང་ལྷ་མོ་9081ཟ་མོས་ཀྱི་ཡུ་ཊུབ་ལ་ཨའི་ཌི་དེ། མོས་ང་ལ་ག་རེ་བྲིས་ཤག་ལབ་ན། ལྷོ་ཁ། ག་ས། ལྷོ་ཁ་རང་བཙན། ག་ས་དཔའ་བོ་ལྷོ་ཁ་མ་རེད་ད་ཟ། དཔའ་བོ་ལྷོ་ཁ་རང་བཙན་ལབ་ནས་ལབ་ཟ། नाम में क्या रखा है ལབ་ཅོ། ཁོ་རང་གི་བྱེད་སྟངས་ག་རེ་བྱས་སོང་། བློས་བཏང་བྱས་པ་རེད་ད་མི་ལུས་རིན་ཆེན་ཧ་གོ་གི་ཡོད་ན། འདི་ག་བློས་བཏང་བྱས་ད་དེ་ག་ལ་ཁྱེད་རང་ཚོ་ལ་ང་རྒྱལ་བློས་བཏང་བྱེད་ཐུབ་ཀྱི་ཡོད་མ་རེད། ད་འདོད་ཡིན་ནའི་དཔའ་བོ་ལྷོ་ཁ་ལབ་སོང་ད་དཔའ་བོ་ལྷོ་ཁ་རང་བཙན་ལབ་མ་སོང་ལབ་ནི། དེ་ངའི་ཁ་ནས་ག་རེ་ཐོན་པ་རེད་ཐོན་པ་རེད་མ་གཏོགས་ངས་དངོས་གནས་འཆར་གཞི་བཏིང་ནས་ངས་ཀྱི་དཔའ་བོ་ལྷོ་ཁ་གཅིག་པུ་ལབ་དགོས་ངས་རང་བཙན་མ་ལབ་དགོས་ལབ་ནས་ངས་འདི་དྲན་གྱི་ཡོད་མ་རེད་ད། ཧ་གོ་སོང་ཨ། ད་གང་ལྟར་མེད། གང་ལྟར་མེད། རེད་བ། ད་མདང་དགོང་ད་རིང་དེ་བ་ལ་ཨ་ནི་མི་མང་པོ་ཅིག་གིས་ཨ་ནི་མགོ་དབུ་རིལ་ཅིག་བཟོ་གི་འདུག་ཨ་ནི་སྐྱེ་དམན་མང་པོ་ཅིག་གིས་སྐྲ་བཞར་གི་འདུག་རེད་བ། དེ་གང་ག་ཡིན་ཚར་བའི་རྗེས་ལ་ཚེ་རིང་ལྷ་མོ་ཁྱོད་རང་འདྲ་པོ་ཅིག་ཡིན་པ་ཡིན་ན་རེད། ཧ་ཡང་རྡིབ་སྐྱོ་ཁྱོད་རང་འདྲ་པོ་ཅིག་ཡིན་ན་རེད། ཨ་ནི་ཊི་བེ་ཊན་ཚེ་རིང་ལབ་མཁན་སྦལ་སྡོང་དེ་ཁྱོད་རང་ཚོ་འདྲ་པོ་ཡིན་པ་ཡིན་ན་རེད། ཞེ་པོ་ཅིག་རང་བཙན་རང་བཙན་ལབ་གི་འདུག་ཨ། ཁྱོད་རང་ཚོ་མགོ་དེ་ཕར་སྐྲ་དེ་ཕར་བཞར་ནས་ཅིག་བཏང་ད། མི་མང་པོ་གིས་བློས་བཏང་དེ་འདྲ་བྱེད་ཀྱི་འདུག་ཁྱོད་རང་ཚོས་བློས་བཏང་ག་རེ་བྱེད་ཐུབ་ཀྱི་འདུག་ངས་བལྟ་གོ་ག་ལབ་ན་ད་ལྟ་བར་དུ་རང་བཙན་ཁ་ལ་འཁྱེར་ནས་རྒྱུག་འགྲོ་མཁན་ཁྱོད་རང་ཚོ་རེད། རྣམ་རྒྱལ་སྒྲོལ་དཀར་དང་མཉམ་དུ་ཁྱོད་རང་ཡང་སྐྲ་བཞར་ནས་ཅིག་སྟོན་ད། བློས་བཏང་བྱེད་ཐུབ་ཀྱི་འདུག་བལྟ་གོ་སྐྲ་གཅིག་བློས་བཏང་བྱེད་ཐུབ་ཀྱི་འདུག་བལྟ་གོ་དཔའ་བོ་བློ་དགའ་རང་བཙན་གྱིས་སྲོག་བློས་བཏང་བྱས་པ་རེད་བ། མི་ལུས་རིན་ཆེན་བློས་བཏང་བྱས་པ་རེད་བ། ཁྱོད་རང་ཚོ་གིས་སྐྲ་གཅིག་བློས་བཏང་བྱེད་ཐུབ་ཀྱི་འདུག་ངས་བལྟ་གོ་ག་ལབ་ན་འདས་པའི་རིང་ལ་རང་བཙན་དང་རང་བཙན་རང་བཙན་དང་རང་བཙན་ལབ་ནས་ཁ་དམག་མང་པོ་ཅིག་བརྒྱབ་པ་རེད་བ། ལབ་ཡ་གོ་ལ་ལབ་གི་ཡོད་རེད། དཔའ་བོ་བློ་དགའ་རང་བཙན་གྱིས་ཨ་ནི་རང་བཙན་རང་ལབ་སོང་ལབ་གི་ཡོད་རེད། ད་དེ་ཁྱེད་རང་ཚོ་སྤྱི་ཚོགས་ནང་ལོགས་ལ་དྲ་རྒྱ་སྒང་ལ་སུས་ཀྱིས་ལབ་ན་ལབ། དཔའ་བོ་བློ་དགའ་རང་བཙན་གྱིས་རང་བཙན་ལབ་སོང་ལབ་ནས། མི་ཁོ་རང་དོ་བདག་ཁོ་རང་གི་རང་བཙན་གཙང་མ་གཙང་རྐྱང་ཡིན། ག་རེ་ཡིན་ན་ཡིན་མེད་ན་མེད་ང་རང་བཙན་ཡིན་ལབ་ནས་ཁོ་རང་སྐུ་ལུས་མེ་མཆོད་བཏང་པ་རེད་མ་གཏོགས། དཔའ་བོ་བློ་དགའ་རང་བཙན་ལབ་ནས་གྲོངས་ཚར་བའི་རྗེས་ལ་དཔའ་བོ་བློ་དགའ་རང་བཙན་རག་པ་རེད་མ་གཏོགས་འདི་གི་སྔོན་ལ་བློ་དགའ་རང་བཙན་གཅིག་པུ་ཡིན་པ་མིན། ཨ་ནི་དཔའ་བོ་བློ་དགའ་རང་བཙན་ཁོ་རང་མི་སྒེར་གཅིག་རེད་མ་གཏོགས་ཁོ་ང་ཚོ་གི་སྲིད་སྐྱོང་ནི་མ་རེད། ང་ཚོ་གི་ངོ་ཚབ་ནི་མ་རེད། ཨ་ནི་བླ་མ་ནི་མ་རེད། དྲང་པོ་ཡིན། འདི་ཚང་མ་ཡིན་ཚར་བའི་རྗེས་ལ་ད་རིང་གི་ཉིན་མོ་ལ་དཔའ་བོ་བློ་དགའ་རང་བཙན་གྱིས་ཨ་ནི་སོ་སོ་གི་སྲོག་འབད་བརྩོན་ལ་བཞག་སོང་ལབ་ནས་ཨ་ནི་ཁོ་རང་གིས་ག་རེ་བཤད་པ་དེ་ཉན་དགོས་རེད་ལབ་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་རེད་པས། འདི་མི་གཅིག་གི་སྒང་ལ་ང་ཚོ་མི་མང་པོ་ཅིག་ཁྱེད་རང་ཚོ་བསམ་བློ་བཏང་དང་། དེ་འདྲས་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་རེད་པས། འདས་པའི་རིང་ལ་འགོ་ཁྲིད་ཁྱེད་རང་ཚོ་རེད་ད། ཉ་ལི་སྒྲོལ་དཀར་ཁྱེད་རང་རེད་འགོ་ཁྲིད། མ་གཏོགས་དཔའ་བོ་བློ་དགའ་རང་བཙན་མ་རེད་ད། དེ་འདྲའི་བྱས་ནས་མི་གི་ཨམ་ཅོག་ནང་ལོགས་ལ་རང་བཙན་ཡིན་མདོག་མདོག་དབུ་མ་ལ་དགག་པ་རྒྱག་ཡིན་མདོག་མདོག་དེ་འདྲའི་བྱས་ནས་སྐད་ཆ་གོ་ཚུར་ལ་མ་ཚུར་ལ་དེ་འདྲའི་མང་པོ་ཅིག་བླུགས་ཡོད་བཞག་དུས་ག་ལ་དོ་བདག་ཁོ་རང་གི་ག་རེ་ཡིན་ན་ཡིན་མེད་ན་མེད། ད་སྤྱི་ཚོགས་ནང་ལ་ང་གི་མཐོང་ཡ་མཐོང་ཚར་སོང་། ད་འདི་ཚང་མ་ཁྱེད་རང་རྡོག་རྩ་གཅིག་སྒྲིལ་ལ་བབས་ཤོག་མི་རིགས་དབྱེ་འབྱེད་མ་བྱེད། དེ་ནས་མ་ག་རེ་སོ་སོ་བོད་རྩ་དོན་གྱི་དོན་དག་ལ་པེ་ཤག་ཁ་ཤས་ལ་དྲིན་མ་འགྲོ། དེ་འདྲའི་གང་ག་བཤད་ནས་ཨ་ནི་སྤྱན་རས་གཟིགས་ལ་བྱམས་དང་སྙིང་རྗེ་གི་ལྷ་རེད། ཨ་ནི་དེ་ལ་དད་པ་ཡོད་པའི་གི་ངོས་འཛིན་རྣམ་པ་ཅིག་བཏོན་ནས་འདུག་བྱས་ནས་རང་སྲོག་མེ་སྲེག་སློག་པ་རེད། འདི་ཚང་མ་ཡིན་དུས་གང་ལ་ད་རིང་དེ་འདི་འགོ་ཁྲིད་འདི་ལོ་10་འགོ་ཁྲིད་བྱས་པ་རེད་བ། རྣམ་རྒྱལ་སྒྲོལ་དཀར་གྱིས་འགོ་ཁྲིད་བྱས་པ་རེད་བ། ལོ་10། རང་བཙན་དང་རང་བཙན་ལབ་ནས་རྒྱུག་མཁན་ཁྱོད་རང་ཚོ་རེད་བ། མི་སྤུ་གུ་ཁོག་པ་ནང་ལོགས་ལ་རྐང་བཙུགས་ནས་སེམས་ཤུགས་རྫུན་མ་འདྲ་བོ་ཅིག་བླུག་མཁན་དེ་ཁྱོད་རང་ཚོ་རེད་བ། ལས་འགུལ་མ་སྤེལ་མཁན་ཁྱོད་རང་ཚོ་རེད་བ། ང་ཚོ་གི་ལས་འགུལ་སྤེལ་གི་མི་འདུག་ལབ་པ་རེད་མ་གཏོགས་རང་བཙན་ཁ་སྒེར་པ་ལས་འགུལ་སྤེལ་གི་མི་འདུག་ལབ་པ་རེད་མ་གཏོགས། ཁྱེད་རང་ཚོ་གི་ལས་འགུལ་སྤེལ་བཞག་ཡོད་པ་ཡིན་ན་དེ་ལ་ང་ཚོ་ཁ་ཚ་དགོས་ཆགས་ཀྱི་ཡོད་མ་རེད། ཁྱེད་རང་ཚོ་གི་ལས་འགུལ་སྤེལ་གི་མེད་ཡིན་ཙང་ང་ཚོ་གི་ཁྱོད་ཚོ་ལས་འགུལ་སྤེལ་གི་མི་འདུག་དེ་ད་ག་ཚེ་གཞུང་འབྲེལ་མེད་པའི་ཚོགས་པ་ཁག་གི་མིང་ཅིག་འཁྱེར་ནས་ཁྱོད་རང་ཚོ་དཔལ་འབྱོར་རྐྱང་རྐྱང་བསྡུ་རུབ་བྱེད་ཀྱི་འདུག་དཔལ་འབྱོར་རྐྱང་རྐྱང་བཟོས་ནས་འགྲོ་གི་འདུག་ལབ་ནས་ང་ཚོ་འདི་བཤད་པ་རེད་བ། དེ་འདྲ་ཡིན་དུས་གང་ལ་འགོ་ཁྲིད་དེ་ཁྱོད་རང་ཚོ་གི་བྱས། བདག་པོ་དེ་ཚོ་གང་ག་ཁྱོད་རང་ཚོ་དོན། ཨ་ནི་མི་སྒེར་གྱི་དངོས་གནས་མི་ལུས་རིན་ཆེན་འདི་འདུག་བྱས་ནས་འཕྲོ་བརླག་ཅིག་འགྲོ་ཚར་དུས་གང་ལ་ཨ་ནི་ད་འདི་གི་ལ་རྒྱོག་རེད་ལབ་ནས་ཧ་ལམ་མ་སོང་ན་ཨ་ནི་བད་ཁོ་རང་དེ་གི་ལ་རྒྱོག་དེ་ཨ་ནི་ད་ག་ལ་བར་ད་རིང་གི་ཉིན་མོ་ལ་མི་གང་ག་གི་དེ་ལ་སེམས་གསོ་བཏང་གི་འདུག་མི་གང་ག་གི་དེ་ལ་མཉམ་ཞུགས་ཅིག་བྱེད་ཀྱི་འདུག་ལབ་དུས་གང་ལ་མི་གི་ཨང་གྲངས་མཐོང་ནས་ཨ་ནི་བད་ཁོ་རང་ག་ལ་བར་རེད་དེ་བདག་པོ་རྒྱག་དགོས་ཀྱི་ཡོད་མདོག་མདོག་བྱས་པ་ཡིན་ན། ཨ་ནི། ཁྱོད་རང་ཚོ་གི་ཆབ་སྲིད་ནག་པོ་འཁྲབ་ཀྱི་འདུག་དང་མི་འདུག་དེ་ཁྱོད་རང་ཚོ་སོ་སོ་ལ་མེ་ལོང་ཡག་པོ་ཅིག་ལྟ་དང་། རེད་བ། ཁྱེད་རང་ཚོ་གི་ཆབ་སྲིད་ནག་པོ་འཁྲབ་ཀྱི་འདུག་མི་འདུག་དེ་འདྲས་དེ་ག་རང་བྱས་ནས་ངས་ལབ་ཡོད་རེད། ཁྱོད་རང་ཚོ་ཁ་སང་སྤྱི་ཟླ་6་པ་ལ་ཁྱེད་རང་ཚོ་ཨོ་སི་ཀྲི་ལི་ཡ་ལ་སུ་སུ་བབས་ཡིན་ག་རེ་ག་རེ་སྐད་ཆ་བཤད་ཡིན་ལབ་ཡ་དེ། ཧ་གོ་སོང་ཨ། འདི་ག་གཅིག་པུ་ཚད་ཀྱི་མ་རེད། ཁྱེད་རང་ཚོ་ཀླུ་མཁར་བྱམས་ཀྱིས་ཤེས་ཀྱི་འདུག་ཨ། ད་མི་མེ་སྲོག་སློག་ནས་འགྲོ་ཚར་བ་རེད། ང་ཚོ་སེམས་པ་སྐྱོ་དགོས་ཡ་ཡོད་མ་རེད། རེད། ཕྱོགས་གཅིག་ནས་བལྟས་པ་ཡིན་ན་ཀླུ་མཁར་བྱམས་ཀྱིས་ཁོ་རང་གི་བཤད་ཡ་འདི་ལ་ཁོ་རང་ཡང་བོད་མི་རིགས་ཅིག་རེད། ཡིན་གཅིག་མིན་གཅིག་ང་ཚོ་གི་ཆབ་སྲིད་ནག་པོ་དང་སྡུག་ག་རང་ལབ་དགོས་ཡ་ཡོད་མ་རེད། ཁོ་རང་ཡང་མི་ཅིག་རེད། ཁོ་རང་གི་བརྒྱུད་ནས་ད་དངོས་གནས་དཔའ་བོ་ཅིག་གི་བྱེད་སྟངས་ཨེ་འདྲས་རེད་ད་ལབ་ནས་ཁོག་པ་བྱས་ནས་ཁོ་རང་གིས་བཤད་པ་ཡིན་ན་ཁོ་ལ་བློ་ཕམ་ཡོད་མ་རེད་པས་ལབ་ན་བློ་ཕམ་ཡོད་རེད་བསམ་གྱི་འདུག་ཀླུ་མཁར་བྱམས་ཁོ་རང་ལ་ཡིན་ནའི། ཡིན་ན་ཡང་ཁོ་གི་ཧ་གོ་གི་འདུག་ཨ། ཁོ་གི་ལབ་ཀྱི་འདུག་ཨ། དེ་ལྷོ་ཁ་ལ་ཕོན་བཏང་ཡ་བྱས་ཡིན། ཆུ་ཚོད་ཏིས་སྔ་དྲགས་ཤག་ལབ་ནས་ང་མ་གཅིག་ཉལ་ཡ་གཅིག་ལངས་ཡང་བསྐྱར་གཅིག་ཕོན་བཏང་དུས་སྒང་ལ་ཨ་ནི་ཕོན་འགྲོ་གི་མི་འདུག་ཨ་ནི་བཞུགས་རྩ་ཧ་གོ་སོང་། ཨ་ནི་ཁོ་རང་མེ་སྲོག་སློག་ཚར་ཤག་ལབ་ནས་ཧ་གོ་སོང་ལབ་ནས་ལབ་ཀྱི་འདུག་ཨ། དེ་ལབ་དུས་སྒང་ལ་ཁྱེད་རང་ཚོ་ཁོ་མཉམ་དུ་ཀོན་ཊེག་ལ་ཡོད་ཀྱི་ཡོད་ཀྱི་ལབ་ཡང་མི་དེ་ལ་སྐྱོབ་ཐུབ་མ་སོང་ལབ་ན་དེ་ཉེན་ཁ་དེ་ཁྱེད་རང་ཚོ་མགོ་སྒང་སླེབས་ཀྱི་ཡོད་རེད་ད། ཧ་གོ་སོང་ཨ། དེ་འདྲའི་ནང་ལོགས་ལ་ད་དུང་ཡིན་ནའི་ད་རིང་རྒྱལ་སྤྱིའི་སྡིངས་ཆ་སྒང་ལ་ཕ་གའི་མཉམ་འབྲེལ་ཚོགས་པ་གི་མདུན་ལ་ཨ་ནི་ཁོ་རང་གི་མེ་སེ་ཇི་ཀློག་སོང་ལབ་དུས་སྒང་ལ་དེ་མི་གང་ག་གི་མཐོང་ཡོད་རེད། དེ་འཛམ་བུ་གླིང་གི་མཐོང་ཡོད་ཡིན་ཙང་དེའི་སྒང་ལ་ཡང་ང་རང་ཚོ་གི་སྲིད་སྐྱོང་གི་ཀླེ་ལེམ་ཅིག་བྱས་ནས་དེ་ལ་སྲིད་སྐྱོང་གི་གདུང་སེམས་མཉམ་སྐྱེད་ཅིག་གནང་དགོས་དེ་གནང་ཡོད་རེད། ཞེ་དྲག་ཞེ་དྲག་འཛུལ་ཞུགས་བྱེད་ཡ་ལ་ཉེན་ཁ་གཅིག་པུ་ཡོད་རེད་ད། ཉེན་ཁ་གཅིག་པུ་དེ་ག་བ་ནས་ཡོད་རེད་ལབ་དུས་སྒང་ལ་ཁྱེད་རང་ཚོ་གི་མུ་མཐུད་ནས་ལས་འགུལ་ག་འདྲའི་འདྲ་བོ་ཅིག་སྤེལ་ཡིན། དེའི་ནང་ལོགས་ནས་ཁྱེད་རང་ཚོ་གི་ནུས་ཤུགས་ག་འདྲའི་འདྲ་བོ་ཅིག་མི་ལ་སྤྲད་ཡིན། འདི་སྒང་ནས་རག་ལས་ཀྱི་ཡོད་རེད་ད། ཁྱེད་རང་ཚོ་གི་དེར་འདི་བི་ཌི་ཡོ་ད་ག་རང་ནང་ལོགས་ལ་ལབ་ཀྱི་འདུག་ཨ། ང་རང་ཚོ་བཙན་བྱོལ་ནང་ལོགས་ནི་མེ་སྲོག་སློག་མཁན་ཡོད་མ་རེད་ལབ་དུས་སྒང་ལ་ཁྱེད་རང་ཚོ་གི་འདི་གང་ག་འཆར་གཞི་ཡིན་པ་འདི་རྟགས་འདི་སྟོན་གྱི་འདུག་ཨ། ཧ་གོ་སོང་ཨ། དེ་འདྲའི་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་འདྲའི་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ཧ་གོ་སོང་ཨ། འདི་བྱས་ནས་ང་ཚོ་གི་ལས་འགུལ་ག་རེ་ཅིག་སྤེལ་གྱི་ཡོད་པ་ཡིན་ན་ཁྱོད་རང་ཚོ་ལ་འགན་ཡོད་རེད་ད་ལབ་ནས་ལབ་དགོས་ཀྱི་རྒྱུ་བ་རྒྱུ་མཚན་དེར་ཐུག་གི་ཡོད་རེད་ད། ད་དུང་ཡིན་ནའི་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཁ་ཅིག་གིས་འདི་འདྲས་ལབ་ཀྱི་འདུག་ཁ་ཅིག་གིས་འདི་འདྲས་ལབ་ཀྱི་འདུག་ཨ་ནི་རྒྱ་མི་གིས་འདི་འདྲས་བཤད་ཡག་གི་གོ་སྐབས་འདྲ་བོ་ཅིག་ཡིན་ནའི་སུས་ཀྱིས་སྤྲད་ཀྱི་ཡོད་ཡིན་ན་ལབ་ཀྱི་འདུག་ཁྱེད་རང་ཚོ་གི་ད་ལྟ་བར་དུ་འདས་པའི་རིང་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་མི་བུ་མོ་ལ་སྨྱོན་པ་ལབ། མི་བུ་མོ་ལ་སྡུག་པོ་བཏང་། འདི་གང་ག་རྒྱ་མི་གིས་ལྟ་གི་ཡོད་མ་རེད་པས། ལྟ་གི་ཡོད་རེད། ངས་ཁྱེད་རང་ཚོ་ལ་ལབ་ཡིན་པ། སྔོན་མ་2014་གི་སྐབས་ལ་2015་གི་སྐབས་ལ་བློ་བཟང་སེང་གེ་སྲིད་སྐྱོང་ཡིན་པའི་སྐབས་དེ་བ་ལ་ས་ཐའེ་ཝན་ནས་ཨ་ནི་རྒྱ་མི་དེ་ཚོ་གིས་སྐད་ཆ་བཤད་ཡོང་གི་འདུག་རྒྱ་མི་ཁོ་རང་ཚོ་གི་བི་ཌི་ཡོ་ཡུ་ཊུབ་ཁོ་རང་འདུག་འདི་ག་རེ་ད་ཚེམ་རིན་པོ་ཆེ་གི་དགེ་ཕྲུག་ཡིན་ལབ་ནས། དོལ་རྒྱལ་ཚེམ་རིན་པོ་ཆེ་གི་དགེ་ཕྲུག་ཡིན་ལབ་ནས་ཁོ་རང་ཚོ་གི་སྐྱེ་དམན་གཅིག་ཕར་དེ་དེ་ལ་ སྐྱེ་དམན་བུ་མོ་གཅིག་བྱས་བུ་གཉིས་བྱས་བསྡད་ནས་སྐད་ཆ་བཤད་ཀྱི་འདུག་དེ་སྐད་ཆ་དེ་ནང་ལོགས་ལ་ཁོ་རང་ཚོ་ག་རེ་བཤད་ཀྱི་འདུག་ལབ་ན། ང་རང་ཚོ་གི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གི་འཇོན་གྱི་འདུག་དང་མི་འདུག་མི་མང་གི་བསམ་ཚུལ། ང་རང་ཚོ་གཞུང་འབྲེལ་མེད་པའི་ཚོགས་པ་ཁག་དེ་ནས་མ་དོལ་རྒྱལ་གྱི་རྙོག་དྲ་དེ་གང་ག་ཁོ་རང་ཚོ་བགྲོ་གླེང་བྱེད་ཀྱི་འདུག་དེ་བྱས་ཡོང་དུས་སྐབས་ལ་ཁོ་ཚོ་ང་ཚོ་སྤྱི་ཚོགས་ནང་ལོགས་ལ་བཀྲོངས་བསྡད་ཡོད་རེད། བལྟ་བསྡད་ཡོད་རེད། ད་ག་ནང་བཞིན་གྱི་འདས་པའི་རིང་ང་ལ་ཁྱོད་རང་ཚོ་གིས་མ་ཉེས་ཁ་གཡོག་ང་ལ་གང་ངའི་སྒང་ལ་བྱེད་སྟངས། ང་ཚོ་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་མང་པོ་ཅིག་བརྒྱབ་སྟངས་འདི་ལ་ལྟ་དུས་སྒང་ལ་ངས་ཁྱོད་རང་ཚོ་ལ་དུས་ཚོད་ནས་ལབ་པ་ཡིན། མ་བྱེད་མ་བྱེད་ག་ལབ་ན་རྒྱ་མི་གི་མིག་བཀྲུངས་བསྡད་ཡོད་རེད། རྒྱ་མི་ལ་དགོས་ཡ་དེ་ཁྱོད་རང་ཚོ་གིས་བྱེད་ཀྱི་འདུག་དེ་འདྲས་མ་བྱེད་ཨ་ལབ་ཀྱི་ལབ་ཀྱི་ལ་ཁྱོད་རང་ཚོ་གིས་ཉན་མེད་བ། ངས་ཀྱི་ཅ་ནལ་ཡན་ཆད་མེད་པ་བཟོས་ཡིན་པ། བཟོས་ནས་ད་ལྟ་འདི་སྒང་ལ་དགའ་སྣང་སྟོན་ཡིན་པ། འདི་སུ་ལ་ཕན་གྱི་འདུག་ད་ད་རིང་ཉིན་མོ་ལ་རྒྱ་མི་གིས་དཔའ་བོ་བློ་དགའ་རང་བཙན་གྱི་བྱེད་ཕྱོགས་འདི་ལ་དེ་འདྲའི་འདྲ་བོ་ཅིག་རེད་ལབ་ནས་ལབ་ཀྱི་འདུག་ན། ཚིག་སྡུག་ཅག་ཅིག་ལབ་ཀྱི་འདུག་པ་ཡིན་ན། དེ་སུས་ཀྱིས་སྤྲད་པ་རེད་གོ་སྐབས་དེ། དེ་ཁྱོད་རང་ཚོ་ང་ཚོ་གིས་སྤྲད་པ་རེད། ཁྱོད་རང་ཚོ་ང་ཚོ་ལ་likes, shares, views, subscribe དགོས་ཀྱི་ཡོད་པ། ཁྱོད་ཚོ་མི་ཕུང་གི་ཨང་གྲངས་མང་པོ་ཅིག་སྤུངས་དགོས་ཀྱི་ཡོད་པ། འོ་འདི་བྱས་ནས། མཐའ་མ་མཐའ་གཞུག་ལ་ང་ཚོ་ལ་ག་རེ་རག་སོང་། ང་ཚོ་ལ་མི་དངོས་གནས་དཔའ་བོ་བློ་དགའ་རང་བཙན་འདྲ་བོ་ཅིག་མི་ཅིག་ང་ཚོ་ཤོར་བ་རེད། འདི་ཁྱོད་རང་ཚོ་ཧ་གོ་གི་ཡོད་པས། ཧ་ལས་པར་གདའ། སོ་སོ་གི་ང་རྒྱལ་དང་ཆབ་སྲིད་ནག་པོ་ཅིག་སྤུངས་ཡག་ལ། ཨ་ནི་བད་ཁོ་རང་ག་རེ་ཡིན་ནའི་བྱེད་ཀྱི་ཡིན་ལབ་ཡ་འདྲ་བོ་དེ་འདྲས་ཀྱི་ལས་ཀ་ཅིག་བྱས་ཡོང་དུས་སྒང་ལ། དེ་ཏག་ཏག་བསྡད་ཀྱི་འདུག་དང་མི་འདུག་ཁྱོད་རང་ཚོ་སོ་སོ་བསམ་བློ་བཏང་། དེ་བྱས་ནས་ངས་ལབ་ཡོད་རེད། ག་དུས་ཡིན་ནའི་ཆབ་སྲིད་ཀྱི་མི་ནག་ཡིན་ལབ་པ་ཡིན་ན། དངོས་གནས་གཡས་གཡོན་རྒྱབ་མདུན་སྒང་འོག་ཚང་མ་ལྟ་ནས་འགོ་ཚུགས་ནས་འགྲོ་དགོས་ཀྱི་ཡོད་རེད་མ་གཏོགས། ཚོད་ཚོད་ཚོད་ལ། འབུ་གྲོག་མ་གི་རྗེས་ལ་འབུ་གྲོག་མ་རྒྱུག་འགྲོ་བ་ནང་བཞིན་བྱས་ནས་འགྲོ་བ་ཡིན་ན་ང་ཚོ་གི་ཆབ་སྲིད་འདི་འབོ་ལོག་གི་ཡོད་རེད་ལབ་ནས། ཁྱེད་རང་ཚོ་མི་གི་ཁ་ནང་ལོགས་ལ་བརྫངས་བཞག་རྒྱུ་གི་སྐད་ཆ་རྐྱང་རྐྱང་བཤད་ནས་ཡོང་གི་ཡོད་བ། དེ་བྱས་ནས་ང་ཚོ་སྤྱི་ཚོགས་ནང་ལ་ཕན་ཐོགས་ཀྱི་མི་འདུག་དེ་ག་གཅིག་པུ་ཚད་ཀྱི་མ་རེད། ངས་བློ་བཟང་སེང་གེ་ལ་ཊེག་བྱས་ནས་ངས་ཁོ་རང་ལ་ལབ་པ་རེད། ཁྱེད་རང་ཧ་གོ་གི་རེད། ང་ཁྱེད་རང་ལ་འབྲེལ་བ་ག་ཚོད་ཡོད། ང་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་འབྲེལ་བ་རྩ་བ་ཉིད་ནས་ཡོད་མ་རེད། ཁྱོད་རང་གིས་ཡིན་ནའི་ཁ་གྲག་རོགས་བྱེད་ལབ་དུས་སྒང་ལ་ཁོ་ཁ་གྲག་རོགས་བྱེད་ཀྱི་འདུག་གས། ཁ་གྲག་རོགས་བྱས་སོང་ངས། ང་ཁམས་པ་ཡིན་ལབ་ནས་ངས་ང་རང་ཚོ་གི་ཁམས་མི་རིགས་དེ་ཚོ་ལ་ང་ཡི་སྐད་ཆ་བཤད། ཁྱོད་རང་ཚོ་ཁ་ཤས་ཀྱིས་ང་ལ་མེ་སེན་ཇར་ནང་ལོགས་ལ་ཁ་གྲག་ག་ཡོང་བ་ཡིན་པ། ཁོག་པ་འཁྲུ་ག་སླེབས་ཡིན་པ། ངས་ཕྱི་གསལ་ནང་གསལ་ངག་ནས་གང་ག་བཤད་ནས་བོད་ཁ་ཆེ་ལ་ངས་གང་ག་བཤད་པ་ཡིན། ང་རང་ཚོ་གྲོས་ཚོགས་ནང་ལོགས་ལ་ང་ད་ལྟ་གཞི་ནས་བལྟ་བ་ཡིན། ཁ་སང་སྤྱི་ཟླ་3་པ་བལྟ་བ་ཡིན། དེ་དུས་སྒང་ལ་2023་གྱི་སྤྱི་ཟླ་3་པ་རེད། བལྟ་བ་ཡིན། དེ་གྲོས་ཚོགས་ནང་ལོགས་ལ་ང་རང་ཚོ་གི་མདོ་སྟོད་ཀྱི་སྤྱི་འཐུས་དེ་ཚོ་གི་ཞབས་འདྲེན་ཞུ་གི་འདུག་ཁྱོད་རང་མདོ་སྟོད་རེད། ཁྱོད་རང་ཡང་ལངས། ངས་ཡང་ལངས་དགོས། ང་ཚོ་མདོ་སྟོད་ཀྱི་སྤྱི་འཐུས་ནང་ལ་ལངས་དགོས་ལབ་ནས། ད་ང་ཚོ་གི་མདོ་སྟོད་ཀྱི་སྤྱི་འཐུས་ཀྱི་འཇོན་གི་མི་འདུག་ན། ང་རང་ཚོ་གི་འགན་ཅིག་ཡིན་ནའི་བཞེས་དགོས་ཀྱི་རེད། ལངས་དགོས་ལབ་དུས་སྒང་ལ་ཁྱོད་རང་འདི་སྤྱི་འཐུས་ལངས་ཡ་ལས་སླ་པོ་ཡོད་བསམ་གྱི་རེད། མི་འོས་སྤྲད་དགོས་རེད་མ་གཏོགས་ལབ་ནས་ཁོ་རང་ལབ་ཀྱི་འདུག་བ། དེ་ག་གཅིག་པུ་ཚད་ཀྱི་མ་རེད་དེ། ང་ཚོ་ཆོས་བརྒྱུད་སྤྱི་འཐུས་མེད་པ་བཟོ་དགོས་ཀྱི་འདུག་ཆོས་བརྒྱུད་སྤྱི་འཐུས་དེ་ཕན་ཐོགས་ཀྱི་མི་འདུག་ལབ་དུས་སྒང་ལ་དེ་འདྲས་མ་ལབ། ཆོས་བརྒྱུད་སྤྱི་འཐུས་དེ་ཡོད་ཡིན་ཙང་ང་ཚོ་ལ་འོས་23་ཡོད་རེད་ལབ་ནས་ཁོ་རང་གིས་ང་ལ་བཤད་པ་རེད། བོད་ཁ་ཆེ་གིས། དེ་འདྲས་བྱས་ནས་ངས་འགོ་ཚུགས་པ་རེད་མ་གཏོགས། ང་གཞན་པ་གིས་བསླབ་དགོས་ཡ་དང་གཞན་པ་རྩ་ནས་སྦྱང་དགོས་ཡ་ངའི་སྐད་ཆ་ཆགས་ཀྱི་མི་འདུག་ཚུར་ཁ་ལ་ཁ་གྲག་ག་ཡོང་གི་འདུག་གཅིག་བྱས་ན་ངའི་སྐད་ཆ་ལ་བདག་པོ་སྤྲད་ཀྱི་མེད་འགྲོ། གཅིག་བྱས་ན། ངེད་ཀྱི་དྲང་བདེན་འདི་ལ་དངོས་གནས་སྐད་ལ་སྐད་ཤུགས་ཅིག་རག་གི་མེད་འགྲོ་བསམ་ནས་ངས་ཁྱེད་རང་ཚོ་ག་ཚོད་ལ་ངས་ཀྱི་ཁ་ཡ་བྱས་སོང་། སུ་ལ་དུས་ཚོད་ཡོད་རེད། ཨ་རི་འདྲ་བོ་ལུང་པ་ལ་སླེབས་ནས་སོ་སོ་ནང་མི་ལ་དུས་ཚོད་རག་གི་ཡོད་མ་རེད། ངས་ཁྱོད་རང་ཚོ་འདྲ་བོ་ག་ཚོད་ལ་ངས་ཀྱི་དྲ་རྒྱ་སྒང་ནས་ཁྱོད་རང་ཚོ་གིས་ང་ལ་དྲི་བ་བསྐུར་ག་ཡོང་དུས་སྒང་ལ་ངས་ཀྱི་ཕྱི་གསལ་ནང་གསལ་ངོས་ནས་སྙིང་དང་མཆིན་པ་གང་ག་མར་བཏོན་སྤྲད་ཡིན་པ། ག་ཚོད་ཀྱི་བདག་པོ་རྒྱག་ཡིན། ག་ཚོད་ཀྱི་དྲང་པོ་བྱས་ཡིན། ད་འདོད་དང་པོ་ད་རིང་འགྲོ་ནས་ཇེན་ཛི་གི་རྙོག་དྲ་སྒང་ལ་ལྟ་ནས་བལ་ཡུལ་རྒྱ་གར་ནང་ལོགས་ལ་ཇེན་ཛི་གི་བྱེད་སྟངས་ལ་ལྟ་དང་དེ་རིང་ཁ་སང་དྲང་པོ་དགོས་ཀྱི་ཡོད་རེད། དྲང་པོ་ཁྱོད་རང་ཚོ་ཡོད་པས། ཞེ་དྲག་ཕར་བཞག་དང་ཁ་སང་དཔའ་བོ་བློ་དགའ་རང་བཙན་གྱིས་སྐུ་ལུས་མེ་མཆོད་བཏང་ནི་གསུངས་པ། ངས་ཐེངས་ག་ཚོད་ལབ་ཚར་སོང་། ཁྱེད་རང་ཚོ་དགོངས་པ་ཞུ་དགོས་ས་ལ་ཞུ་དགོས་ཀྱི་རེད་ད། མ་གཏོགས་མི་གི་སོ་སོ་གི་མི་ལུས་རིན་ཆེན་ཡན་ཆད་བློས་བཏང་བྱེད་ཐུབ་ཡོད་རེད། ཁྱེད་རང་ཚོ་ང་རྒྱལ་བློས་བཏང་བྱེད་མ་ཐུབ་ན་ཐབས་སྐྱོ་པོ་ཞེ་དྲག་རེད། ལས་ཀ་ག་འདྲའི་འདྲ་བོ་ཅིག་བྱེད་ཀྱི་ཡིན་པ་ཡིན་ན། དཔའ་བོ་བློ་དགའ་རང་བཙན་ལ་དངོས་གནས་མགོ་སྐོར་བཏང་མཁན་ཁྱོད་རང་ཚོ་རེད་ད། དེ་ཁ་བ་གངས་ཅན་པ་One Tibet Channel དེ་ལུང་རྟོགས་ཁ་གྲག་ཡག་ཁོ་རང་མི་འདུག་ཨ། དེ་བསོད་ནམས་ཀྲོ་རོན་ཀྲོ། བསོད་ནམས་ཨ་ནུ་ཐང་། ཧ་ཡང་རྡིབ་སྐྱོ། ཚེ་རིང་ལྷ་མོ། རྣམ་རྒྱལ་སྒྲོལ་དཀར། གའོ་ཧྥེན་ཏེ། ཨ་ཀྲུག་ཚེ་བརྟན་ཁྱོད་རང་ཚོ་ཡིན་པ། གུ་རི་གན་ཁྱོད་རང་ཚོ་ཡིན་པ། མི་སྤུ་གུ་མགོ་སྐོར་བཏང་མཁན། དེ་འདྲའི་གི་མགོ་སྐོར་བཏང་བཏང་ནས་ཁྱོད་རང་ཚོ་གི་བཤད་བསྡད་ཡ་འདི་ལ། ཁྱོད་རང་ཚོ་ལ་དངོས་གནས་ཀྱི་ལྷག་བསམ་རྣམ་དག་ཡོད་ན་ཡོད་མེད་ན་མེད། མི་ཁོ་ལ་ལྷག་བསམ་རྣམ་དག་ཡོད་ད་ལབ་ནས་ཁོ་རང་གི་སོ་སོ་གི་ཡོད་པ་ཐམས་ཅད་དེ་ སྐུ་ལ་མེ་མཆོད་བཏང་པ་རེད། ཧ་གོ་སོང་ཨ། ཁོ་དང་ཁྱེད་རང་ཚོ་འདྲ་གི་མ་རེད་ད། ཧ་གོ་སོང་ཨ། འདྲ་གི་མ་རེད། དེ་འདྲ་ཡིན་དུས་སྒང་ལ་ཁྱེད་རང་ཚོ་ད་རིང་གི་ཉིན་མོ་ལ་མི་གསོན་པོ་ཡོད་དུས་སྒང་ལ་བེད་སྤྱོད་བཏང་། མི་ལ་རྒྱབ་ཚར་ནས་ད་འདོད་བེད་སྤྱོད་བཏང་ནས་སླེབས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ག་རང་ཁྱེད་རང་ཚོ་གིས་ད་ལྟ་བར་དུ་བྱས་པ་རེད། ང་ཚོ་བཙན་བྱོལ་ནང་ལོགས་ལ། ཧ་གོ་སོང་ཨ། ཆུ་བཞི་སྒང་དྲུག་ལྡི་ལི་ཆུ་བཞི་སྒང་དྲུག་གི་སྒང་ནས་ཡིན་ན་ཡིན། ཁྱེད་རང་ཚོ་གི་དོལ་རྒྱལ་གྱི་སྒང་ནས་ཡིན་ན་ཡིན། ཁྱེད་རང་ཚོ་ད་ལྟ་དགའ་ཤོས་གཏམ་གྱི་ཐོག་ཐག་ལ་ནས་དེབ་འདི་ཚོ་བཀྲམ། ཆུ་བཞི་སྒང་དྲུག་དེ་ཞེ་པོ་དགའ་ཡིན་པ་གི་རྙོག་དྲ་དེ་མར་བསླངས་བྱས་ནས་ཁྱེད་ཚོ་འགྲོ་གི་འདུག་བ། དེ་གང་ག་ཁྱེད་རང་ཚོ་གི་རྐང་བཙུགས་ནས་མི་ཡོད་པ་དེ་ལ་ཡོད་པ་སྐབས་ལ་བེད་སྤྱོད་བཏང་། ལ་རྒྱབ་ཚར་དུས་སྒང་ལ་ད་ག་གི་མིང་དང་ད་ག་གི་བྱེད་བྱ་གང་ག་བེད་སྤྱོད་བཏང་ནས་འདུག་བྱས་ནས་མ་ཉེས་ཁ་གཡོག་བྱས་ནས་མགོ་སྐོར་བཏང་ནས་ཁྲིད་ཀྱི་ཡོད་བ། དེ་འདྲས་བྱས་ནས་མི་གི་ཨི་མོ་ཤན་ཉིན་མོ་རྩེད་མོ་རྩེ་གི་འདུག་བ། དེ་ཏག་ཏག་བསྡད་ཀྱི་ཡོད་རེད་པས། ད་རིང་མི་དོ་བདག་ཁོ་རང་འདུག་སེ་རང་སྲོག་བློས་ནས་འགྲོ་བ་རེད། དེ་ལ་ཆེ་མཐོང་བཞག་ནས་ཡིན་པ་དེ་སྒང་ལ་བཞག་ནས་བཞག་ལས་འགུལ་ག་རེ་འདྲ་བོ་ཅིག་བརྩམས་ཀྱི་ཡོད་ན་བརྩམས། ལས་འགུལ་བརྩམས། མ་གཏོགས་འོ་དེ་སྒང་ལ་མ་ཉེས་ཁ་གཡོག་བྱས་འགྲོ་བསྡད་པ་ཡིན་ན། དཔའ་བོ་བློ་དགའ་རང་བཙན་གྱི་ཞལ་ཆེམས་དེ་ཁྱོད་རང་ཚོ་གིས་སྒྲུབ་ཀྱི་མི་འདུག་མ་ཉེས་ཁ་གཡོག་བྱས་འགོ་བཙུགས་ཚར་སོང་ཨ། 49་ནང་ལོགས་ལ་ཁྱེད་རང་ཚོ་གིས་མ་ཉེས་ཁ་གཡོག་བྱས་འགོ་བཙུགས་ཀྱི་འདུག་ལམ་སང་ཕྱོགས་རིས་དཔུང་རིས་བྱེད་ཡ་འགོ་བཙུགས་ཀྱི་འདུག་དེ་དཔའ་བོ་བློ་དགའ་རང་བཙན་གྱི་ཞལ་ཆེམས་རེད་པས། དྲི་བ་བསྐུལ་ཁྱེད་རང་ཚོ་སོ་སོ་ལ། བསམ་བློ་བཏང་ཡ་སྐད་ཆ་རེད་ད། བསམ་བློ་བཏང་ཡ་ཧ་གོ་སོང་ཨ། དེ་འདྲའི་ཚང་མ་ཡིན་ཚར་དུས་སྒང་ལ་ད་དུང་ཡིན་ནའི་ཡང་གཞན་པ་སྒང་ལ་མཛུབ་གུ་བཙུགས་འོང་ནས་སོ་སོ་དེ་གཙང་མ་ཡིན་ལབ་པ་ཡིན་ན། འདས་པའི་གི་རིང་ང་ལ་ལོ་བཞི་དང་ལྔ་དེ་སྲིད་སྐྱོང་སྤེན་པ་ཚེ་རིང་གིས་སླེབས་པའི་གི་རྗེས་ལ་ང་2022ལ་སྐད་རྒྱག་ནས་གསུངས་པ་ད་ལྟ་བར་དུ་ངས་ག་ཚོད་སྐད་རྒྱག་སོང་ཨ། རྣམ་རྒྱལ་སྒྲོལ་དཀར་ཁྱོད་རང་སྤྱི་འཐུས་ཡིན་དུས་སྒང་ལ་ངས་ཁྱེད་རང་ཚོ་ལ་ཡི་གེ་བྲིས་ཡོད་ཨ། ཧ་གོ་སོང་ཨ། དེ། གྲོས་ཚོགས་ནང་ལོགས་ལ་ཡི་གེ་བྲིས་ཡོད། བུད་མེད་བཙན་གཡེམ་གྱི་སྒང་ལ། ཡིན་ནའི་ཁྱོད་རང་གིས་ཁྱོད་ལ་དགོས་ན་གཉའ་ལ་ངས་ན་ཤི་བྱས་ནས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་དེ་ཡར་བླངས་ནས་གཙང་མ་དེ་ཁྱོད་རང་རང་གིས་བཟོས་ཡིན་པ། ཁྱོད་རང་མི་མང་གི་སྐད་ཆ་ག་བ་ཉན་ཡིན་པས། ཁྱོད་རང་སྤྱི་འཐུས་ནང་ལ་ཡོད་དུས་སྒང་ལ་མི་མང་གིས་ཡི་གེ་བྲིས་ནས་ཡི་གེ་བཏང་ནས་མཚན་རྟགས་བསྡུ་རུབ་བྱས་ནས་བཏང་རྒྱུ་འདི་ལ་ཁྱོད་རང་ཚོ་གིས་ག་རེ། ཡིག་འཁྱམ་ཡིན་ན་ཅི་རེད་ལབ་ནས་ལབ་ཡིན་པ། ཁྱོད་རང་ཚོ་གི་མི་མང་སྐད་ཆ་ཉན་མི་དགོས་པ། ད་རིང་ཁྱོད་རང་སྤྱི་འཐུས་ལ་ཡོད་མ་རེད་ལབ་ནས་ཨ་ནི་གཞན་པ་དེ་ཚོ་ལ་ཁྱོད་རང་གི་སྤྱི་འཐུས་ཀྱི་མི་མང་སྐད་ཆ་ཉན་དགོས་རེད་ལབ་དེ་ཁྱོད་རང་ཉན་ཡིན་པས། ཁྱོད་རང་དང་ང་དང་ང་འདྲ་བོ་བུ་མོ་གཅིག་པ་གཅིག་རྐྱང་ཡིན་ད་བསམ་ནས། ང་ཚོ་བཙན་བྱོལ་ནང་ལོགས་ལ་འཚར་ལོངས་བྱེད་རྒྱུ་གཅིག་པ་གཅིག་རྐྱང་ཡིན་ད་བསམ་ནས་ཁྱོད་རང་ལ་བློས་བཀལ་ནས་ཁྱོད་རང་ལ་ཞུ་བ་རྒྱག་རྒྱུ་དེ་ཁྱོད་རང་གིས་མ་ཉེས་ཁ་གཡོག་ག་ཚོད་བྱས་ཡིན་པས་ཨ། དེ་ང་ཚོ་རྒྱ་མི་ལ་ཁ་བཙགས་ནས། བོད་འདི་བོད་པ་གི་རེད། བོད་མི་རིགས་འདི་རྩ་མེད་བཏང་གི་འདུག་ལབ་ནས་སྐད་རྒྱག་མ་རྒྱག་ཡོད་མ་རེད། ང་རང་ཚོ་གི་ནང་ལོགས་ལ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་འདྲ་བོ་དེ་འདྲས་ཀྱིས་ང་རང་ཚོ་སྐྱེ་དམན་བུ་མོ་བཙན་གཡེམ་བཏང་། མ་ཉེས་ཁ་གཡོག་བྱས་སྡུག་པོ་བཏང་བྱས་པ་ཡིན་ན། སེམས་ཁམས་འཕྲོད་བསྟེན་དེ་ནས་འཁྲུག་གི་ཡོད་རེད། ཧ་གོ་གི་ཡོད་ན། མི་གི་མི་རིགས་དེ་ནས་རྫོགས་གི་ཡོད་རེད། ང་ཚོ་གི་རིག་གཞུང་ངས་ཕ་ཚེ་ཕ་དང་མི་གང་ག་ཐང་ཐང་མེད་པ་དེ་ནས་བཟོ་གི་ཡོད་རེད། དེ་འདྲའི་ཚང་མ་ཡིན་ཚར་བའི་རྗེས་ལ་སོ་སོ་ནང་ལོགས་ལ་རུལ་ནས་གལ་ཡོད་མ་རེད་ལབ་ནས་ཕྱི་ལོགས་ལ་རྐྱང་རྐྱང་ལབ་བསྡད་པ་ཡིན་ན་མི་ཕྱི་ལོགས་དེ་ལྐུགས་པ་ཐོ་རེ་རེད། ཉིན་དང་མཚན་མ་གཏོགས་ཆབ་སྲིད་ཀྱི་སྒང་ལ་དགག་པ་རྒྱག་ནས་ཡོང་དུས་སྒང་ལ་བཀྲོངས་བསྡད་ཀྱི་ཡོད་དུས་སྒང་ལ་ང་རང་ཚོ་ནང་ཁོག་ནང་ཁོག་ལ་ག་རེ་ཆགས་ཀྱི་འདུག་ལྟ་གི་ཡོད་རེད་ལབ་ནས་ངས་ག་ཚོད་ལབ་སོང་ཨ། ག་དུས་ཉན་ཡིན་པས། ཧ་ལས་རེད་ད་ཧ་ལས་རེད། ད་འདོད་ཡིན་ནས་དཔའ་བོ་བློ་དགའ་རང་བཙན་གྱིས་ཨ་ནི་བད་གོ་ར་རང་བཙན་ལབ་ཡོད་རེད་ད། ཞལ་ཆེམས་ནང་ལོགས་ལ་རང་བཙན་ལབ་ཡོད་རེད་ད་ལབ་ནས་དཔའ་བོ་བློ་དགའ་རང་བཙན་གྱིས་རང་བཙན་ལབ་པ་རེད་ལབ་ནས་ང་ཚོ་གང་ག་རང་བཙན་འགྲོ་དགོས་ཡ་འགྲོ། དེ་འདྲས་མ་རེད་ད། དཔའ་བོ་བློ་དགའ་རང་བཙན་གྱི་བརྡ་ལན་དེ་ཁྱོད་རང་ཚོ་ལ་སྤྲད་པ་རེད། ཁྱོད་རང་ཚོ་གི་རང་བཙན་གྱི་མིང་ལ་བཙོངས་སོང་། ཁྱེད་རང་ཚོ་རང་བཙན་ངོ་མ་རྩོད་ཀྱི་ཡོད་ན་ཡོད། མེད་ན་མེད། ང་རང་བཙན་ངོ་མ་རྩོད་ཀྱི་ཡོད་ལབ་ནས་སྐུ་ལུས་མེ་མཆོད་བཏང་རེད། ཧ་གོ་གི་ཡོད་ན། ཁྱེད་རང་ཚོ་ཕན་ཌིང་ལེན་མཁན་བཞག་ད། ཕན་ཌིང་ལ་འགྲེལ་ལོག་རྒྱག་ཡ་བཞག་ད། ལས་འགུལ་ངོ་མ་དེ་རྟག་པར་མུ་མཐུད་ནས་ཏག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 ་སྤེལ་ད། འདས་པའི་རིང་ལ་ངས་དེ་ནས་མ་ལའིབ་སི་ཊ੍རིམ་འགྲོ་ནས་བཤད་བཞག་རྒྱུ་འདི་ལ་ཁ་ཤས་ཀྱིས་གྲོས་ཚོགས་ནང་ལོགས་ལབ་ཀྱི་ཡོད་རེད། ཁ་ཤས་དྲ་རྒྱ་སྒང་ལ་བསྡད་ནས་ལས་འགུལ་སྤེལ་གྱི་ཡོད་རེད་ལབ་ཀྱི་ཡོད་རེད། རེད། ལས་འགུལ་སྤེལ་གྱི་ཡོད་རེད། ཧ་གོ་སོང་ཨ། ང་རང་གི་བུད་མེད་བཙན་གཡེམ་གྱི་སྐད་ཆ་འདི་སྒང་ལ་ལས་འགུལ་སྤེལ་གྱི་ཡོད་རེད། བོད་པའི་གི་སྤྱི་ཚོགས་ནང་ལོགས་ལ་བོད་པ་ལ་གོ་རྟོགས་མི་འདུག་ལབ་ནས་ལས་འགུལ་སྤེལ་གྱི་ཡོད་རེད། སོ་སོ་གི་རྩ་དོན་སྒང་ལ་གོ་རྟོགས་སྤེལ་གྱི་ཡོད་རེད། རྡོག་རྩ་གཅིག་སྒྲིལ་སྒང་ལ་གོ་རྟོགས་སྤེལ་གྱི་ཡོད་རེད། མི་མང་ལ་སློབ་གསོ་གི་སྒང་ནས་གོ་རྟོགས་སྤེལ་གྱི་ཡོད་རེད། དྲན་གསོ་གི་སྒང་ནས་གོ་རྟོགས་སྤེལ་གྱི་ཡོད་རེད། ལོ་རྒྱུས་དང་རྒྱལ་རབས་ཀྱི་སྒང་ནས་ག་རེ་ཐུག་གི་འདུག་དེའི་སྒང་ནས་གོ་བརྡ་སྤེལ་གྱི་ཡོད་རེད། སུ་སུ་གིས་ག་རེ་ག་རེ་བྱེད་དགོས་ཀྱི་འདུག་གོ་བརྡ་སྤེལ་གྱི་ཡོད་རེད། དེ་འདྲས་ཀྱི་ལས་འགུལ་ཅིག་ངས་བརྩམས་ཀྱི་ཡོད་རེད། དེ་བྱས་ནས་མི་གིས་མཐོང་ཡོད་རེད། ལས་འགུལ་སྤེལ་མཁན་ཅིག་གིས་ག་འདྲས་ཅིག་ཡིན་ནའི། སོ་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 འགན་འཁྱེར་ནས་འཁྱེར་གྱི་འདུག་ཁ་ཤས་ཅིག་ནི་མི་རྐུབ་བཀྱག་གཅིག་པོ་རག་ཡག་དང་འོས་རག་ཡག་དང་། མིང་རག་ཡག་དང་། ཕན་ཌི་པེ་ཤ་རག་ཡག་དང་དེ་འདྲའི་སྒང་ལ་རྐྱང་རྐྱང་ལངས་ཀྱི་འདུག་ཨ་ལབ་ནས་མིག་མཐོང་ཡོད་རེད་ད། ཧ་གོ་གི་ཡོད་ན། དེ་གང་ག་ཡིན་ཚར་བའི་རྗེས་ལ་ད་འདྲའི་སོ་སོ་དེ་ཞེ་པོ་ཅིག་གཙང་མ་ཡིན་མདོག་མདོག་བྱས་ནས་ཨེ་འདྲ་བྱས་ནས་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། དགོངས་དག་ངས་ཀྱི་སྐད་དེ་སྐད་ཤུགས་མཐོ་པོ་འགྲོ་གི་འདུག་རོ། འཁྲུག་པ་རྒྱག་པ་འདྲ་བོ་གོ་གི་ཡོད་ཀྱི་རེད། ངས་འཁྲུག་པ་རྒྱག་པའི་སྐད་ཆ་རྩ་བ་ཉིད་ནས་མེད། ག་ལབ་ན། ཚོར་བ་རྣོ་པོ་ཡོད་མཁན་མི་ཅིག་ཡིན་པ། ཚོར་བ་རྣོ་པོ་ཡོད་མཁན་མི་ཅིག་ཡིན་དུས་སྒང་ལ། རང་དབང་མེད་པའི་གི་ཨེ་འདྲའི་སྒང་ལ། སྐད་ཆ་བཤད་ཡོང་དུས་སྒང་ལ་རང་དབང་མེད་པའི་ཚོར་བ་རྣོ་པོ་ཆགས་ཀྱི་འདུག་ཁ་ཤས་ལ་ཨམ་ཅོག་ཚ་གི་འདུག་ལབ་ཀྱི་འདུག་ཨ། ཁག་མེད་རེད། ཁྱོད་རང་ཚོ་དེ་མི་གཅིག་གི་རང་སྲོག་མ་གློད་བར་དུ་དེ་ཁྱོད་རང་ཚོ་ལ་འགུལ་སྐྱོད་རྒྱག་ཡ་ཡོད་མ་རེད། ཚོར་བ་ཚོར་ཡ་ཡོད་མ་རེད། ང་དེ་ལོ་བཞི་དང་ལྔ་ནས་སྐུ་ཅིག་ཆག་སྒོ་ཡོང་སར་ད་གཟབ་གཟབ་བྱེད་ཨ། གཟབ་གཟབ་བྱེད་ཨ་ལབ་ནས་སྐད་རྒྱག་ནས་བཤད་བཞག་རྒྱུ་དེ་ལ། མོ་སྐད་ཚ་བོ་འདུག་མོ་ཨམ་ཅོག་ཚ་བོ་འདུག་དེ་ཚོར་བ་སྒང་ནས་བཤད་ཀྱི་ཡོད་པ་དེ་ཁྱོད་ཚོ་མགོ་ཚོས་ཀྱི་ཡོད་མ་རེད། མི་གཅིག་གིས་དངོས་གནས་སོ་སོ་གི་མི་ལུས་རིན་ཆེན་དེ་ཡོད་པ་ཐམས་ཅད་དེ་ཕར་མེ་ལ་ཕུ་བཞག་དུས་སྒང་ལ་མ་གཏོགས་གཞི་ནས་ཁྱོད་ཚོ་ལ་ཨ་ཚ་ཚ་གི་ཡོད་མ་རེད། ཧ་ལས་རོ། དང་པོ་ནས་སྦ་ར་སྒང་གི་མི་རེད་ད་ལབ་ནས་བཤད་བསྡད་མཁན་ཅིག་མི་གི་མི་ལུས་དེ་མི་ལུས་རིན་ཆེན་གསེར་རེད་ད། གསེར་ལས་དཀོན་གི་རེད་ད་ལབ་ནས་ལབ་བསྡད་མཁན་དེ་ལ། ཚོར་བ་རྣོ་པོ་དེ་ལ་སྨྱོན་མ་རེད། སྨྱོན་མ་རེད་ལབ་ནས་སྨྱོན་མ་རེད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 ་ལབ་ནས་ལབ་མཁན་ཁྱོད་རང་ཚོ་རེད། སྨད་འཚོང་མ་རེད་ལབ་མཁན་ཁྱོད་རང་ཚོ་རེད། ཨ་ནི་ཁྱོད་རང་ཚོ་གི་རང་སྤྲད་བཞག་རྒྱུ་གི་ཚིག་འདི་སྐྱ་མི་གི་ཡར་བཀྱག་ནས་བེད་སྤྱོད་གཏོང་གི་ཡོད་རེད། འདི་བྱས་ནས་ངས་ལབ་ཀྱི་འདུག་བ། ཡག་པོ་ལྟ་ན་ཡག་པོ་མཐོང་གི་རེད། ཡག་པོ་ལབ་ན་ཡག་པོ་ཡོང་གི་རེད་ལབ་ནས། ཁ་ནས་སྐད་ཆ་ཡག་ག་ཅིག་བཤད་ཨ། རྡོ་རིང་ངན་ཚིག་མ་བཤད་ལབ་ནས་ངས་ཐེངས་ག་ཚོད་ལབ་ཚར་ཡིན། སུས་ཀྱིས་ཉན་ངེས། ད་ད་རིང་དཔའ་བོ་བློ་དགའ་རང་བཙན་གྱི་མིང་ལ་མཐུད་རྒྱག་ནས། མིང་ཁྱད་མཚར་འདྲ་བོ་ཅིག་ཐ་སྙད་ཁྱད་མཚར་འདྲ་བོ་ཅིག་བཅུག་ཡོང་གི་འདུག་ན། དེ་བཅུག་ཡོང་ས་གི་རྩ་བ་དེ་གཏོར་མ་གཏམ་ཚོད་ལུང་རྟོགས་ཧ་ཡང་རྡིབ་སྐྱོ། དེ་Tibetan་ཚེ་རིང་བེག་གདོང་། ཚེ་རིང་ལྷ་མོ། བསོད་ནམས་ཨ་ནུ་ཐང་དེ་ཚོ་རེད། ཁྱོད་རང་ཚོ་ཆབ་སྲིད་ལ་ཞེ་པོ་ཤེས་ཀྱི་ཡོད་ལབ་ཀྱི་འདུག་ཨ། བསོད་ནམས་ཨ་ནུ་ཐང་གིས་ཆབ་སྲིད་ཞེ་པོ་ཤེས་ཀྱི་ཡོད། ཕྱི་རྒྱལ་ལ་ཆབ་སྲིད་ཀྱི་གོ་རྟོགས་ཡོད་མ་རེད་ལབ་ཀྱི་འདུག་ཨ། ང་ལ་གོ་རྟོགས་མེད་པ་ཆགས་ཤོག་གལ་ཡོད་མ་རེད། ཁྱོད་རང་ལ་གོ་རྟོགས་ག་ཚོད་འདུག་རྣམ་རྒྱལ་སྒྲོལ་དཀར་ལ་ག་ཚོད་འདུག་ཁྱོད་རང་ཚོ་མདོ་སྟོད་སྤྱི་འཐུས་ནང་ལོགས་ལ་འདི་མི་འདི་འདུག་ཨ། འདི་ཚོ་ལ་གོ་རྟོགས་ག་ཚོད་འདུག་ཨ། མི་འདི་མེ་ནང་ལོགས་ཕུང་ཚར་དུས་སྒང་ལ་ད་འདོད་ཡིན་ནའི་ཆབ་སྲིད་ནག་པོ་ཅིག་བརྩད་ནས་ཡིན་ལ་མེད་ལ་འདྲ་བོ་ཅིག་གཏམ་བརྗོད་དེ་འདྲ་འཁྲབ་ནས་མི་མང་ལ་མགོ་སྐོར་མ་བཏང་། ཧ་གོ་སོང་ཨ། མི་མང་ལ་མགོ་སྐོར་མ་བཏང་། གལ་སྲིད་དེ་རང་བཙན་དང་དབུ་མ་གི་སྒང་ལ་བགྲོ་གླེང་འགྲོ་དགོས་ཀྱི་རེད་ལབ་ནས་ལབ་མཁན་ང་རང་རང་ཡིན། ད་ལྟ་མ་རེད་ས། སྔས་མ་ནས་2023་ནས་བྱས་ནས་རྒན་ལགས་ཡིན། ཧ་གོ་སོང་ཨ། དེ་སྤྱི་ཚོགས་ནང་ལོགས་ལ་དབུ་མ་དང་རང་བཙན་སྒང་ལ་དེ་ག་ཟིག་གི་རྙོག་དྲ་མང་པོ་ཅིག་ཡོད་དུས་སྒང་ལ། སྲིད་སྐྱོང་སྤེན་པ་ཚེ་རིང་གིས་ང་ཚོ་གང་ག་ཕ་ཁ་དང་ཚུར་ཁ་བཞག་ནས་བགྲོ་གླེང་ཅིག་བྱེད་དགོས་ན་བྱེད་དགོས་ས་རེད་ལབ་དུས་སྒང་ལ་སྲིད་སྐྱོང་གིས་བགྲོ་གླེང་བྱེད་དགོས་ཡ་ཡོད་མ་རེད་ལབ་ནས་གསུངས་སོང་ཨ། ནང་སྒོ་རང་སྒོ་ལ། ད་བགྲོ་གླེང་བྱེད་དགོས་ཡ་མེད་པ་ཡིན་ན་ད་ལྟ་ཡང་རྙོག་དྲ་ད་ག་རང་སླེབས་ཀྱི་འདུག་ཨ། ཨ་ནི་དེ་ག་གཅིག་པུ་ཚད་ཀྱི་མ་རེད། གལ་སྲིད་ང་རང་ཚོ་ཁྱེད་རང་ཚོ་གི་བཤད་སྟངས་དེ་ལ་བལྟ་བ་ཡིན་ན་མ་འོངས་པ་ཨ་ནི་ཁ་ཕྱོགས་ག་བ་ལ་འགྲོ་གི་རེད་ལབ་ནས་གླེང་མོལ་བྱེད་ཡ་གི་འགོ་ཚུགས་ཚར་བ་ཡིན་པ་ཡིན་ན་དེ་ཁྱོད་རང་ཚོ་རང་བཙན་རྩོད་མཁན་ཁ་ཤས་ཅིག་བསྡད་ནས་ཨ་ནི་ཁ་ཕྱོགས་འགྱུར་བ་བཏང་ཡ་གི་སྐད་ཆ་ཅིག་བཤད་བྱས་ཨ་ནི་དཔའ་བོ་བློ་དགའ་རང་བཙན་གྱིས་རང་བཙན་ལགས་སོ་ལབ་ནས་དེ་འདྲའི་སྒང་ལ་ཁྱོད་རང་ཚོ་གིས་རང་བཙན་སྒང་ལ་འགྱུར་གྱི་ཡིན་ལབ་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། དེ་ཁྱོད་རང་ཚོ་བགྲོ་གླེང་བྱེད་དགོས་ཀྱི་ཡོད་རེད། ཚོགས་པ་ཚོགས་འདུ་འདྲ་བོ་ཅིག་ཡིན་ན་ཚོགས་འདུ་ཆེན་པོ་ཞིག་ཚོགས་དགོས་ཀྱི་ཡོད་རེད། ཧ་གོ་སོང་ཨ། དེ་ལ་ང་ཚོ་གི་གང་ག་མཉམ་པོ་བསྡད་ནས་བགྲོ་གླེང་བྱེད་དགོས་ཀྱི་ཡོད་རེད། མ་འོངས་པ་ལ་ཁྱོད་རང་ཚོ་དངོས་གནས་རང་བཙན་རྩོད་མཁན་ལ་ཁྱོད་རང་ཚོ་ལ་འཆར་གཞི་འདུག་ཁྱོད་རང་ཚོ་ལ་དངོས་གནས་ག་རེ་དགོས་ལབ་ན་དེ་འདུག་བསམ་ན་ང་ཚོ་ཚང་མ་རང་བཙན་ལ་རྒྱུག་རྒྱུག་འགྲོ་དགོས་ཡོད་ན་ང་ཚོ་ལ་ཁྱད་པར་རྩ་ནས་མི་འདུག་འགྲོ་དགོས། ལོ་གཉིས་གསུམ་ནས་བྱས་ནས་རང་བཙན་དང་རང་བཙན་ལབ་ནས་སྐད་རྒྱག་ནས་སླེབས་ཡིན་ས། 2008་ལ་རང་བཙན་ལབ་ནས་སྐད་རྒྱག་ནས་དེ་ག་དཀའ་ངལ་ཆེན་པོ་ནང་ལ་འཕྲོད་སོང་ལབ་ནས་ངས་བཤད་ཀྱི་བཤད་ཀྱི་ལ་ཁྱོད་ག་རེ་བྱས་བཞག་ཡོད་དེ་ཁྱོད་ག་རེ་བྱས་བཞག་ཡོད་ལབ་ཀྱི་འདུག་ཨ། ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་མི་གཅིག་དངོས་གནས་མེ་ནང་ལོགས་ལ་མ་ཕུང་བར་དུ་དེ་ཨ་ནི་ག་གུ་ཅིག་བྱས་མེད་པ་ནང་བཞིན། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་འགོ་ཁྲིད་ལབ་མཁན་དེ་ཚོ་མིང་ཙམ་གྱི་ཨ་ནི་རྐུབ་བཀྱག་བཀག་ནས་བསྡད་ན་ཡང་ཁྱོད་རང་ཚོ་གིས་ཞེ་པོ་བྱས་བཞག་རྒྱུ་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་བཙན་བྱོལ་འདིའི་ནང་ལོགས་ལ་སྤུ་གུ་ཆེ་ཆུང་ག་འདྲའི་འདྲ་བོ་ཅིག་ཡིན་པ་ཡིན་ནའི་སློབ་གྲྭ་འགྲོ་གི་འགྲོ་གི་ལ་སྤུ་གུ་གཉིས་གཉིས་ལག་པ་ཟིམ་ཟིམ་ནས་སྐད་འབོད་རྒྱག་ག་འགྲོ་ནས་རང་བཙན་ལབ་ནས་ལབ་མཁན་ཚང་མ་རེད། ཧ་གོ་སོང་ཨ། འདི་བསྟན་འཛིན་བརྩོན་འགྲུས་དང་རྣམ་རྒྱལ་སྒྲོལ་དཀར་དང་མི་ཁ་ཤས་ཅིག་གཅིག་པོ་མ་རེད་ད། མི་རེ་རེ་གཉིས་གཉིས་ཀྱིས་དཀའ་ལས་རྒྱག་ཡོད་རེད། ཧ་གོ་སོང་ཨ། ཚང་མས་དཀའ་ལས་རྒྱག་ཡོད་རེད། མདང་དགོང་ད་རིང་མི་མང་ག་ཚོད་འཛོམས་འདུག་ཊའིམ་སི་ཀོར་ལ་མི་མང་ག་ཚོད་འཛོམས་འདུག་དེ་ནང་ལོགས་ལ། དེ་གང་ག་གིས་རང་བཙན་སྒང་ལ་རྩོད་ལེན་བྱས་ཡོད་རེད་ད། ཚོ་གི་བབས་ཤོག་ལབ་ས་གང་ག་ལ་བབས་ཡོད་རེད། ག་ལེ་ག་ལེ་མི་གི་རྒྱབ་བཤིག་རྒྱག་གི་འདུག་ན། དེ་ལ་འབྲས་བུ་སྨིན་གྱི་མེད་བ། འབྲས་བུ་མཐོང་གི་མེད་བ། ཆབ་སྲིད་ནག་པོ་ཡོད་བ། ཕན་ཐོགས་ཀྱི་མེད་བ། བེད་སྤྱོད་ལོག་པ་འགྲོ་གི་ཡོད་བ། མཐོང་གི་ཡོད་ཡིན་ཙང་རྒྱབ་བཤིག་རྒྱག་དགོས་རེད། ད་འདོད་ཡིན་ནའི་ཁོག་པ་བྱས་ནས་བློ་ཁོག་བྱས་ནས་སྤྱི་ཚོགས་ནང་ལོགས་ལ་ཅི་དྲག་གང་དྲག་བྱས་ནས་གོ་བ་ཅིག་བླུག་གི་འདུག་ལབ་ན་མོ་སྨྱོན་མ་རེད་ལབ་ནས་མོ་ལ་མ་ཉན་ལབ་ཡ་ཅིག་ཨ་ནི་སུ་ལ་ཕན་གྱི་འདུག་ཨ་ནི་སླེབས་མི་འདུག་ཡོང་གི་མི་འདུག་མི་མང་གིས་མཉམ་ཞུགས་བྱེད་ཀྱི་མི་འདུག་ལབ་ཡ་ལྷག་ཡོད་མ་རེད། མཉམ་ཞུགས་ག་བ་བྱེད་བཅུག་གི་ཡོད། མཉམ་ཞུགས་བྱས་པ་ཡིན་ན་སྨྱོན་པ་རེད་ལབ་ཀྱི་ཡོད་རེད། མཉམ་ཞུགས་བྱས་པ་ཡིན་ན་མི་གི་བྲང་ཁོག་རྡུང་གི་ཡོད་རེད། མི་ལ་འབུད་རྒྱག་སྤོ་གི་ཡོད་རེད། སྐྲ་ལ་ཟིན་ནས་འཐེན་གྱི་ཡོད་རེད། ཨེན་ཆི་ཆོས་སྒྲོན་ལ་སྐྲ་ལ་ཟིན་འཐེན་ར་ཉི་མ། དེ་འདྲ་བྱས་པ་ཡིན་ན་ང་ཚོ་ལ་དགྲ་རྒྱ་མི་དགོས་ས་རེད་པས། བསམ་བློ་ཡག་པོ་བཏང་དང་། སྤྱོད་པ་ངན་པོ་ཡོད་ལབ་ནས་བློ་ཁོག་ཡོད་ལབ་ནས་གང་བྱུང་མང་བྱུང་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་རེད་པས། དེ་བྱས་ནས་མི་མང་ས་ལ་ག་དུས་ཡིན་ན་ཡང་འགོ་ཁྲིད་ཚོ་གིས་ཟོན་བྱེད་དགོས་ཀྱི་ཡོད་རེད། འཁྲུག་པ་མ་ཤོར་ན་ལག་པ་མ་བརྒྱབ་ན། མཉམ་ཞུགས་བྱེད་ཀྱི་ཡོད་ལབ་ཀྱི་ཡོད་རེད་ད། ང་རང་ཚོ་ནང་ཁུལ་ལ་དཀྲུག་ཤིང་བརྒྱབ་ནས་གཏོར་བཤིག་བཏང་གི་ཡོད་ལབ་ཀྱི་ཡོད་རེད། ག་འདྲའི་འདྲ་བོ་ཅིག་གི་འགོ་ཁྲིད་ཀྱི་ཡོད་རེད། དེ་འགོ་ཁྲིད་ཀྱི་འགན་ཡོད་རེད། འགོ་ཁྲིད་ཀྱི་འགན་བཞེས་ཀྱི་མེད་ན་དེ་འདྲའི་གི་ཚོགས་པ་ནང་ལོགས་ལ་ང་ཚོ་འཛུལ་སླེབས་ཀྱི་མ་རེད། ངས་ལབ་ཡ་དེ་ད་རང་ལབ་ཀྱི་ཡོད་རེད། 2008་ཀྱི་སྐབས་ལ་ཡང་ང་ཨོ་ལིམ་པིག་པེ་ཅིང་ཨོ་ལིམ་པིག་སྐབས་ལ་ང་ཚོ་སྐད་འབོད་རྒྱབ་ནས་འགྲོ་བསྡད་པའི་སྐབས་ལ་དཀའ་ངལ་དེ་འདྲའི་འདྲ་བོ་ཅིག་འཕྲོད་སོང་། ལམ་ཁ་འགྲོ་བ་ཡིན་ན་ཡ་བྱེད་མཁན་རག་གི་ཡོད་མ་རེད། ད་འདོད་ཚོགས་ཁང་རྫི་རྫི་བསྐུར་གི་ཡོད་རེད། དེ་འདྲའི་བྱས་ཚར་བ་ཡིན་ན་མ་འོངས་པ་ནས་ང་གཅིག་ཁྱོད་གཅིག་གཉིས་གསུམ་བཞི་ལབ་ནས་སྟོང་ཕྲག་སྟོང་ཕྲག་བྱས་ནས་མར་ཕྱིར་འཐེན་རྒྱག་གི་རེད་བ། སུ་ཡོང་སྙིང་འདོད་ཀྱི་རེད། དེ་ཚོ་གང་ག་རྙོག་དྲ་ཡོད་རྒྱུ་རེད་ལབ་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་རེད་པས། འདི་ནང་ལོགས་ལ་ཁྱེད་རང་ཚོ་གིས་ལབ་ཀྱི་འདུག་བ། བོད་ནང་ལོགས་ལ་མེ་སོར་གློག་བརྙན་དེ་འདྲ་དེ་འདྲ་བྱས་པ་རེད་ལབ་དུས་སྒང་ལ་ང་སྡེ་བ་གཅིག་ལ་ལས་བྱེད་བྱས་ཡོད་དུས་སྒང་ལ་ལབ་ཀྱི་འདུག་དེ་མི་དེ་གིས་ལབ་ཀྱི་འདུག་ཁ་སང་སྤྱི་འཐུས་འོས་མི་དེ་གིས་ང་སྡེ་བ་ལ་རྡ་རམ་ས་ལ་ལ་ལས་ཀ་ཅིག་བྱས་ཡོད་དུས་སྒང་ལ་དེ་ལ་ལས་བྱེད་ཁ་ཤས་ཀྱིས་དེ་འདྲས་ལབ་ཀྱི་འདུག་དེ་ལ་རྣམ་རྒྱལ་སྒྲོལ་དཀར་གྱིས་ལབ་ཀྱི་འདུག་ཨོ་ལས་བྱེད་ཁོང་ཚོ་ཕན་ཌིང་གླ་ཆ་ཟ་ཕན་ཌིང་ཟ་བྱས་ནས་ཁོང་ཚོ་དེ་འདྲས་བཤད་ཡ་ལ་ངོ་མ་ཚ་ན་དཔེ་རེད་ལབ་ནས། དེ་ཁྱོད་རང་ཚོ་ལ་འགྲོ་གི་ཡོད་རེད་བ། དེ་ཁྱོད་རང་ཚོ་ལ་གོ་ཡ་ཡོད་རེད་བ། མ་རེད། དེ་གཞན་ལ་གཅིག་པོ་མ་རེད་བ། ང་ཚོ་སྤྱི་ཚོགས་ཁོ་རང་འདི་འདྲས་རེད་ལ་ངས་ནམ་རྒྱུན་དུ་ནས་ལབ་ཡ་དེ་ད་རང་ལབ་ཀྱི་ཡོད་རེད། ཁྱོད་རང་ཚོ་གིས་ད་རིང་བཤད་བསྡད་ཀྱི་འདུག་དེ་ངས་ནམ་རྒྱུན་དུ་ནས་བཤད་དེ་ད་རང་བཤད་ཀྱི་ཡོད་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་གང་ག་མ་ཊི་རི་ཡ་ལི་སི་ཊིག་ཆགས་ཚར་ཤག་མི་གང་ག་མ་ནི་མའིན་ཌེ་ཌི་ཆགས་ཚར་ཤག་ཚོར་བ་མི་འདུག་ངས་ཚོར་བ་སྒང་ལ་སྐད་ཆ་བཤད་དུས་སྒང་ལ་ཨ་ཧ་མོ་མེན་ཊི་གི་ཚོར་བ་སྒང་ལ་ཆེད་ལས་བརྒྱབ་ནས་སྐད་ཆ་མང་པོ་ཅིག་བཤད་ཡོང་དུས་སྒང་ལ་དེ་དུས་ཁྱོད་རང་ཚོ་ཁ་གྲག་གི་མི་འདུག་ཨ། དེ་དུས་སྒང་ལ་གཏོར་མ་རྒྱག་ལབ་ཀྱི་འདུག་ཨ། མོ་ཚོར་བ་རྣོ་པོ་སྒང་ནས་བཤད་ཀྱི་ཡོད་རེད། མོ་ཆབ་སྲིད་ནག་པོ་བརྩི་གི་ཡོད་རེད། ཆབ་སྲིད་ནག་པོ་བརྩི་གི་ཡོད་རེད། ད་ཚོར་བ་རྣོ་པོ་སྒང་ནས་བཤད་ཀྱི་ཡོད་རེད། ཁྱོད་ཚོ་དེའི་དབྱེ་འབྱེད་ཡག་པོ་བྱེད་ཤེས་ཀྱི་མི་འདུག་ཨ། ལབ་ཡ་ལ་བུ་མོ་བཙན་གཡེམ་གྱི་སྒང་ལ་ཁྱེད་རང་ཚོ་སར་ཇི་རི་ཡིན་ན་ཅིག་བྱེད་ཀྱི་ཡིན་ལབ་ནས་བཤད་ཀྱི་ཡིན་ལབ་ནས་ལབ་སོང་ཨ། ཧ་ལས་རོ། ཞབས་འདྲེན་ཁྱོད་རང་ཚོ་གིས་ཞུ་གི་ཡོད་རེད་ད། སོ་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 ནང་ལོགས་ལ། དེ་འདྲའི་གང་ག་བྱས་ཚར་ནས་ད་འདོད་ཡིན་ནའི་ལབ་ཀྱི་ཡོད་རེད་ཨ། དབུ་མའི་ལམ་གྱི་ག་ས་རང་བཙན་རྩོད་པ་ཡིན་ན་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་བཀའ་གསུང་ཞལ་གསུང་ལ་དགག་པ་རྒྱག་གི་ཡོད་རེད། དེ་འགའ་ཤས་ཅིག་གིས་བཤད་པ་རེད། དེ་མི་འགའ་ཤས་ཅིག་གིས་བཤད་པ་རེད། འགོ་ཁྲིད་ད་ཁྱོད་རང་ཚོ་རེད་བ། དེ་དྲ་ལམ་བར་ལ་བཤད་དེ་ངའི་མི་གི་སྐད་ཆ་ལ་ག་རེ་ཆ་བཞག་ཡ་ཡོད་རེད། ཁོང་ཚོ་འགོ་ཁྲིད་ནི་མ་རེད། ཡིན་ནའི་འགོ་ཁྲིད་ཁྱོད་རང་ཚོ་རེད་བ། ཁྱེད་རང་ཚོ་འགོ་ཁྲིད་ཡིན་དུས་སྒང་ལ་ཁྱེད་རང་ཚོ་གིས་དངོས་གནས་སྐྱབས་མགོན་རིན་པོ་ཆེ་གི་བཀའ་གསུང་ཞལ་གསུང་ལ་དགག་པ་རྒྱག་གི་འདུག་ད་ཁྱོད་རང་ཚོ་ལ་འཆར་གཞི་མེད་པའི་གི་རྟགས་རེད་ལབ་ནས་དེ་ཁྱོད་རང་ཚོ་ཧ་གོ་གི་རེད་བ། ཁྱོད་རང་ཚོ་ལ་འཆར་གཞི་ཅིག་ཡོད། འཆར་གཞི་ཡང་དག་པ་ཅིག་ཡོད་ན་རང་བཙན་ངས་སྐད་རྩོད་རོགས་བྱེད་དགོས། གྲོས་ཚོགས་ནས་ང་རང་ཚོ་གི་སྒྲིག་འཛུགས་ནས་རང་བཙན་སྒང་ལ་ཁ་ཕྱོགས་འགྱུར་བ་གཏང་དགོས་ཡོད་ལབ་ནས་ངས་སྐད་རྩོད་རོགས་བྱེད་དགོས་ལབ་ནས་ངས་ལབ་ཡིན་པ། སོ་སོ་ལ་འཆར་གཞི་ཅི་ཡང་ཡོད་མ་རེད། ད་འདོད་སྐྱབས་མགོན་རིན་པོ་ག་ས་དབུ་མའི་ལམ་གྱི་ཤར་ཕྱོགས་ལ་ཨ་ནི་དགག་པ་བརྒྱབ་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་ལ་དགག་པ་བརྒྱབ་པ་དང་གཅིག་པ་རེད་ལབ་ནས་ཞལ་ལག་རྒྱག་གི་འདུག་དོང་དོང་། སྐྱབས་མགོན་རིན་པོ་ཆེ་གིས་གནང་ཐུབ་ཐུབ་བར་དུ་གནང་བ་རེད། སྐྱབས་མགོན་རིན་པོ་ཆེ་གིས་ང་ཚོ་ལ་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་ཀྱི་ཁ་ཕྱོགས་དེ་ང་ཚོ་ལ་བཏོན་ཡོད་རེད། ང་ཚོ་གང་ག་གིས་མོས་མཐུན་བྱས་པ་རེད། དེ་མོས་མཐུན་བྱེད་མཁན་ང་ཚོ་རང་རེད་ད། དེ་སྐྱབས་མགོན་རིན་པོ་ཆེ་གིས་དབུ་མའི་ལམ་ལབ་ནས་དབུ་མའི་ལམ་རང་འགྲོ་དགོས་ཡོད་ལབ་ནས་གསུང་ཡ་མ་རེད། མི་མང་དང་གྲོས་བསྡུར་བྱས་ནས་མི་མང་གི་ཚད་མཐོ་པོ་ངོས་ནས་མོས་མཐུན་བྱས་ཡིན་ཙང་། དབུ་མའི་ལམ་གྱི་སྒང་ལ་ཤར་བསྐྱོད་བྱས་པ་རེད་བ། ད་སྐྱབས་མགོན་རིན་པོ་ཆེ་གིས་དབུ་མའི་ལམ་གྱི་ལམ་ཁ་ཅིག་བཏོན་ཚར་བའི་རྗེས་ལ་དེ་ལས་ལྷག་ཙིག་གི་ཨ་ནི་ཁྱོད་རང་ཚོ་ལ་འཆར་གཞི་ཅིག་ཡོད་པ་ཡིན་ན་ལོས་ཡིན། ད་ག་རང་ད་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་འཇམ་དབྱངས་ནོར་བུ་ལགས་ཁྱེད་རང་གིས་བོད་ཀྱི་སྒང་ལ་འཛམ་བུ་གླིང་ལ་ངོ་སྤྲོད་བྱས་ཨ། ལབ་ནས་ཞུ་བ་རྒྱག་རྒྱུ་འདི་ལ་ཨ་ནི་ཁོས་གི་ངོམ་སོ་བརྒྱབ་ནས་ཁོ་རང་ཁ་ཕྱོགས་འགྱུར་བ་བཏང་ནས་ཆབ་སྲིད་ནག་པོ་རྐྱང་རྐྱང་བྱས་ཡོང་གི་འདུག་ང་ཚོ་སྤྱི་ཚོགས་ནང་ལོགས་ལ། སྲིད་སྐྱོང་སྤེན་པ་ཚེ་རིང་གིས་ཉེ་ཆར། ད་རྣམ་རྒྱལ་སྒྲོལ་དཀར་ལབ་ཀྱི་འདུག་སྲིད་སྐྱོང་སྤེན་པ་ཚེ་རིང་གིས་ཉེ་ཆར་ཨ་ནི། ག་རེ་ཟ། རྒྱ་མི་ལ་ལབ་དགོས་པ་དང་ལབ་དགོས་རེད། ཁ་ཡག་པོ་ར་བྱེད་ཀྱི་མི་འདུག་ན་ཨ་ནི་ང་ཚོ་ང་ག་རེ་བྱེད་དགོས་རེད། རེད་འདི་ཁོ་རང་གི་ཁོ་རང་ལ་འདི་མ་གཏོགས་ཐུག་ཡ་ཡོད་ས་མ་རེད་བ། ཡིན་ན་ཡང་། ཁྱེད་རང་ཚོ་གི་ཧ་གོ་དགོས་ཡ་ལ་འཇམ་དབྱངས་ནོར་བུ་ག་རེ་ལབ་ཡོད་ལབ་ན་ང་ཚོ་བོད་མི་སྒྲིག་འཛུགས་དེ་NGO་ཅིག་རེད་ལབ་ཡོད་རེད་ད། འདིའི་སྒང་ལ་སྐད་ཆ་སྙན་མ་དེ་ང་ཚོ་ཤི་ལོང་ནས་ཡིན་པའི་གི་མདོ་སྟོད་ཀྱི་སྤྱི་འཐུས་ཚུལ་སྒྲོལ་མ་མོ་རང་གིས་ལབ་ཡོད་རེད། ང་ཚོ་བོད་མི་བོད་གཞུང་དེ་བོད་གཞུང་མིན་པ་བྱས་ང་ཚོ་ད་ག་ཚོད་སྒྲིག་འཛུགས་ཅིག་གཅིག་པོ་ཡིན་པ་ཡིན་ན་རེད། ག་རེ་ཟ། ཚོགས་པ་ཁག་ཅིག་གཅིག་པོ་འདྲ་བོ་ཅིག་ཡིན་པ་ཡིན་ན། ང་རེ་མེད་བོད་གཞུང་ལ་ལས་ཀ་བྱེད་ཀྱི་ཡོད་བསམ་སོང་ལབ་ནས། བོད་གཞུང་ཡིན་ན་འདྲ། ད་ག་ཚོད་NGO་ཅིག་གཞུང་འབྲེལ་མེད་པའི་གི་ཚོགས་པ་ཁག་ཅིག་ཡིན་པ་ཡིན་ན་འདྲ། ཕང་ཤན་བྱེད་ཀྱི་འདུག་ཨ། ལས་ཀ་ལས་ཀྱི་འདུག་ཨ། ལས་ཀ་སྒྲུབ་ཀྱི་འདུག་ཨ། དེའི་སྒང་ལ་ལས་ཀ་ད་ལྟ་བར་དུ་ག་རེ་སྤུངས་ཡོད། ལས་ཀ་ག་རེ་ཕྱིན་བཏོན་ཡོད། དེ་མེད་པ་ཅིག་ལ་མིང་སྐམ་པོ་ཅིག་ལ་ཁྱེད་རང་ཚོ་གི་རྩོད་ལེན་མང་པོ་བྱེད་ཀྱི་འདུག་བ། ང་ཚོ་ཐབ་ཆུང་ཆུང་གི་མེ་ཚ་པོ་རེད་ལབ་ནི་སྐྱབས་མགོན་རིན་པོ་ཆེ་གིས་མང་པོ་གསུངས་ཚར་བ་རེད། འདི་ང་ཚོ་གོ་ཡོད་རེད་པས། མི་མང་པོ་ཅིག་གིས། ང་རང་ཚོ་གི་འགོ་ཁྲིད་འདི་ཚོ་གི་གོ་གི་ཡོད་རེད་པས། འདི་གོ་གི་མེད་པ་ཡིན་ན་རོ། ད་ག་ཚོད་མིང་སྐམ་པོ་ཅིག་ལ་གཅིག་པོ་ཁྱེད་རང་ཚོ་མཆོང་དགོས་ཡ་ཆགས་ཀྱི་ཡོད་མ་རེད། དེ་ལས་ཧབ་ཏོ། དེ་ལས་འཚང་ཁ་ཤིག་ཤིག་རེད། འཚང་ཁ་ག་ཚོད་རྒྱག་ཡིན་པས། ཞེ་དྲག་ཕར་བཞག་དང་ང་རང་ཚོ་གི་ད་རིང་གི་འོས་བསྡུ་གི་སྐབས་ལ་ཁྱེད་རང་ཚོ་འོས་བསྡུ་ལྷན་ཁང་གི་འོས་བསྡུ་འགན་འཛིན་གྱིས་ཧམ་པ་བཤད་ནས་ག་འདྲ་སྤྲད་སོང་། རྣམ་རྒྱལ་སྒྲོལ་དཀར་ལ་ཧམ་པ་བཤད་ནས་ག་ཚོད་བྱས་མ་སོང་། ཡིན་ནའི་ཁྱེད་རང་འོས་རག་སོང་རག་མ་སོང་ཨ། ཧམ་པ་བཤད་ཧམ་པ་བཤད་ར་ད་ད་འདོད། ཁྱེད་རང་ཚོ་དྲང་པོ་ག་ནས་ཡོད་ཨ་ལས་དང་པོ། དེ་གང་ག་གི་རྣམ་པ་ག་རེ་སྟོན་དགོས་ལ་དེ་གང་ལ། ལ་ཡ་ཁོ་སྒྲིག་འཛུགས་ཀྱི་འོག་ལ་དབུ་མའི་ལམ་གྱི་སྒང་ལ་ཤར་བསྐྱོད་བྱེད་ཀྱི་ཡིན་ལབ་ནས་མནའ་ཟ། ཨ་ནི་ད་འདོད། མི་དགོས་ཡ་རྐྱང་རྐྱང་བྱས་ཡོང་དུས་གང་ལ་ལམ་འགྲོ་འགྱུར་གྱི་ཡོད་མ་རེད་ལབ་ནས་ལབ་དགོས་རྒྱུ་མཚན་འོ་དེ་རེད། ང་རང་ཚོ་སྒྲིག་འཛུགས་ལ་རྒྱབ་དང་དཔུང་ལངས་ནས་དཔལ་ལྡན་ལྷ་མོ་ཞལ་ཟིན་བསྡད་ཡོད་རེད་ད། དེ་ལ་ཁྱེད་རང་ཚོ་གི་མགོ་པའི་དབང་ལ་ཕྱག་འཚལ་ལོ་ལབ་ནས་འགྲོ་བ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་དཔལ་ལྡན་ལྷ་མོ་གིས་བློས་བཏང་གི་མ་རེད་ལབ་ནས་ལབ་དགོས་རྒྱུ་མཚན་འོ་དེ་ཐུག་གི་ཡོད་རེད། དེ་ཁྱོད་རང་ཚོ་དྲང་པོ་ཡོད་དང་མེད་ཀྱི་སྐད་ཆ་ཡིན་པ་ཡིན་ན་དྲང་པོ་སོ་སོ་ཡང་ཡོད་པས་ལབ་ནས་དྲང་པོ་སོ་སོ་ལ་ཡང་དྲི་བ་བསྐུལ་དང་། མི་གཅིག་གིས་འདི་འདྲ་ལབ་གི་འདུག་མི་འགའ་ཤས་གཅིག་གིས་འདི་འདྲ་ལབ་གི་འདུག་དེ་དྲ་ལམ་བར་ལ་ལབ་མཁན་ད་ག་འདྲ་ག་འདྲ་ཡོད་རེད། དང་པོ་ཁ་སང་སྔོན་མ་ལོ་གཉིས་གསུམ་གྱི་སྔོན་ལ་ང་ལ་བཤད་ཕོད་མཁན། བྱེད་ཕོད་མཁན་ལབ་ཕོད་མཁན་ལབ་ནས་བསམ་ཕོད་མཁན་ལབ་མཁན་པཱ་ལགས་ཁོ་རང་རང་གིས་ང་ལ་སྡུག་རུས་ངན་ཚད་ལབ་གི་ཡོད་རེད། དེ་འདྲའི་སྐད་ཆ་གང་ག་སྡུག་སོ་རྒྱག་ནས་འགྲོ་བསྡད་པ་ཡིན་ན་ཆབ་སྲིད་རྩེད་ནས་འགྲོ་བསྡད་པ་ཡིན་ན་ཐེབས་ཆག་ཞེ་པོ་རེད། མི་མང་ལ་འགོ་ཁྲིད་ཀྱི་ཡིན་ལབ་གི་ཡོད་རེད། འགོ་ཁྲིད་ཡག་གི་ཀླད་པ་དེ་དེ་འདྲའི་ཆུང་ཆུང་ཅིག་ཡོད་རེད། ང་རྒྱལ་དེ་ལ་འཁོན་འཛིན་འཁྱེར་ནས་བསྡད་ཡོད་རེད། ག་འདྲས་འགོ་ཁྲིད་ཀྱི་རེད། དེ་འདྲའི་འདྲ་བོ་སྐད་ཆ་ཆུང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 ་གང་ག་ཡར་བསྒྲུགས་ནས་ཆབ་སྲིད་ནག་པོ་ཅིག་བཙལ་བ་ཡིན་ན་ཁོག་པ་ཆུང་ང་ལ་ལས་བྱེད་བ། འགོ་ཁྲིད་ཡག་ལ་ཁོག་པ་ཆེན་པོ་དགོས་ཀྱི་ཡོད་རེད། ཧ་གོ་སོང་ཨ། དེ་འདྲའི་གི་སྐད་ཆ་དེ་ཚོ་ཡང་ཁྱེད་རང་ཚོ་གི་ཁྲིད་ནས་ཡོང་གི་ཡོད་རེད། དེ་རྩ་བ་ཉིད་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ད་རིང་། དང་པོ་ཁ་སང་དེ་Times Square་ལ་རི་ཅར་གེར་གྱི་བྱེད་སྟངས་ཅིག་འདུག་ཨ། འོ་འདི་དངོས་གནས་བྱས་ན། འཇམ་དབྱངས་ནོར་བུ་གིས་བྱེད་དགོས་ཡ་རེད། འཇམ་དབྱངས་ནོར་བུ་སེམས་པ་ལ་ཁོ་མ་གཏོགས་མེད་བསམ་ནས། གང་བྱུང་མང་བྱུང་བྱས་ནས་ཆུ་བཞི་སྒང་དྲུག་གི་སྒང་ལ་དེབ་བཟོས། ལྡི་ལི་ཆུ་བཞི་སྒང་དྲུག་ལ་གཡོག་བསྐུལ་གཡོག་རྒྱུགས་ནས་ཨ་ནི་དེབ་བཟོས་ནས་ཆུ་བཞི་སྒང་དྲུག་གི་དེབ་བཟོས་ནས་བཀྲམ། འདྲ་མ་འདྲ་བྱེད་ཀྱི་འདུག་ཨ་ཁོ་གིས། དོལ་རྒྱལ་མཉམ་པོ་འབྲེལ་བ་བྱས་བྱས་ནས་གང་བྱུང་མང་བྱུང་བྱེད་ཀྱི་འདུག་ཨ། ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་དགོས་ཡ་གང་ག་དམ་ཚིག་འཁྲུག་ཡ་གི་ལས་ཀ་གང་ག་ཁོས་བྱས་ཡོང་གི་འདུག་ཨ། ཨ་ནི་ཁོ་མཉམ་དུ་དུད་འགྲོ་ལག་བསྟར་ནས་རྒྱུ་མ་སྦྱར་ནས་འགྲོ་གི་འདུག་ཨ། ག་བ་ག་ས་ལ། ལབ་ན་ནི་ལབ་སོང་ལབ་ཀྱི་རེད་བ། ཡིན་པ་དེ་ཤེས་ཀྱི་ཡོད་ད་ངས། དངོས་གནས་བློ་དགའ་རང་བཙན་དཔའ་བོ་བློ་དགའ་རང་བཙན་ལ་དངོས་གནས་ཆེ་མཐོང་སྤྲད་ཀྱི་ཡིན། དངོས་གནས་མི་ཁོ་གི་བློས་བཏང་བྱེད་རྒྱུ་འདི་ལ་དངོས་གནས་གུས་བརྩི་ཡོད་བསམ་ན། ང་ཚོ་ལ། ང་ཚོ་གི་བཤད་བཞག་རྒྱུ་འདི་ལ་ཆེ་མཐོང་བྱེད་ན་བྱེད་མ་བྱེད་ན་མ་བྱེད། དཔའ་བོ་བློ་དགའ་རང་བཙན་གྱི་མི་ལུས་རིན་ཆེན་ཡོད་པ་ཐམས་ཅད་དེ་ཕ། བློས་བཏང་བྱེད་རྒྱུ་འདི་ལ་ཁྱོད་རང་ཚོ་གི་དངོས་གནས་གུས་བརྩི་བྱེད་དགོས་ཀྱི་རེད་ད། ཧ་གོ་སོང་ཨ། ངོ་ཚ་ཡ་ཡེས་བྱེད་དགོས་རེད་ཁྱེད་ཚོ། མི་གི་མི་རིགས་ལ་ཞེན་ཁོག་མི་རིགས་ཀྱི་ལ་རྒྱ་ལབ་ནས་ལབ་ནས་ཁ་གི་རྩེ་ལ་གཅིག་པོ་ལབ་ནས་འགྲིག་གི་ཡོད་མ་རེད་ད། ཁ་ཡོད་ལག་ཡོད་ཀྱི་བྱེད་ནས་བསྟན་དགོས་ཀྱི་ཡོད་རེད། དོ་བདག་ཁོ་རང་གི་འགྲོ་གི་འགྲོ་གི་ལ། སྤྱན་རས་གཟིགས་ལ་དངོས་གནས་ སྙིང་རྗེ་གི་ལྷ་རེད། དངོས་གནས་ང་ཚོ་གི་དད་པ་དམ་ཚིག་འཁྲུག་ཡ་ཡོད་མ་རེད་ལབ་དེ་དེ་ཁྱོད་རང་ཚོ་ཅོ་རི་ཉི་མ་དང་ཁྱོད་རང་ཚོ་དོལ་རྒྱལ་གསོལ་མཁན་བཀྲ་ཤིས་དོན་གྲུབ་དང་ཁྱོད་རང་ཚོ་ལ་གོ་རྒྱུ་རེད། འཇམ་དབྱངས་ནོར་བུ་དང་དོན་གྲུབ་ལགས་དང་ཁྱོད་རང་ཚོ་ལ་གོ་རྒྱུ་རེད། ཁྱོད་རང་ཚོ་ཉ་དང་ཉུང་མ་གང་ག་སྤྲད་ནས་གྲོས་ཚོགས་ནང་བར་དུ་ཁྲིད་ཡོང་གི་འདུག་བ། དེ་བོད་ནས་སླེབས་བཞག་རྒྱུ་གི་གསར་འབྱོར་གུ་རི་རྒྱང་དེ་ཚོ་ག་ཀུ་ཅི་མ་ཤེས་མཁན་དེ་ཚོ་ལ་ཁོག་པ་ནང་ལོགས་ལ་མདུད་རྒྱང་རྒྱང་ནས་གྲོས་ཚོགས་ནང་ལོགས་ལ་བཤད་བཅུག་ནས། ང་རང་ཚོ་དངོས་གནས་ན་བཟའ་དམར་མོ་གོན་མཁན་དེ་ཚོ་གྲོས་ཚོགས་ནང་ལོགས་ནས་ཐབས་ལོག་ག་ཚོད་བཏང་སོང་། དེ་ཁྱོད་རང་ཚོ་གི་བྱས་ནི་རེད་ད། ད་རིང་ཞེ་དྲག་གས་མ་རེད། ཀམ་སེ་ཀམ་དཔའ་བོ་བློ་དགའ་རང་བཙན་གྱི་དངོས་གནས་ཁ་ཆེམས་འདི་ལ་ཞལ་ཆེམས་འདི་ལ་ཆ་ཚང་བ་ཅིག་སྒང་ནས་ཁྱེད་རང་ཚོ་གི་གུས་བརྩི་བྱེད་ཐུབ་ན་བྱེད། དེ་ཁ་གཅིག་ལ་གཅིག་པོ་བལྟས་ནས་དཔའ་བོ་བློ་དགའ་རང་བཙན་གྱི་རང་བཙན་ལབ་སོང་། རང་བཙན་མེད་ན་མེད་ཐབས་རེད་ལབ་སོང་ལབ་ནས་དེ་ཁོ་རང་གི་ལབ་པ་རེད། དེ་ཁོ་རང་བློ་དགའ་རང་བཙན་གྱི་ལབ་པ་རེད། མ་གཏོགས་ང་ཚོ་གི་སྲིད་སྐྱོང་གི་ལབ་རྒྱུ་མ་རེད། ང་རང་ཚོ་གི་ངོ་ཚབ་ཀྱི་ལབ་རྒྱུ་མ་རེད། ང་རང་ཚོ་གི་བླ་མ་གི་ལབ་རྒྱུ་མ་རེད། དེ་ང་དང་ཁྱོད་ང་ཚོ་གཅིག་གི་ལབ་པ་དེ་གཅིག་པ་རེད། དེ་ལབ་རྒྱུ་དེ་གི་ཁོ་རང་གི་ཡིན་ལབ་གི་འདུག་ན་ཁོ་རང་ད་ག་རང་ལ་ཡིན་ལབ་ནས་ཁོ་རང་གི་སྐུ་ལུས་དེ་མེ་མཆོད་བཏང་ནས་འགྲོ་སོང་བཏང་པ་རེད། ག་ལབ་ན་བཤད་དགོས་བསམ་ན་བཤད་ས་མི་འདུག་ཨ་ལེ་དང་པོ། ངས་སུ་ལ་རྒྱབ་སྐྱོར་བྱེད་འགྲོ་བསྡད་ཀྱི་འདུག་དེ་གི་ང་ལ། ཡང་མེད་ན་མགོ་སྐོར་བཏང་ཡིན་གྱི་རེད། ཡང་མེད་ན་ཁོ་རང་ཚོའི་གོ་བརྡ་མ་འཕྲོད་ནས་ང་རྒྱལ་བྱེད་བསྡད་ཀྱི་ཡོད་ས་རེད། ངས་བཤད་སོང་ནས་ཡང་ང་རང་ཚོ་ནང་སྒོ་ནང་སྒོ་ལ་བཤད་རེས་ཆགས་ཀྱི་རེད་ཨ་བསམ་ནས་ཁོ་རང་ཁོ་རང་གི་བློ་བཏང་བྱེད་འགྲོ་བ་རེད་བ། དེ་བསམ་བློ་བཏང་དགོས་ཀྱི་རེད་ཁྱེད་རང་ཚོ། ཧ་གོ་སོང་ཨ། བསམ་བློ་བཏང་དགོས་ཀྱི་རེད། ངས་ཁྱེད་རང་ཚོ་ལ་ཁ་ཚིག་ལབ་སོང་བ། ཕྱི་ཟླ་དྲུག་པ་ནང་ལོགས་ལ་ཁྱེད་རང་ཚོ་ག་རེ་བྱས་ཡིན། འོས་བསྡུ་གི་སྐབས་ལ་ཁྱེད་རང་ཚོ་ཡང་བསྐྱར་ཐའེ་ཝན་ལ་འགྲོ་ནས། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཞོན་ཟུར་པ་དེ་སྔོན་མ་ང་རྡ་རམ་ས་ལ་ལ་འགྲོ་ནས་ཁོ་སྐད་ཆ་བཤད་ག་འགྲོ་དུས་སྒང་ལ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་སྒང་ལ་བཤད་ག་འགྲོ་དུས་སྒང་ལ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་དེ་མེད་ན་མེད་ཐབས་ཡིན་ལབ་ནས་ལབ་མཁན་དེ་ཁོ་རེད་བ། ཁྱོད་རང་ཕ་གིར་ཐའེ་ཝན་ལ་ག་རེ་བྱེད་ག་ཕྱིན། སུ་ཡིན་མ་སྐད་ཆ་བཤད་ག་ཕྱིན། ཁྱོད་རང་ཚོ་རང་བཙན་རྩོད་མཁན་ཡིན་ལབ་པ་ཡིན་ན་ཨ་ལེ་དང་པོ་དགག་བཞག་གཏམ་གྱི་ཐོག་ཐག་དེ་གཙང་མ་བཟོ་དགོས་ཀྱི་ཡོད་རེད། ངས་བཤད་དེ་ད་ག་རང་བཤད་ཀྱི་ཡོད་རེད། དགག་བཞག་གཏམ་གྱི་ཐོག་ཐག་དེ་ག་རེ་རེད་ལབ་པ་ཡིན་ན། དགག་བཞག་གཏམ་གྱི་ཐོག་ཐག་དེ་བྱུང་། དེའི་ནང་ལོགས་ཀྱི་བྱུང་བ་གི་བྱུང་ཁུངས་དེ་གང་ཟག་ག་རེ་རེད་ལབ་པ་ཡིན་ན། ལི་ཐང་ཨ་ཐར་དང་བཅས་པའི་དང་པོ་རྒྱ་གར་ནང་ལོགས་ལ་ཁོ་རང་ཚོ་སྐྱབས་མགོན་རིན་པོ་ཆེ་དང་བྲལ་ནས་ལོགས་ཀ་ཁ་གཙང་བཙུགས་ཀྱི་ཡིན་ལབ་རེད། ཧ་གོ་སོང་ཨ། ཁོ་རང་ཚོ་གི་སྒྲིག་འཛུགས་ཁ་གཙང་བཙུགས་ཡིན། ང་ཚོ་བོད་མི། ང་ཚོ་བོད་ནས་མར་59ལོ་ལ་ཡོང་ནས་ང་རང་ཚོ་དངོས་གནས་གནས་ཡག་གི་དོན་དག་ལ་སྐྱབས་མགོན་རིན་པོ་ཆེ་གི་དཀའ་ལས་རབ་དང་རིམ་པ་བརྒྱབ་ནས། གནས་ས་ཅིག་གནས་ཚང་ཅིག་འཚོལ་གྱི་ཡོད་རེད། བརྟན་པོ་བསྡད་ཡག་གི་གནས་ཚང་ཅིག་འཚོལ་གྱི་ཡོད་རེད་དེ། དེའི་གནས་ཚང་དེ་འཚོལ་ཤོག་བར་ལ། ང་ལ་ཡ་ཁ་གཙང་དགོས་ལབ་ནས་ལི་ཐང་ཨ་ཐར་གིས་རྩོད་པ་རེད་བ། ལི་ཐང་ཨ་ཐར་དང་མཉམ་དུ་མི་གསུམ་གྱིས་རྩོད་པ་རེད་བ། རྩོད་ནས་རྒྱ་གར་ནང་ལོགས་ལ། དེའི་ཁ་གཙང་རྩོད་ལེན་བྱེད་ཡག་གི་སྒང་ལ་ཨ་ནི། ག་ལབ་དགོས་རེད། མི་གི་ཨང་གྲངས་དགོས་ཀྱི་འདུག་ལབ་དུས་སྒང་ལ་མི་གི་ཨང་གྲངས་མ་རག་པ་རེད་བ། ཨ་ནི་རྒྱ་གར་གྱིས་བདག་པོ་མ་བརྒྱབ། དེ་ནས་མར་ཨུ་རུ་སུ་ལ་འགྲོ། ཨུ་རུ་སུ་གིས་བདག་པོ་མ་བརྒྱབ། དེ་ནས་ཐེ་ཝན་ལ་འགྲོ་ནས་ཐེ་ཝན་ལ་མགོ་བཏགས་ཞུས་པ་རེད་བ། ལབ་ཡ་ལ་ཀམ་པུ་ཊར་ཅིག་རག་སོང་། ཌོ་ལར་5000ཅིག་རག་སོང་ལབ་ནས་སྐད་ཆ་ཁོ་རང་འདུག་ཨ། དེ་འདྲའི་ཌོ་ལར་5000ལ་ཁྲིམས་རེད་བ། ཁྱེད་རང་ཚོ་འགའ་ཤས་ཅིག་གིས་མོ་ལ་མ་ཉན། མོ་སྨྱོན་མ་རེད་ལབ་ལབ་པ་རེད་མ་གཏོགས་མི་གང་ག་ལྐུགས་པ་རེད་དྲན་གྱི་མི་འདུག་གལ་སྲིད་བློ་དགའ་གིས་དངོས་གནས་པེ་ཤག་འགའ་ཤས་ཅིག་ལ་ང་རང་ཚོ་བོད་རྩ་དོན་དེ་འདུག་ཚོང་རྒྱབ་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད་ད་ལབ་ཡ་དེ་གོ་བ་དེ་ཁྱེད་རང་ཚོ་ལ་རེད་ད། ཧ་གོ་སོང་ཨ། ཁྱེད་རང་ཚོ་དང་པོ་ད་རིང་ཡིན་ནའི་ལྡི་ལི་ཆུ་བཞི་སྒང་དྲུག་གི་སྒང་ནས་ཆུ་བཞི་སྒང་དྲུག་ནིའུ་ཡོག་ནིའུ་ཇར་སི། ཆུ་བཞི་སྒང་དྲུག་སྦེལ་ཇམ། ཆུ་བཞི་སྒང་དྲུག་ཧྥ་རན་སི་ལབ་ནས་མང་པོ་ཚུགས་ཀྱི་འདུག་ཨ། ཆུ་བཞི་སྒང་དྲུག་ཀཏ་མན་ཌུ་ལབ་ནས་མང་པོ་ཚུགས་ཀྱི་འདུག་ཨ། དེ་ཁྱེད་རང་ཚོ་ལ་གོ་བ་རེད། དང་པོ་ཁྱེད་རང་ཚོ་དགག་བཞག་གཏམ་གྱི་ཐག་ཐག་དེ་གཙང་མ་བཟོས། ཧ་གོ་སོང་ཨ། དེ་དགག་བཞག་གཏམ་གྱི་ཐོག་ཐག་དེ་ག་འདྲས་རེད་ལབ་པ་ཡིན་ན། རྐང་བཙུགས་ནས་ལི་ཐང་ཨ་ཐར་དང་བཅས་པའི་ཁོ་རང་ཚོ་གི་ཕ་གིར་ཐེ་ཝན་ལ་འགྲོ་ནས་མགོ་བཏགས་ཞུས་ནས་ཡོང་མགྱོགས་ཀྱི་ཡི་གེ་འདི་ལ། མར་ཕྱིར་འཐེན་རྒྱག་དགོས་ཡོད་ལབ་ནས་བདེ་སྲུང་གི་བཀའ་ཤག་གི་སྒང་ནས་བདེ་སྲུང་གི་དེ་ཕྱིར་འཐེན་རྒྱག་དགོས་ཡོད་ལབ་དུས་སྒང་ལ་ཁོ་ཚོ་གིས་ཕྱིར་འཐེན་རྒྱག་གི་མེད། ད་དེ་བོད་ཁམས་པ་ནང་ལོགས་ལ་དཀྲུག་ཤིང་རྒྱག་ནས་ཁམས་པ་ནང་ཁོག་ནང་ཁོག་ལ་ཁ་གཉིས་བཟོ་ཡག་གི་ལས་ཀ་དེ་ལས་ནས་བཞུགས་ས་ལབ་དུས་སྒང་ལ། ཁམས་པ་ནང་ལོགས་ཀྱི་མི་མང་གང་ག་གིས་ཧ་གོ་ཡོང་དུས་སྒང་ལ། དེ་ལི་ཐང་ཨ་ཐར་དང་ཁོ་ཚོ་མི་ཁ་ཤས་ཅིག་ལ་གཅིག་པོ་ང་མི་ཁ་ཤས་ཅིག་ལ་ང་ཚོ་གི་དེ་དེ་འདྲས་ཀྱི་ཡིག་ཆ་ག་ལབ་དགོས་རེད། ཨ་པིལ་བྱེད་ཡ་ལ་ང་ཚོ་གི་ཆོག་མཆན་སྤྲད་མེད་ལབ་ནས་སྐད་ཆ་དེ་སླེབས་ཡིན་ཙང་། མི་མང་གི་གོ་བརྡ་གོ་ཡོང་དུས་སྒང་ལ་གཞི་ནས་མི་མང་མང་པོ་ཅིག་གིས་འོས་བླུགས་ནས་ད་དུང་ཡིན་ན་ཡང་། དེ་ཆུ་བཞི་སྒང་དྲུག་གི་བྱེད་སྟངས་དེ་འགྲིག་གི་མི་འདུག་ལབ་ནས་ད་རིང་གི་ཉིན་མོ་ལ། ལྡི་ལི་ཆུ་བཞི་སྒང་དྲུག་དང་ཨ་ནི་རྡ་རམ་ས་ལ་ལ་མདོ་སྟོད་ཆོལ་ཁ་ལབ་ཡ་དེ་འདུག་བྱུང་བ་རེད་བ། གཞན་རྡ་རམ་ས་ལ་གི་མདོ་སྟོད་ཆོལ་ཁ་དེ་དངོས་གནས་བྱས་ན་ཆུ་བཞི་སྒང་དྲུག་གི་མི་རིགས་རང་ཆགས་ཀྱི་ཡོད་རེད། དེའི་ནང་ལོགས་ལ་ཆུ་བཞི་སྒང་དྲུག་གི་མི་རིགས་ལབ་དུས་སྒང་ལ་མདོ་དབུས་ཁམས་གསུམ་གྱི་མི་ཡོད་རེད་བ། དེ་ང་རང་བཞུགས་ས་ལབ་དུས་སྒང་ལ་དེ་བདག་པོ་རྒྱག་མཁན་དེ་ད་རྙོག་དྲ་ཚད་ངན་ལྟེ་བོ་དེ་ཨ་ནི་ལི་ཐང་ཨ་སྟག་དེ་ཆགས་ཡོད་དུས་སྒང་ལ་ཨ་ནི་དེ་ཁམས་པའི་གི་སྐད་ཆ་འདྲ་བོ་ཅིག་ཆགས་ནས་ཨ་ནི་ཁམས་པའི་གི་མགོ་སྒང་ལ་ཞྭ་མོ་དེ་གཡོག་ར། དེ་གཡོག་པ་མ་ཟད་བཞུགས་ས་དེ་ལ་ཁམས་པ་ནང་ལོགས་ནང་ལོགས་ལ་ད་དེ་འདྲས་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་མི་འདུག་དགའ་ཤ་གཏམ་གྱི་ཐོག་ཐག་དེ་ཡིན་གཅིག་མིན་གཅིག་ནུས་མེད་ལ་བཏང་དགོས་ཀྱི་ཡོད་ལབ་ནི་ཨ་ནི། ཁ་རྩང་ལོགས་ཀ་བསྡད་པ་རེད། བསྡད་པའི་སྐབས་ལ་ཨ་ནི་ལྡི་ལི་གི་ཆུ་བཞི་སྒང་དྲུག་དང་རྡ་རམ་ས་ལ་གི་ཆུ་བཞི་སྒང་དྲུག་ལབ་ནི། མི་རྙིང་པ་གི་གོ་བ་དེ་ལ་དངོས་གནས་སྐད་ཆ་མང་པོ་ཐ་སྙད་མང་པོ་ཅིག་ཡོད་པ་ཡིན་ན་གོ་རྟོགས་འཕེལ་གྱི་མེད་ཡིན་ཙང་ཨ་ནི་ལྡི་ལི་ཆུ་བཞི་སྒང་དྲུག་དང་རྡ་རམ་ས་ལ་ཆུ་བཞི་སྒང་དྲུག་ཆུ་བཞི་སྒང་དྲུག་གཉིས་ཡོད་རེད། ཆུ་བཞི་སྒང་དྲུག་རྙིང་པ་དང་ཆུ་བཞི་སྒང་དྲུག་གསར་པ་ལབ་ཡ་དེ་འདུག་སེ་བྱུང་བ་རེད་བ། གཞན་ཆུ་བཞི་སྒང་དྲུག་གསར་པ་ག་ཡ་མ་རེད། དེ་མ་དགའ་བ་གི་རྣམ་འགྱུར་དེ་འདྲ་སྟོན་རྒྱུ་མ་རེད། ཆུ་བཞི་སྒང་དྲུག་རྙིང་པ་ད་ག་རང་རེད། ཡིན་ན་ཡང་ཁོ་རང་ཚོ་ནང་ལོགས་ནང་ལོགས་ལ་དེ། དགའ་ཤ་གཏམ་གྱི་ཐོག་ཐག་དེ་ང་ཚོ་མེད་པ་བཟོས་ན་མ་གཏོགས་དེ་སྐྱབས་མགོན་རིན་པོ་ཆེ་གི་དངོས་གནས་སྐུ་ལས་བརྒྱབ་བཞག་རྒྱུ་འདི་ལ་ང་ཚོ་གི་དགོངས་པ་མཛད་པ་མ་ཟད་ང་རང་ཚོ་གི་བོད་མི་རིགས་ད་ལྷོ་ཁ་རང་བཙན་དཔའ་བོ་ལྷོ་ཁ་རང་བཙན་གྱི་བཤད་བསྡད་ཡ་དེ་ང་ཚོ་བོད་མི་རིགས་དེ་རྒྱ་མི་གི་ཕུད་དུས་སྒང་ལ་དབྱེ་འབྱེད་མེད་པའི་སྒང་ནས་ཚང་མ་མཉམ་དུ་ཕུད་སོང་ཨ་ལབ་ཡ་དེ་འོང་འདི་མཉམ་དུ་དེ། ང་ཚོ་རྡོག་རྩ་གཅིག་སྒྲིལ་མཉམ་དུ་བྱེད་དགོས་ཀྱི་འདུག་ལབ་ཀྱི་ལབ་ཀྱི་ལ། ཁྱེད་རང་ཚོ་གི་འདི་གཏོར་བཤིག་བཏང་ཡ་བྱེད་དུས་སྒང་ལ་འདི་ནང་ལོགས་ནས་འགྲིག་གི་མི་འདུག་ལབ་ནས་ཨ་ནི། དེ་དགའ་ཤ་གཏམ་གྱི་ཐོག་ཐག་དེ་མེད་པ་བཟོ་དགོས་ཀྱི་ཡོད། སྐྱབས་མགོན་རིན་པོ་ཆེ་གི་དབུ་བཙུགས་པའི་གི་འོག་ལ་ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་ལ་མཉམ་དུ་འགྲོ་གི་ཡིན་ལབ་ནི། དེ་ལོགས་ཀ་དེ་དགའ་ཤ་གཏམ་གྱི་ཐོག་ཐག་དེ་མེད་པ་བཟོས་ལབ་ནི་ལབ་རོགས། དེ་བཟོས་ཐུབ་ཀྱི་མེད་ཡིན་ཙང་དེ་ཡང་སེ་ཡང་སེ་ཨ་ནི་ཆབ་སྲིད་ནག་པོ་འཁྲབ་མཁན་ཁ་ཤས་ཅིག་མདོ་སྟོད་ཀྱི་སྤྱི་འཐུས་ནང་ལོགས་ལ་ཡིན་པའི་སྐད་ཆ། ཨ་ནི་མདོ་སྟོད་ཀྱི་མི་ཡིན་པའི་སྐད་ཆ་གི་མིང་ནས་རྐང་ཚོ་འདི་ཡར་བླངས། ད་རིང་གི་ཉིན་མོ་ལ་ཁྱོད་རང་ཚོ་ཨ་རི་སྡེ་བ་ལ་སླེབས་ཡོང་དུས་སྒང་ལ་ཨ་ནི་ཆུ་བཞི་སྒང་དྲུག་ནིའུ་ཡོག་ནིའུ་ཇར་སི། ཆུ་བཞི་སྒང་དྲུག་ཧྥ་རན་སི། ཆུ་བཞི་སྒང་དྲུག་སྦེལ་ཇམ་ལབ་འགྲོ་ག་རེ་བྱེད་ནི། ག་རེ་བྱེད་ན་ནི་ཁྱོད་ཚོ་མི་འཐེན་དགོས་ཀྱི་ཡོད་རེད། ད་ཡིན་པ་ཆ་ཞོག་ཁྱོད་རང་ཚོ་མི་འཐེན་ནས་མི་ལ་ཕན་གྱི་ཡོད་ལབ་པ་ཡིན་ན་ཨོ་ཙི་རེད། ཁྱོད་རང་ཚོ་ཚོགས་པ་གཞུང་འབྲེལ་མེད་པའི་ཚོགས་པ་ཁག་ལ་པེ་ཤག་ཁ་ཤས་ཅིག་སླེབས་ཀྱི་འདུག་ལབ་ན་ཨོ་ཙི་རེད། ཡིན་ནའི་ད་ག་རང་གི་སྒང་ནས་ཡང་བསྐྱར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 ་ང་རང་ཚོ་གི་སྒྲིག་འཛུགས་ལ་ཁ་གཏད་རྐྱང་རྐྱང་བཅག་པ་ཡིན་ན་འདི་ཏག་ཏག་བསྡད་ཀྱི་མི་འདུག་ལབ་ནས། འདི་བྱས་ནས་ང་རང་ཚོ་དངོས་གནས་སོ་སོ་ག་ཡོད་ན་མེད་ན་སྤྱན་རས་གཟིགས་སྐུ་ཤ་ལེན་པ་ལ་དངོས་གནས་ང་རང་ཚོ་གི་དགོངས་དག་ཞུ། བརྟན་བཞུགས་ཅིག་གཙང་མ་ཡག་པོ་ཅིག་ཕུལ། ད་ནས་བཟུང་པ་འདི་དགའ་ཤ་གཏམ་གྱི་ཐོག་ཐག་དེ་མེད་པ་དང་མེད་ཐབས་ཡིན་ད་ལབ་ནས་ང་ཚོ་མདོ་དབུས་ཁམས་གསུམ་དེ་གཅིག་སྒྲིལ་ལ་ཡོང་ནས་རྡོག་རྩ་གཅིག་སྒྲིལ་སྒང་ནས་མཉམ་དུ་འགྲོ་བ་ཡིན་ན་མ་འགྲིག་པ་ཡོད་མ་རེད། ད་ག་རང་བློ་དགའ་རང་བཙན་གྱི་ལབ་དགོས་རེད། ཡིན་ནའི་ང་ཚོ་སུས་ཉན་གྱི་ཡོད། ཁྱེད་རང་ཚོ་ཕྱི་རྒྱལ་ཡུ་རོབ་ཁག་ལ་ཡོང་ནས་ཚོགས་པ་གཞུང་འབྲེལ་མེད་པའི་ཚོགས་པ་བཙུགས་ནས་མི་གི་མི་ཚོང་བརྒྱབ་ནས་པེ་ཤག་བཟོ་བ་མ་ཟད། ཕྱི་ལོགས་ཀྱི་པེ་ཤག་ལེན་པ་མ་ཟད། དེ་ཚོ་གི་གདོང་བཀྲུ་ཡ་ལ་ཨ་ནི་ང་རང་ཚོ་གི་སྒྲིག་འཛུགས་ལ་ཁ་གཏད་རྐྱང་རྐྱང་བཅག་ཡོང་དུས་སྒང་ལ་ང་ཚོ་གི་སྒྲིག་འཛུགས་འདྲ་བོ་ཅིག་ཡིན་ན་རྐང་གོམ་པ་གཅིག་ཡར་འཛེགས་པ་ཡིན་ན་གོམ་པ་10་མར་འཐེན་གྱི་ཡོད། ད་ག་རང་ཕྱིན་འགྲིག་གི་ཡོད་མ་རེད། དེ་རང་བཙན་རྩོད་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་གི་བཀའ་གསུང་ཞལ་གསུང་ལ་དགག་པ་རྒྱབ་པ་འདྲ་བོ་ཆགས་ཀྱི་ཡོད་རེད་ལབ་ཡ་འདྲ་བོ། རང་བཙན་རྩོད་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་གི་སྐྱབས་མགོན་རིན་པོ་ཆེ་ལགས་ལ་ངོ་ལོག་རྒྱབ་པ་དང་གཅིག་པ་རེད་ལབ་ཡ་དེ་དེ་ལབ་དགོས་མ་རེད་ད། དེ་ལབ་མཁན་ལམ་ཁ་ས་ལམ་བར་གྱི་མི་ཁ་ཤས་ཅིག་གིས་ལབ་པ་རེད། ཁྱོད་རང་ཚོ་ལ་རང་བཙན་གྱི་འཆར་གཞི་ཡོད་ཐབས་ཤེས་ཡོད་ལབ་པ་ཡིན་ན་སྟོན། ཨ་ནི་ང་ཚོ་སྐད་ཆ་བཤད་ཆོག་པ་རེད། དེ་འདྲའི་མེད་པ་ཡིན་ན་རོ། ཨ་ནི་ཡན་ལག་རྐྱང་རྐྱང་བཙུགས་ནས་འགྲོ་ན་འགྲིག་གི་ཡོད་མ་རེད། འདི་ག་གཅིག་པུ་ཚད་ཀྱི་མ་རེད། གའོ་ཧྥེང་ཏེ་གིས་བསྡད་ཡོང་ནས་གནམ་འོག་གི་གསར་འགྱུར་ཉིན་མོ་སྐད་ཆ་བཤད་ནས། དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་ལ་ཏོ་རེ་ཡིན་ངན་ཚད་ལབ་དུས་སྒང་ལ་མི་ཁོ་ངོ་ཡང་མ་ཚ་བ་ལབ་ཡ་རེད། གྲོས་ཚོགས་ནང་ལ་བསྡད་དུས་སྒང་ལ། ཕ་གིར་མནའ་ཟ་ནས། ཤར་བསྐྱོད་བྱེད་ཀྱི་ཡིན་ལབ་ནས་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་སྒང་ལ་ཤར་བསྐྱོད་བྱེད་ཀྱི་ཡིན་ལབ་ནས་མནའ་ཟ་ནས་ཡར་འཛུལ་གྱི་ཡོད་རེད། ཕྱི་ལོགས་ལ་ཐོན་ནས་སོ་བསྟན་གྱི་ཡོད་རེད། དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་ལ་རྡོ་རིང་ངན་ཚད་ལབ་ཀྱི་ཡོད་རེད། དགག་པ་རྒྱག་གི་ཡོད་རེད། དེ་ག་ནས་ཕན་ཐོགས་ཀྱི་འདུག་ཁྱེད་རང་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་ཀྱི་སྒང་ནས་ཁྱེད་རང་ཞབས་བཀྱག་སྒང་ལ་བསྡད་ཡོད་རེད། དེ་ཞབས་བཀྱག་ལ་གུས་བརྩི་བྱས། ཁྱེད་རང་ལ་རང་བཙན་རྩོད་པའི་གི་སྒང་ལ་ཁྱེད་རང་ལ་འཆར་གཞི་དང་ཐབས་ཤེས་ཡོད་པ་ཡིན་ན་མར་མི་མང་ལ་བཤད། འགྲེལ་བཤད་རྒྱབ། ཁྱེད་རང་དབུ་མའི་ལམ་གྱི་རྐུབ་བཀྱག་སྒང་ལ་བསྡད་ཡོད་ཙང་ཁྱོད་རང་བྱེད་མ་ཐུབ་ན་ཁྱོད་རང་བྱེད་ཆོག་གི་མེད་པ་ཡིན་ན་ཡང་། གཞུང་འབྲེལ་མེད་པའི་ཚོགས་པ་ཁག་གིས་བྱེད་ཀྱི་རེད་བ། ཁྱོད་རང་ཚོ་ད་ལྟ་བར་དུ་སུ་གང་ཅིག་གིས་འགུལ་སྐྱོད་རྒྱག་ཡོད་མ་རེད་ད། ཁྱེད་རང་ཚོ་ཚང་མ་གཞུང་འབྲེལ་མེད་པའི་ཚོགས་པ་ཁག་སྒང་ལ་ཡར་ཡར་རྒྱུག་མར་མར་རྒྱུག་ག་བ་ག་ས་གི་ཕན་ཌིང་འདི་འཁྱེར་ནས་ཡོང་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཁ་དམག་རྒྱག་བསྡད་ཀྱི་ཡོད་རེད། འདི་ཁ་དམག་རྒྱག་ཤོག་བར་ལ་ཁྱོད་རང་ཚོ་ཆབ་སྲིད་ཀྱི་རྣམ་པ་ཡིན་པའི་གི་སྒང་ནས་ང་དང་ང་འདྲ་བོ་མི་སྐྱོ་མ་ང་ཚོར་ལ་ཡང་མྱང་གི་ཡོད་རེད། ང་ཚོ་གི་སྐད་ཆ་དེ་ཚོ་བདག་པོ་འཕྲད་ཀྱི་ཡོད་མ་རེད། ང་ཚོ་གི་སྐད་ཆ་དེ་ཚོ་གང་ག་ཆབ་སྲིད་ཀྱི་སྒང་ནས་བདག་པོ་ཆགས་ཡོང་གི་ཡོད་རེད། ཐ་ན་མ་རི་ཀོ་གི་གནས་སྟངས་ཡན་ཆད། དེ་ར་འོད་ཟེར་གྱི་གནས་སྟངས་ཡན་ཆད། དེ་རྣམ་རྒྱལ་ནང་མི་གི་སྐད་ཆ་ཡན་ཆད། ཁྱོ་ག་སྐྱེ་དམན་གྱི་བཟའ་ཚང་གི་བར་གྱི་སྐད་ཆ་ཡན་ཆད་ཆབ་སྲིད་ཀྱི་རྣམ་པ་ལ་ཡར་བཏོན་ཡོང་དུས་སྒང་ལ་ཐབས་སྐྱོ་བ་ལ་ལས་དེ་དེ་འདྲའི་ཆགས་ཀྱི་ཡོད་རེད། ཁྱེད་རང་ཚོ་སོ་སོ་འགོ་ཁྲིད་ཡིན་ལབ་ནས་འགན་ཅིག་འཁྱེར་མ་ཐུབ་དུས་སྒང་ལ། འགན་འཁྲི་ཡོད་རེད་ད། འགན་འཁྲི་ཡོད་རེད་ལབ་ནས་རྟག་པར་རེ་ཞིག་ཨེ་ཀའུན་ཊེ་བི་ལི་ཊི། ཧེ་ཤི་ཊེག་ཨེ་ཀའུན་ཊེ་བི་ལི་ཊི་ག་ཚོད་བླུགས་ཚར་ཡིན། རེ་སི་པོན་སི་བི་ལི་ཊི་ག་ཚོད་བླུགས་ཚར་ཡིན། རི་མའིན་ཌར་ག་ཚོད་བླུགས་ཚར་ཡིན། Facts and truth དང་གང་ཟག་མར་སྤུངས་ཚར་ནས་དཔང་རྟགས་དང་དཔང་རྟགས་ལབ་ནས་དཔང་རྟགས་གང་ག་བཏོན་ཡིན་པ། འདས་པའི་རིང་ལ་ཁྱོད་རང་མེ་སོ་ལོ་མེ་སོ་ལོ། ཁྱོད་རང་ཤི་རྒྱུ་མ་ཤི་ཤི་ཤི། མེ་སོ་ལོ་མང་པོ་ལབ་སོང་ཨ། ད་རིང་མི་གིས་མེ་སོ་ལོག་སོང་ཨ། འདི་གང་ག་ཁྱོད་རང་ཚོ་གིས་སྐད་བཏང་གི་ཡོད་རེད་ད། You are attracting it. ཧ་གོ་གི་ཡོད་ན། དེ་བྱས་ནས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་བསམ་བློ་ཡག་པོ་བཏང་ཨ། ཁྱོད་རང་ཚོ་སྦེག་ཏོ་ཡིན་གྱི་རེད། ཁྱེད་རང་ཚོ་མཁྲེགས་ཏོ་ཡིན་གྱི་རེད། མི་ཚང་མ་ཨེ་འདྲ་མ་རེད་ད། མི་ཁ་ཤས་དངོས་གནས་ལྷག་བསམ་རྣམ་དག་ཡོད་རེད། མི་ཁ་ཤས་དངོས་གནས་བཟང་པོ་དེ་འདྲ་ཡོད་རེད། ད་དཔའ་བོ་བློ་དགའ་རང་བཙན་འདྲ་བོ་ཅིག་ཡིན་ན། འདས་པའི་རིང་ལ། ཁྱེད་རང་ཚོ་མཉམ་དུ་ཉ་དང་ཉུང་མ་སྤྲད་ནས་ངས་ལབ་ཡ་དེ་ད་ག་རང་རེད། སོ་སོ་ཡག་པོ་ཡོད་པ་ཡིན་ན་ཊ་མ་ཊར་རུ་ཏོ་མཉམ་པོ་མ་འགྲོ་ཨ། སྡུག་ག་མཉམ་པོ་མ་སྤྲད་ཨ། སྤྲད་སྤྲད་འགྲོ་གི་རེད་ད་ལབ་ནས་ལབ་ཀྱི་ལབ་ཀྱི་ལ། ཨ་ནི་མི་ཁ་ཤས་ཀྱིས། འདས་པའི་རིང་ལ་ཁོ་རང་ལ་ཡིན་ནས། གཅིག་གཅིག་གཅིག་ལབ་འདུག་གཉིས་གཉིས་གཉིས་ལབ་འདུག་ལབ་ནས་ལབ་ཀྱི་འདུག་ཨ། དེ། བསོད་ནམས་ཇོ་ཁོ་རང་ལབ་མཁན་དེ་གིས་ལབ་ཀྱི་འདུག་ཨ། ཁོ་མིང་ག་རེ་ཟེར། བསོད་ནམས་དབང་ཕྱུག་རེད། ག་རེ་དབང་འདུས་རེད། ཁོ་ལབ་ཀྱི་འདུག་ཨ། དེ་ལབ་ཀྱི་རེད་བ། ག་རེ་ལབ་ན་བློ་དགའ་རང་བཙན་སྡུག་དྲགས་ནི་མ་རེད་ད། བློ་དགའ་རང་བཙན་གྱི་གཡས་གཡོན་སྡུག་དྲགས་ནི། བློ་དགའ་རང་བཙན་གྱི་གཡས་གཡོན་གང་ག་མི་འདས་མ་ཉེས་ཁ་གཡོག་བྱེད་མཁན་རྐྱང་རྐྱང་། བློ་དགའ་རང་བཙན་གྱི་གཡས་གཡོན་གང་ག་སྡུག་རིང་ངན་ཚིག་རྐྱང་རྐྱང་། སྤྱི་ཚོགས་ནང་ལ་གོ་བ་ལོག་པ་སྤེལ་མཁན། མཁྲེགས་ཏོ་བཟོ་མཁན། སྤྱི་ཚོགས་མདོག་ཉེས་པོ་བཟོ་མཁན། སོ་སོ་གི་མི་ལ་རྐང་པ་ལ་གཟིམ་ནས་མར་འཐེན་མཁན། མ་ཉེས་ཁ་གཡོག་བྱེད་མཁན། སྡུག་རིང་ངན་ཚིག་བཤད་མཁན་རྐྱང་རྐྱང་ཡོད་ཡིན་ཙང་། དེ་མིང་དེ་བློ་དགའ་རང་བཙན་ལ་རག་པ་རེད། ཧ་གོ་སོང་ཨ། གཞན་བློ་དགའ་རང་བཙན་ཁོ་རང་འབུར་ཚུ་ལོགས་ཀ་ཐོན་པ་ཡིན་ན། དེ་འདྲའི་སྤྲེལ་སྤྲེལ་འགྲོ་གི་མ་རེད། ག་ལབ་ན་འདས་པའི་རིང་ལ་སངས་རྒྱས་སྐྱབས་ཀྱིས་སྲིད་སྐྱོང་སྤེན་པ་ཚེ་རིང་གི་མདུན་ལ་རང་ཁོ་རང་རང་གི་ཁ་ནས་ག་རེ་ལབ་སོང་། བོད་ནང་ལོགས་ལ་རྒྱ་མིས་ངའི་ནང་ལ་སླེབས་ནས་ཨ་ནི་ངའི་ཨ་མ་ལ་ཀམ་པལ་ཅིག་སྤྲད་བཞག་ས། ཨ་ནི་ང་ཡང་བོད་ནང་ལོགས་ལ་ག་དུས་ཡོང་ན་ཡོང་ཆོག་ཆོག་ཡིན་ལབ་ནས་ལབ་ཀྱི་འདུག་ལབ་ནས་ཁོ་རང་རང་གི་ཁ་ནས་ལབ་རོགས། དེ་དུས་སྐད་ཆ་དེ་ཚོ་ངའི་སྐད་ཆ་མ་ཉན་ན་ཡང་སངས་རྒྱས་སྐྱབས་ཀྱི་སྐད་ཆ་དེ་བློ་དགའ་རང་བཙན་གྱིས་གོ་ཡོད་ཀྱི་རོགས། དེ་སངས་རྒྱས་སྐྱབས་འདི་ལ་བྱ་དགའ་ཐོབ་དགོས་ཀྱི་ཡོད། གསོལ་རས་སྤྲད་དགོས་ཀྱི་ཡོད་ལབ་ནས་ཁྱོད་རང་ཚོ་གི་གྲོས་ཚོགས་ནང་ལོགས་ལ་ག་ཚོད་བཤད་ཡིན་པས། བསམ་བློ་བཏང་ཁྱོད་རང་ཚོ། དེ་བློ་དགའ་རང་བཙན་གྱིས་འགྲོ་གི་འགྲོ་གི་ལ་དངོས་གནས་སོ་སོ་རྒྱལ་ཁབ་ཀྱི་དོན་དག་ལ་པེ་ཤ་ནང་ལ་བྲིམས་པ་ཡིན་ན་དཔེ་བསགས་ཀྱི་རེད་ད་ལབ་ནས། ཁོ་རང་གི་དངོས་གནས། དཔའ་བོ་བློ་དགའ་རང་བཙན་གྱིས་ལ་རྒྱག་ཚར་བ་རེད་དེ། ཁོ་རང་ལ་རྒྱག་ཡ་ངེས་ལ་ཁྱེད་རང་ཚོ་ལ་དོགས་པ་ཡོད་རེད་ད། ད་དུང་ཟླ་གོ་ད་རིང་གཏོར་མ་གིས་ཁོ་རང་གི་ཁ་ནས་ལབ་ཀྱི་འདུག་བ། ཁ་སང་བི་ཌི་ཡོ་ད་ཧ་ག་རེ་བདུན་ཕྲག་གཉིས་ཀྱི་སྔོན་ལ་བཤད་བཞག་རྒྱུ་བི་ཌི་ཡོ་དེ་ནང་ལ་ཁོ་རང་ལབ་ཀྱི་འདུག་བ། བློ་དགའ་རང་བཙན། ཉི་མ་15་ཙམ་སྔོན་ལ་ང་ལ་ཕོན་བཏང་ནས་སྐད་ཆ་བཤད་སོང་། ཅི་བཟོ་ལ་རེད་ལབ་ནས་ལབ་སོང་། ད་འདི་ལབ་དུས་སྒང་ལ་ཁོ་རང་གིས་ང་ལ་ག་ལེ་བཞུགས་མདོག་མདོག་ལབ་ཀྱི་ཡོད་ས་རེད། རེད། ག་ལེ་བཞུགས་ལབ་ཀྱི་ཡོད་རེད། འདི་མཉམ་དུ་མཉམ་དུ། ཁྱོད་རང་ག་རེ་བྱེད་རྩིས་ཡིན་པས། ཁྱེད་རང་ལ་ག་རེ་བཤད་ཡོད་པས། ག་ལ་སྤྱི་ཚོགས་ནང་ལོགས་ལ་ནི་ཆོས་བརྒྱུད་ཀྱི་ཁྱེད་རང་ཚོ་གང་ག་དམར་རང་སིང་ངེ་ཕུད་སོང་། ད་འདོད་ཡིན་ནས་ཁྱེད་རང་ཚོ་བད་ཁོ་རང་ངོས་ཁོ་རང་ལེན་གྱི་མི་འདུག་ཨེ་འདྲ་རང་བྱེད་སྟངས་ཨ་ཡིན་ན་བསམ་གྱི་ཡོད་ཀྱི་ར། བསམ་མ་སྲིད་པ་མ་རེད་ད། བསམ་མ་སྲིད་པ་མ་རེད། ཧ་གོ་སོང་ཨ། ཁྱེད་རང་ཚོ་གི་བཤད་སྟངས་ལྟ་བ་ཡིན་ན་དཔའ་བོ་བློ་དགའ་རང་བཙན་དངོས་གནས་མི་བཟང་པོ་ཡོད་ལབ་འདུག་ང་ནི་མི་དོ་བདག་ཁོ་རང་ལ་ངོ་ཤེས་ཀྱི་མེད། ཁ་གྲག་མ་མྱོང་། རེད་བ། ཡིན་ནའི་ད་རིང་གི་ཉིན་མོ་ལ་གོ་སྟངས་དེ་ལ་ལྟ་བ་ཡིན་ན། ཁྱོད་རང་ཚོ་གི་བཤད་སྟངས་དེ་ལ་ལྟ་བ་ཡིན་ན། ཁོ་རང་དཔེ་མི་བཟང་པོ་ཡོད་རེད་ས། མི་བཟང་པོ་འདི་འདྲ་ཅིག་ཡོད་པ་ཡིན་ན་ངའི་སྒང་ལ་ཡང་བཟང་པོ་ཏིས་ད་བསམ་བློ་བཏང་ཡོད་ཀྱི་རེད། ངའི་སྒང་ལ་ཡང་ཁོ་གི་སྡུག་ག་ཕྱིན་གཅིག་པོ་ཉན་ཡོད་ཀྱི་མ་རེད། ངའི་སྒང་ལ་ཡང་ཁོ་གི་ཡག་ག་ཐོག་ནས་ཉན་ཡོད་ཀྱི་རེད། ཁོ་རང་ལ་ཡིན་ནའི་གོ་རྟོགས་བོད་ངན་ཅིག་ཡིན་དུས་སྒང་ལ་ཁོ་རང་གིས་གོ་རྟོགས་ཅིག་ད་བེད་ཡོད་ཀྱི་རེད། དེ་བྱས་ཙང་གཏོར་མ་ལ་ཨ་ནི། བདུན་ཕྲག་གཉིས་ཀྱི་སྔོན་ལ་ཕོན་བཏང་ནས་ཅི་བཟོ་ལ་རེད་ད། ཅི་བྱེད་རྩིས་ཡིན་པས་ལབ་ནས་བཤད་དགོས་དེ་འདི་བྱུང་ཡིན་གྱི་རོ། བསམ་བློ་བཏང་དགོས་སྐད་ཆ་ཅིག་རེད་ད། མི་གསོན་པོ་ཡོད་དུས་སྒང་ལ་ཁྱོད་རང་ཚོ་གི་དགོངས་དག་ཁྱེད་རང་ལ་མགོ་སྐོར་བསླུ་བྲིད་ལ་ཁྲིད་ཡིན། དགོངས་དག་ང་ཚོ་ཡི་སྐྱག་རྫུན་བཤད་ཡིན། སྤྱི་ཚོགས་ནང་ལ་མ་ཉེས་ཁ་གཡོག་བྱས་ཡིན། དཀྲོག་གཏམ་སྤེལ་ཡིན། སོ་སོ་མི་ལ་རྐང་པ་ལ་ཟིན་ནས་འཐེན་ཡིན་ལབ་ནས་ལབ་ཕོད་ཀྱི་ཡོད་མ་རེད། ད་རིང་མི་ལ་རྒྱག་ཚར་ནས་དངོས་གནས། ཞེ་དགུ་གཅིག་གི་ནང་ལོགས་ལ་ཁྱོད་རང་ཚོ་གི་དེ་བྱས་ཁ་གྲག་མ་ཕོད་དུས་སྒང་ལ་ཐབས་སྐྱོ་བ་ལ་ལ་ནི་ལབ་དགོས་རྒྱུ་མཚན་འོ་དེ་ཐུག་གོ་ར་ངེད་ཀྱི། དྲང་པོ་བྱས་གྲག་ཕོད་ཀྱི་མི་འདུག་ལ་ནི། མི་གཅིག་གི་ངོས་ནས་སོ་སོ་གི་མི་ལུས་རིན་ཆེན་བློས་བཏང་བྱེད་ཀྱི་ཡོད་རེད། ཁྱོད་ཚོ་སོ་སོ་གི་ང་རྒྱལ་ཅིག་བློས་བཏང་བྱེད་ཐུབ་ཀྱི་ཡོད་མ་རེད། འདས་པའི་རིང་ལ་མེ་སོ་ལོ་མེ་སོ་ལོ་ཤི་ཤི་ལ་ནི་ལ་ངས་ཁྱོད་རང་ཚོ་རང་རེད། ང་ལ་དཔང་རྟགས་ཡོད་རེད། ཁྱོད་ཚོ་དཔང་རྟགས་དང་དཔང་རྟགས་ལ་ངས་དཔང་རྟགས་ག་ཚོད་ཡོད་ཡིན། དཔང་རྟགས་དེ་མ་མཐོང་བ་ད་ཡིན་གྱི་མ་རེད། ག་ལ་ན་སྤྱི་ཚོགས་ད་ག་རང་ནང་བསྡད་ཀྱི་ཡོད་རེད། ཆབ་སྲིད་ལ་དོ་སྣང་ཡོད་མཁན་མི་ཅིག་རེད་བ། ཁྱོད་རང་ཚོས་དེ་ལ་ད་དེ་རྣམ་རྒྱལ་སྒྲོལ་དཀར་དང་། ད་དེ་མདོ་སྟོད་ཀྱི་སྤྱི་འཐུས་ག་རེ་རྡོ་རྗེ་ག་རེ་དབང་འདུས་ལབ་མཁན་འདི་དང་། ད་ཁ་སང་སྤྱི་འཐུས་འོས་མི་བསོད་ནམས་རྡོ་རྗེ་ལབ་མཁན་འདི་དང་ཁྱོད་རང་ཚོས་སྤྱི་ཚོགས་ད་ག་རང་ནང་བསྡད་ཀྱི་ཡོད་རེད་བ། ཁྱོད་རང་ཚོ་གི་དྲང་བདེན་རྩོད་པ་ལ་ཨ་ལེ་དང་པོ་སོ་སོ་ཡི་དྲང་བདེན་བྱས་ཡིན་པས། གཞན་གྱི་བོད་སྐད་བོད་ནང་ལོགས་ལ་མི་མེ་སོ་ལོག་རྒྱུ་དེ་མི་ཁོ་རང་ཚོ་ལ་སོ་སོ་ན་སྒེར་གྱི་དཀའ་ངལ་ཡོད་རེད་ལབ་ནས་ལབ་རྒྱུ་ནང་བཞིན་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ངེད་ཀྱི་ཆབ་སྲིད་སྒང་ལ་དེ་བུད་མེད་བཙན་གཡེམ་དེ་བུ་མོ་གཅིག་མ་རེད་གཉིས་མ་རེད། སློབ་གྲྭ་གི་སྤུ་གུ་སློབ་གྲྭ་འགྲོ་བསྡད་མཁན་བུ་མོ་དེ་ནས་མ་ཕ་གི་ལྡི་ལི་སྡེ་བ་ལ་ལས་ཀ་ལས་ནས་ཕ་མ་རྩ་ནས་བྲལ་ནས་ཐག་རིང་པོ་བསྡད་ནས་སློབ་སྦྱོང་བྱས་པའི་གི་ཡོན་ཏན་དེ་སྤུངས་ནས། འགྲོ་སོང་གཅིག་སོ་སོ་གི་འགྲོ་སོང་གཅིག་བཏོན་ཐུབ་ན་བསམ་ནས་ལས་ཀ་ལས་བསྡད་བསྡད་མཁན་བུ་མོ་དེ་ཚོ་ལ་ལག་པ་བརྙབ་ནས་བཙན་གཡེམ་བྱེད་ཡ་དང་བྱེད་ཐབས་དང་བྱས་པ་དང་དེ་འདྲས་ཀྱི་གནས་སྟངས་ཡོད་དུས་སྒང་ལ། དེ་འདྲའི་འདྲ་བོ་མི་གཅིག་གི་སྒང་ལ་ངས་བཤད་ཡ་དེ་དེ་ཆབ་སྲིད་ལ་ཐུག་གི་མི་འདུག་ན་ག་རེ་རེད། ད་འདོད་ཡིན་ནས་འདི་སྒེར་རེད་ལབ་རོ། སྒེར་གྱི་སྐད་ཆ་ལ་གནས་སྟངས་ལ་ཐོ་བཏང་གི་མེད་ལབ་རོ། དང་པོ་ལབ་དུས་སྒང་ལ། ད་ཐོ་བཏང་གི་མེད་ན་ཐོ་བཏང་གི་ཡོད་མ་རེད། ཡིན་ནས་ཐོ་བཏང་བ་མ་ཟད་ད་རིང་གི་ཉིན་མོ་ལ་ང་དང་ངའི་བཟའ་ཚང་གི་པར་དང་གང་ག་མར་བཀྲམ་ནས། ཡུ་ཊུབ་ཀྱི་ཅེ་ནལ་ཁོ་རང་བཟོས་ནས་མར་བཏོན་ཡོང་དུས་སྒང་ལ་ཁྱེད་རང་ཚོ་མི་ག་ཚོད་ཀྱི་བཙོག་པ་མི་འདུག་བས། དྲང་པོ་ལྟ་ཐུབ་ཀྱི་ཡོད་པས། ཁྱེད་རང་ཚོ་གཟབ་གཟབ་བྱེད་ཨ་གཟབ་གཟབ་བྱེད་ཨ་ལབ་དུས་སྒང་ལ་གོ་གི་ཡོད་མ་རེད། མི་གཅིག་དངོས་གནས་མེ་སོ་ལོག་ནས་བློས་བཏང་མ་བྱེད་བར་དུ་དེ་ཁྱོད་རང་ཚོ་སུ་གང་ཅིག་ལ་འགུལ་སྐྱོད་ཐེབས་ཀྱི་ཡོད་མ་རེད། ཨ་ནི་མི་མང་དེ་ཚོ་ཡིན་པ་ཡིན་ནའི་མ་ཕན་ཁྲ་ཕན་ལྷག་ཡོད་མ་རེད་ད། བོད་དེ་བོད་པ་གི་རེད། རང་བཙན་གྱི་ངོས་ནས་སྒྲུབ་ཀྱི་ཡིན་པས། དབུ་མའི་ལམ་གྱི་ངོས་ནས་སྒྲུབ་ཀྱི་ཡིན་པས། དེ་ཁྱོད་རང་ང་ཚོ་ཚང་མ་ལ་ཆ་ཤས་ལེན་ཡག་གི་ཐོབ་ཐང་ཡོད་རེད། ད་ག་ནང་བཞིན་གྱི་ང་ཚོ་ཚང་མ་ལ་འགན་གཅིག་པ་གཅིག་རྐྱང་ཡོད་རེད་མ་གཏོགས་ང་ལ་མང་ང་དང་ཁྱོད་ལ་ཉུང་ང་ཁྱོད་ལ་མང་ང་དང་ང་ལ་ཉུང་ང་ཡོད་མ་རེད། ཧ་གོ་སོང་ཨ། འདི་ཡིན་དུས་སྒང་ལ་གནས་སྟངས་འགོ་ཚུགས་ལ་ལབ་དགོས་རྒྱུ་མཚན་ཁོ་རང་ད་ག་རང་ཆགས་ཀྱི་ཡོད་རེད། གནས་སྟངས་འགོ་ཚུགས་ཀྱི་མེད་ན་རེད་བ། ད་རིང་དབུ་མ་ལ་སོགས་ལ་ནི་ཚང་མ་དབུ་མའི་ལམ་ལ་ནི་འགྲོ་བ་བྱས། དབུ་མའི་ལམ་རྒྱལ་ལོ་དང་དབུ་མའི་ལམ་གྱི་སྲས་དང་དབུ་མའི་ལམ་གྱི་ཅི་ཅི་ཅི་དབུ་མའི་ལམ་དབུ་མའི་ལམ་ལབ། སང་ཉིན་དེ་ལ་རང་བཙན་ལབ་དུས་སྒང་ལ་རང་བཙན་རང་བཙན་ལབ་ཚང་མ་རང་བཙན་ལབ་ག་རེ་ཡིན་པས། You guys are confused. ཧ་གོ་སོང་ཨ། དང་པོ་ཁྱེད་རང་ཚོ་ཀོན་ཕིའུ་ཞན་དེ་གཙང་མ་བཟོས། སོ་སོ་མགོ་ཚོས་ཀྱི་ཡོད་མ་རེད། མདང་དགོང་གཅིག་ལབ་ད་རིང་གཅིག་ལབ་མདང་དགོང་གཅིག་ལབ་ད་རིང་གཅིག་ལབ་བྱས་ན་ང་ཚོ་སླེབས་ས་ལ་སླེབས་ཀྱི་རེད་བས། དྲི་བ་ཡིན། རང་བཙན་ཡིན་པ་ཡིན་ན། ང་ཚོ་བགྲོ་གླེང་བྱེད་དགོས། བགྲོ་གླེང་བཙུགས། ཚོགས་འདུ་ཆེན་པོ་བཙུགས། ཁྱེད་རང་ཚོ་དེ་བོད་ཀྱི་བང་ཆེན་གྱི་འདི་འདྲའི་འདྲ་བོ་ཅིག་བགྲོ་གླེང་གི་གླེང་མོལ་ཅིག་བཙུགས་ཚར་བའི་རྗེས་ལ་ང་ལ་སྐད་བཏང་ངས་ཡོང་དགོས། ང་ལ་དབུ་མའི་ལམ་གྱི་སྒང་ནས་རོགས་པ་ཡོང་མཁན་ཡོད་ན་ཁྱེད་རང་ཚོས་ཤོག་རེད་བ། རྩོད་ལེན་བྱེད་དགོས། ཐབས་ལམ་ག་རེ་ཡོད། མ་གཏོགས་མི་གིས་བཤད་བཞག་གི་འདུག་ལབ་ནས་མི་གི་ཚིག་འདི་ཟིན་ཟིན་ནས་རྩེད་མོ་རྐྱང་རྐྱང་རྩེས་པ་ཡིན་ན་འདི་རྩེད་མོ་མ་རེད་ད། ད་རིང་དཔའ་བོ་བློ་དགའ་རང་བཙན་གྱི་མི་ལུས་རིན་ཆེན་ཅིག་བློས་བཏང་བྱས་འདུག་ལབ་དུས་སྒང་ལ་འདི་མིག་གི་མདུན་ལ་དངོས་གནས་མི་ཚང་མས་ཀྱི་འཛམ་བུ་གླིང་གི་མཐོང་ཡ་ཡོད་པ་ཅིག་ཆགས་དུས་སྒང་ལ། ཁྱོད་ཚོ་གི་ཚོར་བ་གི་སྒང་ནས་མི་གི་མི་ལུས་རིན་ཆེན་ཅིག་བློས་བཏང་བྱས་པ་མཐོང་ནས་དེ་གི་སྒང་ནས་ཁྱོད་རང་ཚོ་གི་གཅིག་པོ་བཤད་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ང་ཚོ་ཕུགས་རྒྱང་རིང་པོ་ལྟ་དགོས་ཀྱི་ཡོད་རེད་ད། བསམ་བློ་རྒྱ་ཆེ་ས་ནས་བཏང་དགོས་ཀྱི་ཡོད་རེད། རྐང་བཙུགས་ནས་ང་ཚོ་སྡེ་བ་ལ་རང་བཙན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 ་མང་པོ་ལབ་ཀྱི་འདུག་ང་ཚོ་སྡེ་བ་ལ་སྐད་མང་པོ་རྒྱག་གི་འདུག་ང་ཚོ་འདི་འདྲས་བྱེད་ཀྱི་འདུག་ལབ་དུས་སྒང་ལ་བོད་ནང་ལོགས་ལ་བོད་པ་རྫོགས་འགྲོ་གི་འདུག་བོད་ནང་ལོགས་ལ་བོད་ཀྱི་མི་མང་ཨང་ཀི་ཉུང་རུ་འགྲོ་གི་འདུག་རྒྱ་མི་གི་གནོན་ཤུགས་མང་ང་སྤྲད་ཀྱི་འདུག་རྒྱ་མི་གི་རྐང་བཙུགས་ནས་ང་རང་ཚོ་གི་བོད་མི་རིགས་འདི་ཟིན་ཟིན་ནས་བཙན་བྱོལ་ནང་ལོགས་ལ་བཏང་བཏང་ནས་ཐག་པ་བཏང་ནས་ཐག་པ་བཏང་ནས་མཛུབ་གུ་རེ་རེ་ལ་ཐག་པ་ཟིན་ནས་འདི་བྱས་ནས། ད་རིང་ང་རང་ཚོ་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་འདི་ཡང་རྒྱ་ཡི་རྒྱུག་ཁྱི་རེད། ཕ་ཡང་རྒྱ་ཡི་རྒྱུག་ཁྱི་རེད། དེ་ཡང་རྒྱ་མི་ལ་ཡག་པོ་ལབ་ཀྱི་འདུག་དེ་བདེ་ཆེན་ཤཱཀྱ་གིས་རྒྱ་མི་ལ་ཡག་པོ་ལབ་ཀྱི་འདུག་དེ་ཚོ་ལ་ཐག་པ་བཏང་ནས་རྒྱ་མི་གི་མཛུབ་གུ་ལ་འདི་བྱས་ནས་བཞག་ཡོད་ཀྱི་རེད། མ་བཞག་མ་རེད་བ། མི་ཐུག་ནས་རབ་དང་རིམ་པ་བོད་ནང་ལོགས་ལ་འགྲོ་གི་འདུག་ཨ། དེ་ཡིན་ཙང་བསམ་བློ་རྒྱ་ཆེ་ས་ནས་བཏང་དགོས་འདུག་མི་གི་མི་ལུས་རིན་ཆེན་ལབ་དེ་མི་གཅིག་ཡིན་ན་རེད། མི་ཕྱེད་ཀ་ཡིན་ན་རེད། ཕངས་ཀྱི་འདུག་ལབ་དགོས་རྒྱུ་མཚན་འོ་དེ་ཐུག་གི་ཡོད་རེད། དེ་བྱས་ནས་རྒྱ་ཆེ་ས་ནས་བསམ་བློ་བཏང་དགོས་འདུག་མ་གཏོགས་དེ་མཐོང་སོང་ལབ་ནས་འདི་ལ་ན་ཚ་ཞེ་པོ་རྒྱག་སོང་ལབ་ནས་འདི་ལ་གཅིག་པོ་བལྟས་ནས་འགྲོ་བ་ཡིན་ན་ང་ཚོ་ཚང་མ་གཅིག་གི་རྗེས་ལ་གཅིག་གཅིག་གི་རྗེས་ལ་གཅིག་གཅིག་གི་རྗེས་ལ་གཅིག་འདུག་སེ་འགྲོ་གི་ཡོད་རེད་ད། བོད་ཀྱི་བདེན་མཐའ་མ་གསལ་ཡག་གི་སྔོན་ལ་བོད་པ་གང་ག་རྫོགས་པ་ཡིན་ན་དཔེ་བསགས་ཀྱི་རེད་ལབ་ནས། བོད་ཀྱི་བདེན་མཐའ་དེ་གསལ་ཚར་བ་ཡིན་ན་ཨ་ནི་བོད་པ་གང་ག་རྫོགས་ན་ཡང་ཧང་སང་ཡ་ཡོད་མ་རེད། ཧ་གོ་སོང་ཨ། འདི་བྱས་ནས་ཨ་ལེ་དང་པོ། ང་རང་ཚོ་གི་དོན་དག་དེ་སྒྲུབ་དགོས་ཀྱི་ཡོད་རེད་མ་གཏོགས་དོན་དག་མ་སྒྲུབ་པ་ལ་མི་རྫོགས་པ་ཡིན་ན་དཔེ་བསགས་ཀྱི་རེད་བ། བོད་ནང་ལོགས་ནས་བོད་ནང་ལོགས་རྫོགས་ཀྱི་འདུག་ལབ་ནས་ང་ཚོ་བཙན་བྱོལ་ནང་ལོགས་ནས་རེ་རེ་གཉིས་གཉིས་བྱས་ནས་རྫོགས་པ་ཡིན་ན་ཕངས་པོ་རེད་བ། དེའི་ནང་ལོགས་ནས་ད་དུང་དམིགས་བསལ་གྱི་ང་རང་ཚོ་ནང་ལོགས་ལ་མ་ཉེས་ཁ་གཡོག་དང་དཀྲུག་ཤིང་དང་གང་ག་བསླངས་ནས་ཨ་ནི་སོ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 ་གི་མི་ལ་དམའ་འབེབས་ཕབ། སོ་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 གི་མི་ལ་མཐོང་ཆུང་བྱས། སོ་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 གི་མི་གི་སེམས་ཁམས་འཕྲོད་བསྟེན་དཀྲུག་ཨ་ནི་མི་ལ་བད་ཁོ་རང་བློ་ཁོག་སྤྲད་དེ་འདྲས་བྱེད་བཅུག་ཡག་གི་ཨ་ནི་ཁོག་པ་རྒྱང་བྱས་ནས་བྱས་པ་ཡིན་ན་དེ་ང་ཚོ་སེམས་པ་ལ་ང་ཚོ་གི་དཔའ་བོ་བློ་དགའ་རང་བཙན་རྒྱལ་སྤྱིའི་སྡིངས་ཆ་སྒང་ལ་མཉམ་འབྲེལ་ཚོགས་པ་གི་མདུན་ལ་འདུག་འགྲོ་སོང་ལབ་དེ་ང་ཚོ་ཚང་མས་མཐོང་རེད། མཐོང་ཡིན་ཙང་ག་རེ་ཡིན་པ་དེ་ང་ཚོ་ལབ་ཐུབ་རེད། ཡིན་ནའི་deep down ask yourself. ཧ་གོ་སོང་ཨ། སོ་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 ལ་སྐད་ཆ་དྲིས། དང་པོ་ད་རིང་ང་རང་ཚོ་འཛམ་བུ་གླིང་གི་སྡིངས་ཆ་སྒང་ལ་ཡིན་ན་རེད། རྒྱལ་ཁབ་ག་བ་དང་ག་བ་ལ་ཡིན་པ་ཡིན་ན་རེད། མི་མང་གང་ག་རྡོག་རྩ་གཅིག་སྒྲིལ་བྱས་ནས་ཡོང་གི་འདུག་ལབ་པ་ཡིན་ན་ཁྱོད་རང་ཚོ་གི་བཤད་སྟངས་དེ་དཔའ་བོ་བློ་དགའ་རང་བཙན་གྱི་མེ་སེ་ཇི་དེ་བཙན་བྱོལ་ནང་ལ་ཡོད་རྒྱུ་ལ་བཤད་ད། བཙན་བྱོལ་ནང་ལོགས་ལ་ཡོད་རྒྱུ་བཙན་བྱོལ་ནང་ལོགས་ལ་ཁྱེད་རང་ཚོ་ཡང་བསྡད་ཡོད་རེད། མ་བརྗེད་ཨ་དེ། ཧ་ལམ་མ་སོང་ན་བཙན་བྱོལ་ནང་ལ་ལབ་ན་སྐྱབས་མགོན་རིན་པོ་ཆེ་མ་གཏོགས་མེད་པ་ནང་བཞིན། བཙན་བྱོལ་ནང་ལ་ལབ་ན་བོད་མིའི་སྒྲིག་འཛུགས་མེད་པ་ནང་བཞིན། བཙན་བྱོལ་ནང་ལ་ལབ་ན་ང་ཚོ་བཙན་བྱོལ་ནང་ལ་སྐྱེས་རྒྱུ་དེ་ཚོ་གཅིག་པུ་ཡིན་པ་ནང་བཞིན། དེ་ཁྱོད་རང་ཚོ་བོད་ནས་སླེབས་རྒྱུ་གསར་འབྱོར་བ་བོད་ནང་ལ་རབ་དང་རིམ་པ་འཛུལ་བྱས་ཨ་ནི་རྒྱ་མི་ལ་དཔེ་ལས་བཤད་འགྲོ་བསྡད་མཁན་དེ་ཚོ་ཁྱོད་རང་ཚོའི་བཙན་བྱོལ་ནང་ལོགས་ལ་ཡོད་རེད། ཁྱོད་རང་ཚོ་ང་ཚོ་ཚང་མ་འདི་ནང་ལ་སྡོད་ཀྱི་ཡོད་རེད། གལ་སྲིད་དཔའ་བོ་བློ་དགའ་རང་བཙན་གྱི་མེ་སེ་ཇི་དེ་བཞག་སོང་ན་མེ་སེ་ཇི་དེ་ཌི་ཀོཌ་བྱེད་དགོས་ཡོད་རེད། མར་བསྡད་ནས་ཁ་ཆེམས་དེ་ཚོ་གང་ག་ཌི་ཀོཌ་བྱས་ནས་དེ་གང་ག་མཉམ་དུ་འཁྱེར་ནས་ཡོང་ནས་བསྡུར་བསྡུར་གཅིག་སྒང་ལ་བཏང་ནས་ཨ་ནི་ང་ཚོ་གི་ག་བ་མང་མོས་ལ་གནད་འགག་དེ་ག་བ་འདུག་བལྟ་ནས་དེ་གནད་འགག་དེ་སྒང་འགྲོ་དགོས་ཀྱི་ཡོད་རེད་མ་གཏོགས། ཁྱོད་རང་ཚོ་གི་དཔའ་བོ་བློ་དགའ་རང་བཙན་གྱི་ཁ་ཆེམས་གང་ག་ནང་ལོགས་ནས་རང་བཙན་དཔའ་བོ་བློ་དགའ་རང་བཙན་རང་བཙན་རེད་ཟེར། ཨ་ནི་ཁོ་རང་བཙན་ལབ་སོང་ལབ་ནས་དེ་རང་བཙན་གཅིག་པོ་ལབ་ཀྱི་ཡོད་པ་ཡིན་ན། དཔའ་བོ་བློ་དགའ་རང་བཙན་གྱིས་ང་རང་ཚོ་ནང་ལོགས་ལ་མི་རིགས་དབྱེ་འབྱེད་མ་བྱེད། གཅིག་སྒྲིལ་གྱི་འདུ་ཤེས་ལ་སླེབས་ཤོག་བོད་ནས་རྒྱ་མི་གིས་མར་དེད་བཞག་དུས་སྒང་ལ་གང་ག་མཉམ་དུ་མར་ཕུད་པ་རེད་མ་གཏོགས་ཁ་ཁ་བྱས་ནས་ཕུད་ཡོད་མ་རེད་ད། འོ། ད་ག་ནང་བཞིན་གྱི་སྐྱབས་མགོན་རིན་པོ་ཆེ་ལགས་ལ་དངོས་གནས་དད་པ་དམ་ཚིག་ཡོད་པའི་གི་རྣམ་པ་ནི་གོ་བ་ལོག་འགྲོ་རེད་ཁྱོད་ཚོ་ལ། ཧ་གོ་གི་ཡོད་ན། དམ་ཚིག་འཁྲུག་སྐྱོང་མི་འདུག་ཧ་གོ་སོང་ཨ། འདི་ག་ལ། ག་ལ་བ་རེད། ལས་འགུལ་སྤེལ་ལབ་པ་ཡིན་ན་ལས་འགུལ་མུ་མཐུད་ནས་སྤེལ་ཡིན་ལབ་ནས་ལབ་ཡོད་རེད་མ་གཏོགས། ལས་འགུལ་ད་ཁ་སང་དཔའ་བོ་བློ་དགའ་རང་བཙན་མེ་སོར་ལོག་ནས་གསུམ་པ་ཉི་མ་18་ཙམ་ཡོད་མ་རེད། ཏ་རིག་18་བར་དུ་གྱེས་དགོས་ཀྱི་ཡོད་མ་རེད། ཏ་རིག་18་རྗེས་ལ་གཞི་ནས་རེད་ལབ་པ་ཡིན་ན་ཏ་རིག་18་རྗེས་ལ་བར་དུ་ག་རེ་བྱས་ནས་སྒུག་བསྡད་ཡིན་པས། འགན་འཁུར་མཁན་ནི་ཁྱོད་རང་ཚོ་རེད། འགོ་ཁྲིད་ནི་ཁྱོད་རང་ཚོ་རེད། ཚོགས་པ་ཚོགས་གཙོ་ནི་གང་ག་ཁྱོད་རང་ཚོ་གིས་ཟིན་ནས་བསྡད་ཡོད་རེད། འདི་ཚང་མ་ཡིན་ཚར་བའི་རྗེས་ལ་ད་ལྟ་བར་དུ་ཁ་ནང་མཛུབ་གུ་རྒྱུན་ག་རེ་བྱས་ནས་བསྡད་ཡིན་པ། ལས་འགུལ་སྤེལ་དགོས་རེད་བ། ལས་འགུལ་མ་སྤེལ་པ་དེ་ངས་ཁྱོད་རང་ཚོ། ཁྱོད་རང་ཚོ་གིས་ལས་འགུལ་སྤེལ་གྱི་འདུག་ལབ་པ་ནི་བྱས་ནས་མི་མང་སླེབས་ཀྱི་འདུག་བ། ཞོ་ཞོ་ཞོ་ལ། ཨ་ནི་བོད་འདི་བོད་པ་གི་རེད། ང་ཚོ་བོད་མཉམ་དུ་ག་རེ་བྱེད་ཀྱི་ཡིན་མེད་ལབ་ནི་ང་ཚོ་མི་མང་ཆ་ཚང་ལ་འགན་ཡོད་རེད་མ་གཏོགས་འདི་སྐྱབས་མགོན་རིན་པོ་ཆེ་ལ་གཅིག་པུ་འགན་ཡོད་མ་རེད་ད། འདི་ང་རང་ཚོ་བོད་མིའི་སྒྲིག་འཛུགས་ལ་གཅིག་པུ་འགན་ཡོད་མ་རེད་ད། འདི་སྲིད་སྐྱོང་སྤེན་པ་ཚེ་རིང་ལ་གཅིག་པུ་འགན་ཡོད་མ་རེད། འདི་ང་ཚོ་ཚང་མ་ལ་འགན་ཡོད་རེད། གལ་སྲིད་ང་ཚོ་ཚང་མ་རང་བཙན་དགོས་ཀྱི་འདུག་ལབ་པ་ཡིན་ན་རང་བཙན་ག་འདྲས་དགོས་ཀྱི་འདུག་འདི་ཕྱིན་ལྟ་དགོས་ཀྱི་ཡོད་རེད། ད་ལྟ་བར་དུ་ང་ཚོ་གི་བཙན་བྱོལ་ནང་ལོགས་ལ་དབུ་མའི་ལམ་གྱི་ལམ་ཁ་དེ་སྐྱབས་མགོན་རིན་པོ་ཆེ་གིས་བཏོན་གནང་བ་རེད། དེ་ནང་ལོགས་ལ་ང་ཚོ་ཚང་མས་ཀྱི་བོད་ནང་ལོགས་དང་ཕྱི་ལོགས་ནས་གང་ག་གིས་ལག་པ་བརྐྱངས་ནས་དབུ་མའི་ལམ་ནང་ནས་ལབ་པ་རེད། ལབ་ནས་གསུངས་པ། དེ་ལས་ལྷག་ཙམ་གྱི་འཆར་གཞི་དང་ཐབས་ཤེས་ཅིག་སྟོན་མཁན་བྱུང་ཡོད་མ་རེད་ད། ཡོད་པ་ཡིན་ན། ཡིན་ད་ཡིན། འདི་after all ང་ཚོ་ཚང་མའི་གི་རེད། རྐང་བཙུགས་ནས་སྐྱབས་མགོན་རིན་པོ་ཆེ་གི་ཆབ་སྲིད་ཀྱི་སྐུ་དབང་ཡན་ཆད་བཞག་ནས་ང་རང་ཚོ་གི་སྒྲིག་འཛུགས་དེ་བོད་གཞུང་ལབ་ན་ཏག་ཏག་བསྡད་ཀྱི་མི་འདུག་ང་ཚོ་བོད་ནང་ལོགས་ལ་ཡིན་ན་གཞུང་དང་གཞུང་ལབ་ནས་དགའ་ལྡན་ཕོ་བྲང་གི་གཞུང་ལབ་ནས་ཡོད་རེད། དེ་ལབ་ན་ཡང་ཏག་ཏག་བསྡད་ཀྱི་མི་འདུག་ལབ་དེ་ཁ་ཁ་བཟོས་ནས་རྐང་བཙུགས་ནས་བོད་མི་མང་རང་གི་སྒྲིག་འཛུགས་ཡིན་ད་ལབ་ནས་སྒྲིག་འཛུགས་དེ་ཁ་ཁ་བཟོས་ནས། དེ་འདྲའི་བྱས་ནས་གནང་པ་དེ་ལ་དེ་ལས་དོགས་པའི་གི་ང་ལྟ། དེ་ལས་ཁ་མ་ཅིག་བརྒྱབ། དེ་ལས་མཛུབ་གུ་ཅིག་བཙུགས། དེ་ལ་ཨེ་འགྲིག་གི་མི་འདུག་ལབ། ད་འདི་བདག་པོ་རྒྱག་མཁན་དེ་ང་ཚོ་རེད་ད། ང་ཚོ་ནང་ལོགས་ནས་ག་ཚོད་ཀྱི་དོ་སྣང་བྱེད་ཀྱི་ཡོད། ཆབ་སྲིད་ལ་ག་ཚོད་ཀྱི་དོ་སྣང་ཡོད། ད་རིང་ཡུ་ཊུབ་ནང་ལོགས་ལ། སྐྱེ་དམན་ཡིན་ན་ཡིན། ཁྱོ་ག་ཡིན་ན་ཡིན། རྩ་ར་པ་ར་ཁ་བདེ་མ་ཚོར་འདྲ་མ་འདྲ་བཤད་བསྡད་མཁན་དེ་འདྲ་ག་ཚོད་འདུག་ངའི་ཨང་གོ་ངའི་ཇུ་ཏ་ག་དུས་ཡིན་ན་ལའིབ་བཟོས་ནས་མི་མང་གཡེང་བསྡད་མཁན་དེ་འདྲ་ག་ཚོད་འདུག་ག་ཅི་ལབ་ན་ཡུ་ཊུབ་ཀྱི་ཨིན་ཀམ་ཁ་ཤས་ཅིག་གི་དོན་དག་ལ། སྦ་ར་ཁང་གི་མི་རེད། སྦ་ར་ཁང་། དོ་སྣང་སྤྲད་ཐུབ་ཀྱི་ཡོད་མ་རེད་ཆབ་སྲིད་ལ། གོ་དོ་ཡ་ཡོད་མ་རེད། ག་བ་ཡིན་ན་ཆབ་སྲིད་ཀྱི་མིང་ལ་གོ་སིབ་རྐྱང་རྐྱང་བྱེད་ཀྱི་ཡོད་རེད། མགོ་ཚུར་ལ་མ་ཚུར་ལ་ཁ་མ་རྒྱག་གི་ཡིན་ལབ་མཁན་དེ་འདྲ་ཡོད་རེད། ག་བ་ཅི་ཡིན་དོ་སྣང་། ད་དཔའ་བོ་བློ་དགའ་རང་བཙན་གྱི་ལབ་ཡ་དེ་ཆབ་སྲིད་ལ་དོ་སྣང་བྱེད་རོགས་བྱེད་ལབ་རེད། ག་བ་དོ་སྣང་བྱེད་ཡིན་ཁྱོད་ཚོ་གིས། ཁ་ཤས་ཀྱིས་རྐང་བཙུགས་ནས་ཆབ་སྲིད་ནག་པོ་བཙལ་ནས་གཡང་གི་ཡོད་རེད། དེ་འདྲའི་གང་ག་བྱས་པའི་བར་ལ་དངོས་གནས་ང་ཚོ་མི་མང་དང་པོ་ད་རིང་དེ། ཊའིམ་སི་ཀོ་ཝེར་ལ་མི་མང་པོ་མཐོང་སོང་བ། དེ་མི་དེ་ཚོ་དེ་འདྲའི་མང་པོ་མི་གཅིག་ལ་ང་རང་ཚོ་གི་ལྕགས་སྤྲེལ་ལག་དེབ་ཡོད་རེད་པས། ང་ཚོ་རང་བཙན་རྩོད་པ་ལ་ལྕགས་སྤྲེལ་ལག་དེབ་དགོས་ཀྱི་ཡོད་རེད་ད། ང་ཚོ་གི་དེ་འགོ་ཁྲིད་ལ་མཛུབ་གུ་རྐྱང་རྐྱང་བཙུགས་མ་བསྡད་པ་བྱས། འགོ་ཁྲིད་ནང་ལོགས་ལ་འགོ་ཁྲིད་བླངས་པ་ལ་འདི་འགན་འདི་ང་རང་ཚོ་མི་མང་ལ་ཡོད་རེད། ང་ཚོ་མི་མང་ག་ཚོད་ཀྱི་འོས་བླུག་གི་ཡོད། འོས་བླུག་པ་ལ་ལྕགས་སྤྲེལ་ལག་དེབ་དགོས་ཀྱི་ཡོད་རེད། ཁྱོད་རང་ཚོ་ཁ་ཤས་ཀྱིས་ལབ་ཀྱི་ཡོད་རེད། མིག་བཙུམ་ནས་འོས་བླུག་རྒྱུ་གི་བཟོ་ལྟ་ད་ག་རང་རེད་ལབ་ཀྱི་ཡོད་རེད། མིག་བཙུམ་ནས་འོས་བླུག་རྒྱུ་གི་བཟོ་ལྟ་ད་ག་རང་ཡིན་པ་ཡིན་ན་མིག་གདངས་ནས་ལྕགས་སྤྲེལ་ལག་དེབ་མ་ཕུལ་མཁན་ག་ཚོད་ཡོད། དྲི་བ་ཡིན། བོད་པ་ཡིན་ལབ་པ་ཡིན་ན་ལྕགས་སྤྲེལ་ལག་དེབ་དགོས་ཀྱི་ཡོད་རེད། ཡོད་པས། དྲི་བ་ཡིན། འདི་ཚོ་ཚང་མ་མེད་ན། ཁ་སྐམ་པོ་བཤད་ནས་ང་བོད་པ་ཡིན་ད་ང་བོད་པ་ཡིན་ལབ་ནས་ཆོ་ཡོད་མ་རེད། ཧ་གོ་སོང་ཨ། ལྕགས་སྤྲེལ་ལག་དེབ་ཕུལ་དགོས་ཀྱི་ཡོད་རེད། ལྕགས་སྤྲེལ་ལག་དེབ་ཕུལ་བ་མ་ཟད། འོས་བླུག་ག་ཡོང་དགོས་ཀྱི་ཡོད་རེད། འོས་བླུག་ཡ་ལ། ཆབ་སྲིད་གོ་ཚུགས་དགོས་ཀྱི་ཡོད་རེད། མི་ངོ་ཤེས་དགོས་ཀྱི་ཡོད་རེད། ལས་འགུལ་ཧ་གོ་དགོས་ཀྱི་ཡོད་རེད། ག་ཚོད་ལ་དོ་སྣང་ཡོད། ད་རིང་འདས་པའི་གི་འོས་བསྡུ་གི་སྐབས་ལ། འོས་ནང་ལོགས་ལ་ཁ་ཤས་ཀྱིས་མགོ་ཡང་ཚུགས་ཀྱི་ཡོད་མ་རེད། ད་འདོད་ཇུས་གཏོགས་བྱས་ནས་ང་ཚོ་གི་མ་དགའ་ས་གི་མ་དགའ་ས་ལ་འོས་བླུག་དགོས་རེད་ལབ་ཡ་གི་སྐད་ཆ་འདྲ་བོ། ཨ་ནི་ཨེ་ཕོ་བོལ་གྱིས་ལབ་ཀྱི་འདུག་བ། གཅིག་གིས་ང་ལ་འབྲེལ་བ་བྱས་སོང་། ཆུ་སྐྱིད་ལ་འོས་མ་བླུག་ལབ་ནས་ལབ་ཀྱི་འདུག་ལབ་ནས་ང་ལ་གནོད་ཀྱི་རེད་ད་བསམ་གྱི་མི་འདུག་དེ་ཡིན་ན་ཡང་དེ་འདྲས་ཀྱི་སྐད་ཆ་བཤད་མཁན་ཅིག་བྱུང་བ་དེ་ཧང་སང་ཡ་སྐད་ཆ་རེད་བ། ཨ་ནི་མོ་རང་གིས་དེ་འདྲས་ཅིག་བཤད་ཀྱི་ཡོད་རེད། དྲ་རྒྱ་སྒང་ལ་གདོང་པ་སྟོན་ནས། དེ་ཚོ་ཡང་ཧ་ལས་པ་རེད་བ། འདི་ག་གཅིག་པུ་ཚིག་མར་བོད་ཁ་ཆེ་ཁོ་རང་རང་གིས་ང་ལ་ག་རེ་ལབ་སོང་ལབ་ན། ཁྱོད་དར་ནག་ཚོགས་པ་རེད་བ། འདི་བྱས་ནས་ཁྱོད་ལ་འོས་མ་བླུག་ལབ་ཡིན། ང་ཚོ་དར་ནག་ཚོགས་པ་ལ་ག་རེ་ཟ་རྒྱབ་སྐྱོར་མེད། ཨ་ནི་མིག་བཙུམ་ནས་ད་འོས་ཁྱོད་རང་ཚོ་གིས་བླུག་གི་འདུག་བ། ག་ལབ་ན་ཁྱོད་ཚོ་གི་མིག་གདང་གི་གདང་གི་ལ་མི་མཐོང་གི་མཐོང་གི་ལ་མི་དཀའ་ལས་རྒྱབ་པ་མཐོང་གི་མཐོང་གི་ལ་དེ་ལ་འོས་མ་བླུག་ལབ་ཀྱི་ཡོད་ནི་བཀག་པ་ཡིན་པ་ཡིན་ན། མི་མང་ལ་རང་དབང་ཁོ་རང་མེད་ན། མི་མང་ལ་དམངས་གཙོ་ཡང་དག་པ་ཁོ་རང་མེད་ན། འདི་མིག་བཙུམ་ནས་འོས་བླུག་མཁན་གཅིག་པོ་ལ་འགན་མི་འདུག་བ། འདི་མིག་གདང་གདང་ག་ལ་ཧ་གོ་བཞིན་དུ། ད་འདོད་ཡིན་ནས་ཀྱག་ཀྱག་བྱས་ནས་འགྲོ་མཁན་འདི་ཚོ་ལ་རག་ལས་ཀྱི་ཡོད་རེད་བ། བསམ་བློ་བཏང་ཡ་གི་ཅར་ད། འདི་བོད་རྩ་དོན་འདི་འགྲུབ་མ་འགྲུབ་ལབ་ཡ་འདི་ང་ཚོ་ཚང་མ་ལ་འགན་ཡོད་རེད་ད། རྐང་བཙུགས་ནས་སྐྱབས་མགོན་རིན་པོ་ཆེ་གིས་དམངས་གཙོ་གནང་ཡོང་དུས་སྒང་ལ་འདི་དམངས་གཙོ་གནང་ཚར་བའི་སྐབས་ལ་དངོས་གནས་དམངས་གཙོ་འདི་གསོལ་རས་གནང་སོང་ལབ་ནས་འདི་ལ་དགའ་མོས་བྱས་ནས་གཅིག་པོ་བསྡད་མ་རེད། འདི་ལ་འགན་བཞེས་དགོས་ཀྱི་ཡོད་རེད་ད། དེ་བྱས་ནས་གལ་སྲིད་བོད་ཀྱི་བདེན་མཐའ་བསུབ་ན་བསུབ། མ་བསུབ་ན་མ་བསུབ། འདི་སྐྱབས་མགོན་རིན་པོ་ཆེ་སྒང་ལ་སླེབས་ཀྱི་ཡོད་མ་རེད། སྒྲིག་འཛུགས་སྒང་སླེབས་ཀྱི་ཡོད་མ་རེད། འདི་ང་ཚོ་བོད་མི་རིགས་ཚང་མར་སླེབས་ཀྱི་ཡོད་རེད། འདི་བྱས་ནས་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་ནས་བོད་མིའི་སྒྲིག་འཛུགས་ཀྱིས་རང་བཙན་རྩོད་ཀྱི་མི་འདུག་ལབ་པ་ཡིན་ན་གཞུང་འབྲེལ་མེད་པའི་ཚོགས་པ་ཁག་སྐྱག་པ་ལས་འབེལ་ལེ་འདུག་ཨ། ཁྱེད་རང་ཚོ་ད་རང་བཙན་རྩོད་ད། ཁྱེད་རང་ཚོ་ལ་སུས་བཀག་གི་འདུག་སུས་མ་བྱེད་ལབ་ཀྱི་འདུག་ཁྱེད་རང་ཚོ་འགུལ་སྐྱོད་རྒྱག་གི་མི་འདུག་ལབ་ནས་ང་ཚོ་གི་རང་བཙན་ཁ་སྒེར་པ་ལབ་ཀྱི་ཡོད་རེད། མ་གཏོགས་རང་བཙན་རྩོད་ནས་སྡུག་ཅག་རེད་ག་དུས་ལབ་ཀྱི་ཡོད་མ་རེད། རང་བཙན་རག་གི་འདུག་ན་ད་ང་ཚོ་ལ་ཡང་དགོས་ཡོད་ལབ་ཀྱི་ཡོད་རེད། རང་བཙན་རག་ཡག་གི་འཆར་གཞི་དང་ཐབས་ཤེས་ཡོད་པ་ཡིན་ན་ང་ཚོས་མཉམ་ཞུགས་དང་ད་ལྟ་བར་དུ་བྱས་པ་ཡིན། ད་དུང་ཡིན་ནའི་བྱེད་ཀྱི་ཡིན་ལབ་ལབ་ཀྱི་ཡོད་རེད། ཡིན་ནའི་ཁྱོད་ཚོ་འགོ་ཁྲིད་ཀྱི་མིང་ལ་རྐུབ་བཀྱག་བཀང་ནས་སོ་སོ་མགོ་མི་ལ་ཕར་མགོ་སྐོར་སོ་སོ་མགོ་འཁོར་ནས་འགྲོ་གི་ཡོད་ཡིན་ཙང་དེ་འདྲའི་ནང་ལོགས་ལ་དུས་ཚོད་འཕྲོ་བརླག་བཏང་གི་མེད་ལབ་ནས་ངས་འདི་ལབ་ཀྱི་ཡོད་རེད་མ་གཏོགས། ཁྱེད་རང་ཚོ་རང་བཙན་ཡང་དག་པ་ཞིག་རྩོད་ཀྱི་ཡོད་པ་ཡིན་ན་ལོས་ཡིན། ཡོང་ན་ཡོང་། ཕན་མ་ཐོགས་ན་གནོད་མ་སྐྱེལ་ལབ་ཀྱི་ཡོད་རེད། ཁྱེད་རང་ཚོ་གནོད་རྐྱང་རྐྱང་བསྐྱལ་འགྲོ་གི་ཡོད་རེད་ད། ང་རང་ཚོ་གི་སྒྲིག་འཛུགས་ནང་ལོགས་ལ་ཡུ་ནི་པར་ཊི་རེད། ཡུ་ནི་པར་ཊི། བའི་པར་ཊི་མ་རེད། པར་ཊི་པར་ཊི་སིས་ཊེམ་ཡོད་མ་རེད། མཉམ་ཞུགས་བྱས་ནས་ལས་ཀ་བྱེད་དགོས་ཀྱི་རེད། གྲོས་ཚོགས་ཚོགས་ལོང་ཡོད་མ་རེད། གཅིག་གིས་གཅིག་གི་གདོང་པ་མཐོང་སོང་ན་རླུང་ཟ་གི་རེད། གདོང་པ་ལ་ལྟ་སོང་ན་ལྟ། རྒྱབ་འདྲེ་ཤོར་ཡ་ཉེན་ཁ་ཡོད་རེད། མིག་བཙུམ་སོང་ན་མིག་བཙུམ་སོང་ལ་འདི་ལས་འཁྲུག་པ་རྒྱག་ག་ཡོང་གི་ཡོད་རེད། ཁྱེད་རང་ཚོ་གི་ཆབ་སྲིད་དེ་འདྲའི་གི་མཐོང་རྒྱ་ཆུང་ང་ལ་ལས་ཇོ། ཁྱེད་ཚོ་ང་ཚོ་གི་འགོ་ཁྲིད་ག་འདྲས་བྱེད་གི་རེད་ལས་ཇོ། ད་ལྟའི་ལོ་དང་ལོ་ཕ་གི་རྐུབ་བཀྱག་ནང་ལ་སྦྱར་རྩིས་ཀྱི་སྦྱར་བ་ནང་བཞིན་བྱས་ནས་སྦྱར་བསྡད་གོ། བློས་བཏང་བྱེད་ཡ་གི་བསམ་བློ་ཡོད་མ་རེད། ལབ་ཡ་གོ་ལ་མི་མ་འོངས་པ་གི་སོན་རྩ་མ་འོངས་པ་གི་གཞོན་ནུ་ལབ་གོ། ཟམ་པ་ཡིན་ན་ཅིག་བཙུགས་གིན་ལབ་གོ། ཟམ་པ་ག་བ་བཙུགས་གི་རེད། མི་ལ་བཤད་པ་གཅིག་པོ་རེད་མ་གཏོགས་སོ་སོ་རྐུབ་བཀྱག་བློས་ཐུབ་གི་ཡོད་མ་རེད། དེ་འདྲས་ཚང་མ་ཡིན་ཚར་བའི་རྗེས་ལ་ཏག་ཏག་བཅད་བསྡད་ཀྱི་ཡོད་མ་རེད་ད། ང་ཚོ་རང་བཙན་རྩོད་མཁན་ལ་ང་ཚོ་གིས་ཁ་བཏང་གི་ཡོད་མ་རེད་ད། རང་བཙན་རྩོད་ནི་ལ་ནི་ཁ་བཏང་གི་ཡོད་མ་རེད། ཁྱོད་ཚོ་རང་བཙན་ཁ་ལ་འཁྱེར་ནས་སོ་སོ་མི་ལ་བརྡབ་གསིག་དཀྲུག་པ་མ་ཟད། སོ་སོ་མི་ལ་མཐོང་ཆུང་བྱས་པ་མ་ཟད། སྒྲིག་འཛུགས་ལ་དགག་པ་བརྒྱབ་པ་མ་ཟད། སྐྱབས་མགོན་རིན་པོ་ཆེ་ལགས་ལ་མཚན་སྨད་ཞུ་བ་མ་ཟད། སོ་སོ་གི་གནས་ཆུང་ཆོས་སྐྱོང་ལ་མཚན་སྨད་ཞུ་བ་མ་ཟད། ཆེད་ལས་བརྒྱབ་པ་མ་ཟད། མི་མང་གི་སེམས་ཁམས་དཀྲུག་པ་མ་ཟད། སྤྱི་ཚོགས་བརྡབ་གསིག་དཀྲུག་པ་མ་ཟད། རྒྱ་མི་ལ་དགོས་ཡ་དེ་བྱས་པ་མ་ཟད། ད་འདོད་ཡིན་ནའི་འདོད་ཚུགས་ཀྱི་མི་འདུག་ལབ་ནས་དེ་བྱས་ནས་ང་ཚོ་གི་ཁ་བཏང་གོ། ཧ་གོ་སོང་ཨ། ཁྱོད་ཚོ་རང་བཙན་རྩོད་ཀྱི་འདུག་ལབ་ནས་ང་ཚོ་ཁ་བཏང་གི་ཡོད་མ་རེད་ད། རང་བཙན་རྩོད་ཀྱི་ཡོད་ན་རྩོད་ན། སུས་བཀག་བཞག་ཡོད་རེད། སུས་ཀྱི་ལག་པ་བསྡམས་བཞག་ཡོད་རེད། སུས་རྐང་པ་བསྡམས་བཞག་ཡོད་རེད། ཁྱོད་ཚོ་བྱེད་ཀྱི་མི་འདུག་ལབ་ནས་ང་ཚོ་འདི་ལབ་གོ། འགོ་ཁྲིད་དེ་ཚོ་ང་ཚོ་འགྱུར་བ་གཏང་དགོས་འདུག་བརྗེ་པོ་རྒྱག་དགོས་ཀྱི་འདུག་ག་ཅི་ན་ན་བསྡད་བཞག་པའི་གི་འགོ་ཁྲིད་དེ་ཚོ་ལ་འགུལ་སྐྱོད་རྒྱག་ཡ་མི་འདུག་ཀླད་པ་གཡུག་ཡ་མི་འདུག་ཁྱེད་རང་ཚོ་བྱེད་ཐུབ་ཀྱི་མེད་ན་བྱེད་ཐུབ་མཁན་ཅིག་ལ་བཞག་རོགས་གྱིས་ལབ་ནམ་རྒྱུན་དུ་ནས་བཤད་དེ་ང་ཚོ་ད་ག་རང་བཤད་དགོས་རེད། ཧ་གོ་སོང་ཨ། མི་ལྷོ་ཁ་རང་བཙན་འདྲ་བོ་ཅིག་ཡིན་པ་ཡིན་ནའི། རེད། བོད་རང་བཙན་གྱི་ཆེད་དུ། དེ་མཉམ་འབྲེལ་གྱི་ཚོགས་པ་མདུན་ལ་འདུག་འགྲོ་བ་རེད་དེ། རྣམ་པ་དེ་འདི་འདྲ་རེད་དེ། ཡིན་ན་ཡང་ཁོ་རང་གི་སེམས་ནང་ལོགས་ལ། ང་རང་ཚོ་མི་བར་ལ་བོད་མི་རིགས་ཀྱི་ཁོག་པ་ནང་ལོགས་ལ་མི་རེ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 ་གི་བྲང་ཁོག་ཟིམ་ནས་དཀྲུག་དཀྲུག་བཏང་ནས་འགྲོ་ཡ་རེད་ད། ད་འདོད་དཀྲུག་དཀྲུག་ཐེབས་ཀྱི་མི་འདུག་ད་འདོད་འདི་སྒང་ལ་ཞལ་ཆེམས་རེད་ལབ་ནས་ཨ་ནི་བད་ཁོ་རང་ཨ་ལོག་རྒྱབ་དཀྲུག་དཀྲུག་བཏང་དཀྲུག་ཤིང་རྒྱབ་བྱེད་ཀྱི་ཡིན་བསམ་ན། ཁྱོད་རང་ཚོ་ད་ལྟ་བར་དུ་མ་བིན་བཤད་ནས་བསྡད། དཀྲུག་ཤིང་རྒྱབ་ནས་བསྡད། སོ་སོ་གི་ནག་ཉེས་བྱེད་རྒྱུ་དེ་གང་ག་དཀར་པོ་བཟོ་རྩིས་བྱེད་ཀྱི་ཡོད་རེད་ད། དཔའ་བོ་ལྷོ་ཁ་རང་བཙན་གྱི་དངོས་གནས་མི་ལུས་རིན་ཆེན་དེ། སྦྱིན་པ་བཏང་ནས་འགྲོ་རྒྱུ་འདི་ལ་ཁྱོད་རང་ཚོ་གིས་མ་ཉེས་ཁ་གཡོག་བྱེད་ཀྱི་ཡོད་རེད་ད། ངོ་ཚ་ཡ་ཡོད་ཤི་ཁྱེད་ཚོ། ཁྱེད་རང་ཚོ་གྲོགས་པོ་འགྲིག་ཡིན་ལབ་ཀྱི་ཡོད་རེད། འཆམ་པོ་ཡོད་ལབ་ཀྱི་ཡོད་རེད། ངོ་ཤེས་ཀྱི་ཡོད་ལབ་ཀྱི་ཡོད་རེད། ད་དུང་ཡིན་ན་ཡང་དངོས་གནས་འདས་པའི་རིང་ལ་མི་དྲང་པོ། མི་འདི་ལ་དྲང་པོ་ཅིག་བྱེད་ཐུབ་ཡོད་མ་རེད། འགྲོ་ཚར་ནས་རྗེས་ལ་ཁྱེད་རང་ཚོ་གིས་ད་དུང་ཡིན་ནའི། ཀུན་སློང་གཙང་མ་གི་ངང་ནས་ཁྱེད་རང་ཚོ་གི་སྨོན་ལམ་ཅིག་རྒྱབ་མ་ཐུབ་དུས་སྒང་ལ་ཐབས་སྐྱོ་བ་ལ་ལས་ཅོ། ཧ་ལས་ཡ་ད་ཧ་ལས་ཡ། ཧ་གོ་སོང་ཨ། ད་ར་ལས། འདི་ནང་ལོགས་ལ་ད་དུང་ཁོང་ཚོར་སྐད་ཆ་བཤད་རྒྱུ་མང་པོ་འདུག་ག་ཚོད་བཤད་ན་བཤད། བརྒྱ་བཤད་ན་བཤད། སྟོང་བཤད་ན་བཤད། ཁོ་རང་ཚོ་གི་ཁ་ནས་ག་དུས་ཡིན་ན་ག་རེ་རེད་ལབ་ན། གཅིག་གིས་གཅིག་ལ་མ་ཉེས་ཁ་གཡོག་བྱེད་ཡ་དང་། སོ་སོ་གཙང་མ་ཡིན། ཡག་པོ་ཡིན། གཞན་པ་སྡུག་ཅག་རེད་ལབ་ཡ་རེད། ངས་ཁྱོད་རང་ཚོ་ལ་long story short ལ་ངས་ཆ་ཚང་ལབ་ཚར་ཡིན། ཧ་གོ་སོང་ཨ། ད་འདོད་དེ། ཚེ་རིང་ལྷ་མོ་ལབ་མཁན་དེ་མདང་དགོང་ང་ལ་དེ་ལ་YouTube ནང་ལ་མཆན་བརྒྱབ་ནས། ལྷོ་ཁ་རང་བཙན་མ་རེད། དཔའ་བོ་ལྷོ་ཁ་མ་རེད། དཔའ་བོ་ལྷོ་ཁ་རང་བཙན་རེད་ས། རང་བཙན། ཐ་སྙད་རེད། ངོ་བོ་ཙམ་བསྟན་པ་རེད། ཧ་གོ་སོང་ཨ། ཁྱེད་རང་ཚོ་ལ་བྱེད་འཆར་ཡོད་པ་ཡིན་ན་བྱེད་ནས་སྟོན། ཧ་གོ་སོང་ཨ། དཔའ་བོ་ལྷོ་ཁ་ཡིན་ན་ཡིན། དཔའ་བོ་ལྷོ་ཁ་རང་བཙན་ཡིན་པ་ཡིན་ན་ཡིན། ཁྱད་པར་འགྲོ་གི་མ་རེད། ཁོ་རང་གིས་བྱས་བཞག་རྒྱུ་གི་བློས་བཏང་འདྲ་བོ་ཅིག་ཁྱོད་རང་ཚོ་བྱེད་ཐུབ་ཀྱི་ཡོད་པས། ང་རྒྱལ་དེ་བློས་བཏང་བྱེད་ཐུབ་ཀྱི་ཡོད་པས། ཨ་ནི་གཞི་ནས་ང་ཚོ་སྐད་ཆ་བཤད་ཐུབ་ཀྱི་རེད། གཅིག་སྒྲིལ་ལ་བབས་ཐུབ་ཀྱི་རེད། སྐད་ཆ་བཤད་དགོས་དང་པོ། ཧ་གོ་སོང་ཨ། གཅིག་སྒྲིལ་ལ་བབས་ཤོག་ལབ་ནས་གསུངས་ཡོད་རེད། ཧ་གོ་སོང་ཨ། གཅིག་སྒྲིལ་ལ་བབས་ཐུབ་ཡ་ལ་སོ་སོ་གི་ང་རྒྱལ་བློས་བཏང་དགོས། ང་རྒྱལ་བློས་བཏང་ཐུབ་ཀྱི་མེད་པ། བྱུང་གི་འདུག་ན་ཁྱེད་རང་སྐྲ་དེ་ཕར་བཞར་ནས་བསྟན་དང་། ཁྱེད་རང་བྱས། ཚེ་རིང་ལྷ་མོ་བྱས། ཧ་ཡང་སྡིག་སྐྱོ་བྱས། ཊི་བེ་ཊན་ཚེ་རིང་སྦེག་གདོང་ཁྱོད་རང་ཚོ་གསུམ། ཨ་ནི་དེ་ནས་མ་དེ། ཉ་ལི་སྒྲོལ་དཀར་ཁྱོད་རང་ཚོ་བཞི། སྐྲ་ཕར་ནས་བསྟན་དང་། སྐྱེ་དམན་བུ་མོ་མང་པོ་ཅིག་གིས་སྐྲ་བཞར་གི་འདུག་ཨ། དཔའ་བོ་ལྷོ་ཁ་རང་བཙན་གྱི་བློས་བཏང་བྱེད་རྒྱུ་དེ་ལ་ཁོ་རང་ཚོ་གིས་བཀའ་དྲིན་རྗེས་དྲན་བྱས་ནས་སྐྲ་བཞར་གི་འདུག་ཨ། ཁྱོད་རང་ཚོ་བཞི་དེ་སྐྲ་བཞར་ནས་བསྟན་དང་། ཨ་ནི་འོ། གཏོར་མ་ཁྱོད་རང་ཡང་ཁ་རྒྱག་པ་ཞེ་པོ་ཤེས་ཀྱི་འདུག་ཨ། ཁྱོད་རང་དང་། དེ་མཇིང་པ་མེ་སྒྱོགས་ལུང་རྟོགས་དང་། བསོད་ནམས་ཀྲོ་རོང་ཀྲོ་དང་། བསོད་ནམས་མ་ནུ་ཐང་དང་། ཁྱོད་རང་ཚོ་ནམ་ཞག་རྒྱུན་དུ་ནས་ཁ་བརྡར་ནས་དཔའ་བོ་ལྷོ་ཁ་རང་བཙན་གྱི་ཁོག་པ་ནང་ལོགས་ལ། འདྲ་མ་འདྲ་བཅུག་བསྡད་མཁན་དེ། གོ་རྟོགས་ལོག་པ་སྤེལ་བསྡད་མཁན་དེ་ཁྱོད་རང་ཚོ་རེད་བ། བཀའ་དྲིན་རྗེས་དྲན་བྱེད་ག་ཁྱོད་རང་ཚོ་གནམ་གྲུ་ཐང་ག་ནས་གནམ་གྲུ་ཊི་ཀེ་ཊི་ཉོས་ནས་དེ་ནིའུ་ཡོག་ལ་བབས་ཐུབ་ཀྱི་མི་འདུག་བས། ཧ་ལས་རེད། ད་ཞེ་དྲག་ཐུབ་ཀྱི་མི་འདུག་ན་ཁྱོད་རང་ཚོ་ཡི་སྐྲ་བཞར་ནས་སྟོན་དང་། ཁྱེད་རང་ཚོ་ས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 ་གནས་ལ་བསྡད་ནས་ཁྱོད་རང་ཚོ་ཡང་སྐྲ་བཞར་ནས་སྟོན་དང་། མི་བུ་མོ་སྐྱེ་དམན་བུ་མོ་ཡན་ཆད་ཀྱིས་སྐྲ་བཞར་ནས་སྟོན་གྱི་འདུག་ཁྱོད་རང་ཚོ་ཕོ་ཁྱོ་ག་རེད་བ། སྐྲ་བཞར་ནས་སྟོན་དང་། ཁྱོད་རང་ཚོ་ལ་སྐད་ཆ་འདི་འདྲའི་འདྲ་བོ་བཤད་ན་མ་གཏོགས་ཁྱོད་ཚོ་གོ་གི་མི་འདུག་ཨ། པུ་རུབ་དགོས་ཡོད། པུ་རུབ་དགོས་ཡོད་མང་པོ་ལབ་སོང་བ། ད་རིང་ངས་ཁྱོད་རང་ཚོ་ལ་པུ་རུབ་སློང་གི་ཡོད། ཁྱོད་རང་ཚོ་དཔའ་བོ་བློ་དགའ་རང་བཙན་གྱི་དངོས་གནས་ད་རིང་བྱས་བཞག་རྒྱུ་འདི་ལ་བཀའ་དྲིན་རྗེས་དྲན་ཅིག་བྱེད་ཐུབ་ཀྱི་ཡོད། དངོས་གནས་དཔའ་བོ་བློ་དགའ་རང་བཙན་གྱི་བྱས་བཞག་རྒྱུ་འདི་ལ་ཁྱོད་རང་ཚོ་གིས་ཆེ་མཐོང་བཞག་གི་ཡོད་ལབ་པ་ཡིན་ན། ངས་ཁྱོད་རང་ཚོ་ལ། ཁྱོད་ཚོ་ང་རྒྱལ་དང་ཕ་ཚེ་ཕ་སྐད་ཆ་རེད། ཁྱོད་ཚོ་སྐྲ་བཞར་ནས་སྟོན། ཧ་གོ་སོང་ཨ། སྐྲ་གང་ག་མགོ་གང་ག་ཨོ་རི་སོན་སྟོན་དང་། ཧ་གོ་སོང་ཨ། སྐད་ཆ་འདི་རེད། ཧ་གོ་སོང་། འདི་བྱས་ནས་ཁྱོད་རང་ཚོ་མི་ལ་མ་ཉེས་ཁ་གཡོག་བྱས། ད་འདོད་སྤྱི་ཚོགས་ནང་བརྡབ་གསིག་བསྐྲུན་ཆོག་ཡོད་མ་རེད། ག་རེ་བཟོ་ཐབས་བྱེད་ཐུབ་ཀྱི་འདུག་བྱེད་དགོས། ཁྱེད་རང་ཚོ་འདུག་གླེང་མོལ་བྱེད་ཀྱི་ཡིན་ལབ་པ་ཡིན་ན་བྱེད་ཤོག་ཡིན་ནའི་ཁྱེད་རང་ཚོ་ཁ་གཅིག་གཅིག་པོ་ཕྱོགས་གཅིག་ལ་བསྡད་ནས་གླེང་མོལ་བྱེད་ནས་ཆོག་ཡོད་མ་རེད་ད། འདི་ནང་ལོགས་ལ། མི་བསམ་བློ། ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་གང་ག་བཤད་ཡ་དགའ་རྒྱུ་རྐྱང་རྐྱང་རེད། འདི་གང་ག་བཤད་ཡ་དགའ་རྒྱུ་གང་ག་དངོས་གནས་བཤད་ཐུབ་ཀྱི་འདུག་བཤད་ས་ལ། འདི། བགྲོ་གླེང་བྱེད་ཐུབ་ས་རེད་བསམ་ན་དེ་ཚོ་གང་ག་ཡར་བསྡུས་སྤུངས། ཨ་ནི་བགྲོ་གླེང་བྱེད། ཨ་ནི་ང་ཚོ་བགྲོ་གླེང་བྱས་ནས་བགྲོ་གླེང་ནས་གཅིག་ཐོན་སོང་ལབ་ན་ཨ་ནི་དེ་གི་སྒང་ལ། སྒྲིག་འཛུགས་ལ་ཕར། སྙན་ཞུ་རྒྱབ་བྱས་ནས་ཨ་ནི། དངོས་གནས། ཚོགས་ཆེན་ཆེན་པོ་ཅིག་བཙུགས་དགོས་ས་རེད། ད། ང་ཚོ་གི། བོད་མིའི་སྒྲིག་འཛུགས་དེ། ཨ་ནི་འཛམ་བུ་གླིང་གི་གནས་སྟངས་དེ་འདྲས་ཅིག་གི་སྒང་ལ། ཨ་ནི་ཁ་ཕྱོགས་ག་བ་དང་ག་བ་ལ་བསྒྱུར་བའི་སྐབས་ལ། སྔོན་མ་2008ལ་ཡིན་པ་ནང་བཞིན་ད་རིང་ལ་ཨེ་འདྲས་རང་མེན་པ་བྱས། ཡང་མེད་ན་དབུ་མའི་ལམ་རེད་པས། ཡང་མེད་ན་རང་བཙན་བྱས་ནས་འགྲོ་གི་ཡིན་པས་ལབ་ནས་དེ་སྒང་ལ་ང་ཚོ་འགྲོ་ཡ་ལ་ང་ཚོ་གོམ་པ་རབ་དང་རིམ་པ་རྒྱག་དགོས་ཀྱི་རེད་མ་གཏོགས་ལམ་སང་སེམས་ལ་དྲན་པ་ཙམ་ལ་ཡོང་ཡ་དེ་འདྲས་ཡོད་མ་རེད། ཕྱོགས་གཅིག་ནས་ལྟ་ན་དཔའ་བོ་བློ་དགའ་རང་བཙན་གྱི་བྱེད་བྱ་དེ་དངོས་གནས་ཧ་ལས་པའི་གི་དྲིན་ཆེན་པོ་རེད། ཕྱོགས་གཅིག་ནས་བལྟས་པ་ཡིན་ན་དཔའ་བོ་བློ་དགའ་རང་བཙན་མི་གཅིག་གིས་ཨེ་འདྲས་ལབ་སོང་ལབ་ནས་ང་ཚོ་བསྡད་བཞག་རྒྱུ་གི་མི་གང་ག་གཡང་ལ་གཡུག་ཡ་ལྷག་གི་ཡོད་མ་རེད་བ། མཐའ་མ་ཐག་ཆོད་འདི་ཆབ་སྲིད་རེད་ད། དཔའ་བོ་བློ་དགའ་རང་བཙན་ང་ཚོ་འགོ་ཁྲིད་ཡང་མ་རེད། སྲིད་སྐྱོང་ཡང་མ་རེད། གཞུང་འབྲེལ་མེད་པའི་ཚོགས་པ་ཁག་ཅིག་གི་འགོ་ཁྲིད་ཡང་མ་རེད། ཁྱོད་རང་ཚོ་འགོ་ཁྲིད་མཁན་གང་ག་ཨ་ནི། དཔའ་བོ་བློ་དགའ་རང་བཙན་ཞིང་ལ་ཕེབས་ཚར་སོང་། ཁོ་གིས་དེ་འདྲའི་ལབ་སོང་ལབ་འདི་གི་རྒྱབ་ལ་འགྲོ་གི་ཡོད་པ་ཡིན་ན། ཏག་ཏག་བསྡད་ཀྱི་ཡོད་རེད་པས། འདས་པའི་གི་རིང་ལ་ད་ལྟ་བར་དུ་ང་རང་ཚོ། གནས་ཆུང་ཆོས་སྐྱོང་གི་སྐུ་རླུང་། བཀའ་ལུང་སྒང་ལ་ཁྱོད་རང་ཚོ་གི་བཤད་པ་དེ་འདྲའི་མང་པོ་ཅིག་བརྒྱབ། སྡུག་རུས་ངན་ཚོད་དེ་འདྲའི་མང་པོ་ཅིག་བཤད་བྱས་སོང་། ད་ལྟ་བར་དུ་པུ་རུབ་དང་མཉམ་དུ་ཡོད་རེད་ད། བོད་ནས་མར་ཡོང་ནས་གསུངས་པ་ད་ལྟ་བར་དུ་ང་ཚོ་གནས་ཆུང་ཆོས་སྐྱོང་གིས་ང་ཚོ་ལ་བཀའ་ལུང་གི་ཞལ་གསུང་ནས་སྲུང་སྐྱོབ་གནང་ཡོད་རེད་ད། ང་ཚོ་ལ་ལམ་སྟོན་བྱས་ཡོད་རེད་ད། རོགས་པ་བྱས་ཡོད་རེད་ད། དེ་ལས་ཁྱོད་རང་ཚོ་གིས་དགག་པ་རྒྱག་ཡོང་གི་འདུག་ཨ་ནི་ད་རིང་གི་ཉིན་མོ་ལ་དཔའ་བོ་བློ་དགའ་རང་བཙན་གྱིས་རང་བཙན་ལབ་སོང་ལབ་ནས་ད་འདི་སྒང་ལ་འགྲོ་དགོས་ཀྱི་རེད་མདོག་མདོག་བཤད་པ་ཡིན་ན། ཨ་ནི། བྱབ་ཁྱེད་རང་ཚོ་སྐྱེ་གི་འདུག་དང་སྐྱེ་གི་མི་འདུག་ཁྱེད་རང་ཚོ་སོ་སོ་ལ་དྲི་བ་བསྐུལ། ཧ་གོ་སོང་ཨ། ང་དཔའ་བོ་བློ་དགའ་རང་བཙན་གྱིས་བྱས་པ་འདི་ལ་དངོས་གནས་རྗེས་སུ་ཡི་རང་ཡོད་ད། རྗེས་སུ་ཡི་རང་ཡོད། ངས་བྱེད་ཕོད་ཀྱི་མེད་དེ་འདྲས། ཧ་གོ་སོང་ཨ། རྗེས་སུ་ཡི་རང་ཡོད། ཡིན་ན་ཡང་། ཁ་ཤས་ཀྱིས་དཔའ་བོ་བློ་དགའ་རང་བཙན་གྱིས་དངོས་གནས་བློས་བཏང་བྱས་བཞག་རྒྱུ་འདི་ལ། ཆེ་མཐོང་བྱེད་ཡ་གི་ཚབ་ལ། མར་སྐུར་བ་བཏབ་ནས་མར་ཆེ་མཐོང་མར་བཅག་ནས་མཐོང་ཆུང་བྱས་ནས། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ནག་པོ་ཅིག་འཁྲབ་ནས་ཨ་ནི་བད་སྐོར་ཆེ་མཐོང་བྱས་ཡིན་མདོག་མདོག་བྱེད་ཀྱི་འདུག་ཨ། དེ་ཡིན། མགོ་སྐོར་བཏང་ཡ་ལྷག་ཡོད་མ་རེད་ད། ཧ་གོ་སོང་། མགོ་སྐོར་བཏང་ཡ་ལྷག་ཡོད་མ་རེད། འགོ་ཁྲིད་ཁྱེད་རང་ཚོ་རེད་མ་གཏོགས་དཔའ་བོ་བློ་དགའ་རང་བཙན་མ་རེད། ཧ་གོ་སོང་ཨ། མགོ་ཚོས་པ་བྱེད་ཨ། ཧ་གོ་སོང་ཨ། ད་ག་རང་ལས་ཐུགས་རྗེ་གནང་།